edge of the right-hander. Generally, what seamers try and do is take it away from the bat. So with Bethell being on strike, Hazlewood might bowl the off cutter, and the other way round to Livingstone. Questions are asked and answered. ཡ། མཚན་མོ་བདེ་ལེགས་ཟེར་དང་བློ་བཟང་ཆོས་སྒྲོན། ཡ། མཚན་མོ་བདེ་ལེགས་ཟེར་དང་། བསོད་ནམས་དབང་ཕྱུག་བཀྲ་ཤིས་བདེ་ལེགས། ཁ་བ་བྱམས་པ་ཟེར་བ་ཅིག་འཚམས་འདྲི་ཞུ་རྣམ་པ་ཚོ་དང་། གཡུ་སྒྲོན་ལྷ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་མཚོ་མོ་འཚམས་འདྲི་ཞུ། ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་ཕུར་པ་རྡོ་རྗེ། ཕུར་པ་རྡོ་རྗེ་བཀྲ་ཤིས་བདེ་ལེགས། ད་རྒན་མེ་སྦྱོར་སབ། ཨ་ནི་कैसा है, सब ठीक चल रहा है? བསྟན་པ་དར་རྒྱས་བཀྲ་ཤིས་བདེ་ལེགས། ཛ་དྲག་ཁོ་ཀ་ས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁོ་ཀ་ལ་སེ་ར་ནས་རེད་འདུག་ལགས་སོ། སེར་བྱེས་མཁས་སྙན་གྲྭ་ཚང་ཡིན་ངེས་ཐག་ཆོད། ད་ང་རང་ཚོ་ཕ་ཡུལ་གཅིག་པ་ར། ཕ་ཡུལ་གཅིག་པ་ཁྱིམ་ཚང་གཅིག་ལ། སེ་ར་ལ་ད་ངེད་ཀྱི་ནང་ལ། ངེད་ཀྱི་ནང་། བསྟན་འཛིན་དཔལ་ཆེན་འཚམས་འདྲི་ཞུ། དེ་རིང་འདི་ཁ་པར་དེ་ས་གཙང་མ་ཞིག་ར་མེད་མེད་སྐྱོ་སོ་ཞིག་འདུག་རྣམ་པ་ཚོ་སྐད་དེ་གཙང་མ་སླེབས་ཀྱི་དེ། ད་སྐད་གཙང་མ་སླེབས་ནི་འགྲིག་ར། བློ་བཟང་ཆོས་གྲགས་བཀྲ་ཤིས་བདེ་ལེགས། མང་པོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ནི་མཇུག་སྒྲིལ་ཚར་སོང་། ལྷོད་ལྷོད་ཡིན་ཟེར་ལགས་སོ། འགྲོ་ཉེ་ནོར་བུ་འཇམ་དཔལ་རྡོ་རྗེ་འཚམས་འདྲི་ཞུ། རིག་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། འཇམ་དབྱངས་བཀྲ་ཤིས་བཀྲ་ཤིས་བདེ་ལེགས། རྣམ་པ་དེ་རིང་ང་ཚོ་ལྷོད་ལྷོད་ཡིན་ད། ལྷོད་ལྷོད། དེ་རིང་ལྷོད་ལྷོད་ཡིན་ར། ཚེ་བརྟན་ཆོས་སྒྲོན་བཀྲ་ཤིས་བདེ་ལེགས། འཐབ་རྩོད་པ་ཨ་འབྲུག་ནོར་བུ་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ལུང་རྟོགས་བཀྲ་ཤིས་བདེ་ལེགས་ཟེར། ཐུགས་རྗེ་གནང་། ཐུགས་རྗེ་གནང་། སྤོ་བོ་ཚེ་བརྟན་བཀྲ་ཤིས་བདེ་ལེགས། ད་ཁ་ཅིག་ལས་ཀ་ལ་ཡོད་རེད་ད། སྒྲོལ་མ་ཆོས་འཛོམས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ལྷོད་ལྷོད་ཡིན་ད། ལྷོད་ལྷོད་ཡིན། རྣམ་པ་ཚོ་ཨ་ནི་དྲི་བ་ཡ་དྲི་བ་དེ་འདྲ་ཡོད་ན་བཏང་ཤོག་དེ་རིང་ང་དམིགས་བསལ་གྱི་ད་བརྗོད་བྱ་གལ་ཆེན་པོ་དེ་འདྲ་གལ་ཆེ་མེད། སྐད་ཆ་གཅིག་གཉིས་སྒང་ལ་ཅིག་ཞུ། སྟོང་པ་མེད་ཅིག་ཞུ་དགོས་བསམ་སོང་ར། ཨ་ནི་ང་ཚོ་དེ་རིང་དྲི་བ་དེ་ཅིག་ལེན་ན་བསམ་སོང་ད། ཐུབ་བསྟན་བཀྲ་ཤིས་མ་བརྗོད་ཡེ་རིང་ཀུན་བཟང་རྡོ་རྗེ། ཟླ་བ་སན་ཡིན་ས་ར། བར་སྐབས་ཡུན་རིང་པོ་ཅིག་ནས་དྲི་བ་དེ་འདྲ་ཁས་ལེན་རག་མ་སོང་ར། ཨ་ནི་སོང་ཙང་། རྣམ་པ་ཚོ་དྲི་བ་ཡོད་ན་ང་ལ་དྲི་བ་བཏང་དང་ར། ངེད་ཀྱིས་དྲི་བ་ལེན་དགོས་དེ་རིང་། Clear voice, no worries. ལགས་སོ། ད་ལྟ་ཞོགས་ཀས་རྩམ་པ་ཟ་ཚར་ཟིན། ད་ལྟ་ང་ཚོ་འདི་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་ད་ལྟ་ཡར་ལངས་རྩམ་པ་ཅིག་ཟ། ཚེ་རིང་དབང་མོ་ཐུབ་བསྟན་ཀུན་ཕན་བཀྲ་ཤིས་བདེ་ལེགས་ཟེར། རྣམ་པ་ཚོ་ད་དྲི་བ་དེ་འདྲ་ཡོད་ན་བཏང་ཤོག་ད་ངས་དྲི་བའི་ཐོག་ནས་འགོ་བཙུགས་ར། དགེ་བཤེས་པད་མ་འོད་ཟེར་ཟེར་བཀྲ་ཤིས་བདེ་ལེགས། དགེ་བཤེས་མ་ར། རྣམ་རྒྱལ་ཚེ་རིང་མངའ་རིས་རྒྱལ་པོ་བཀྲ་ཤིས་བདེ་ལེགས་ཟེར། ལགས་སོ་ལགས་སོ། བསྟན་འཛིན་བཟང་མོ་ལགས་འཚམས་འདྲི་ཞུ། ཨ་ནེ་ཚེ་རིང་སྒྲོལ་མ་བཀྲ་ཤིས་བདེ་ལེགས། ཨ་ཅག་ཚེ་རིང་སྒྲོལ་མ་བཀྲ་ཤིས་བདེ་ལེགས། ཐུབ་བསྟན་དར་རྒྱས་ཟེར་བ་ཅན་ཞུ། རྣམ་པ་ཚོ་ད་ག་རེ་གནང་བསྡད་ཡོད་ཆེ་ད། གསུང་སྐད་ཧ་ཅང་ཡག་པོ་གོ་གི་འདུག་ཡ་ཡ་ལྷོད་ལྷོད་ཡིན་ད་ཟེར། ང་ཚོ་ཡང་རྒྱུགས་སྤྲོད་ཚར་སོང་། ལགས་སོ་ད། སྤེན་པ་རྡོ་རྗེ་འཚམས་འདྲི་ཞུ། ད་དེ་རིང་དངོས་གནས་གསུམ། Thanks to SFT. ད་ད་ག་རང་རེད། ད་བདེན་པ་རེད། ད་བར་རྒྱུགས་སྤྲོད་འགོར་སོང་། ད་རྣམ་པ་ཚོ་རྒྱུགས་སྤྲོད་ཚར་ཡིན་ཟེར་ར་ཆ་རམ་པ་རེད། ད་རྒྱུགས་སྤྲོད་དེ་ཚར་ན་ཡང་སྐྱིད་པོ་རེད་ཞུ། ད་དཀོན་མཆོག་གསུམ་རེད། ང་ཚོ་སྔོན་མ་རྒྱུགས་སྤྲོད་ཚར་ར་ནི་ང་ཚོ་འཛིན་གྲྭ་གཅིག་པ་མི་ཁ་ཤས་ཤོར་ད་གཉིས་གསུམ་ཤོར། ང་ཚོ་ངོ་ཤེས་པ་འདྲ་འཆམ་པོ་ད་སྤྱིར་བཏང་ཚང་མ་འཛིན་གྲྭ་གཅིག་པ་ར་ཡ། ཨོ་དེ་འདྲ་ཡིན་དུས་ང་ཚོ་ཚང་མ་ཡང་ཁ་ལག་ལོ་ཟ་ག་འགྲོ་བྱས་ནས་སྐྱིད་པོ་ཡོད། ད་ཁ་ལག་ཟ་དེ་ནས་ཀོ་ཤུ་ནང་ལ་འཆམ་འཆམ་བྱས། དེ་ནས་དགོང་དག་དེ་ནས་མར་གོམ་པ་རྒྱག་འགྲོ་ལྷོད་ལྷོད་འདྲ་ཞོར་དང་ཡིག་ཚད་ཚར་ན། དེ་འདྲ་ཡིན་ན་རྣམ་པ་ཚོ་མང་པོ་ཡིག་ཚད་ཚར་སོང་ལ། ད་ང་ད་ངའི་སྔོན་མ་འཛིན་གྲྭ་གཅིག་པ་མང་པོ་ཅིག་ད་དགེ་བཤེས་བཏང་ཚར་ཞིག་ར། དགེ་བཤེས་བཏང་བ་མ་ཚད་དཔེ་ཁོ་རང་རིན་ཆེན་གྱི་ཡིག་ཆ་ཨང་གསུམ་སུ་གོ་ནི་མེད་འགྲོ་ཚར་རེད། ལགས་སོ། འོ་འདི་སྒང་ལ་ངས་དེ་རིང་སྐད་ཆ་ཅིག་བཤད་དགོས་བསམ་སོང་ར། ཨ་ནི་མང་པོ་ཅིག་ད་ཡིག་ཆ་ཨང་གསུམ་སུ་གོ་ག་རེ་ཆགས་རེད་ག་རེ་ཆགས་རེད་ལབ་མཁན་དེ་འདྲ་འདུག་ར། དེ་འདྲ་ཐོག་ལ་ངས་ཀྱང་རྣམ་པ་ཚོ་ལ་ འགྲེལ་བཤད་ཏོག་ཙམ་ཞུས་པ་ཡིན་ན་ཁ་ཤས་ཡང་གསལ་པོ་ཆགས་མི་དགོས་དེ་འདྲ་ཡོད་ས་རེད། དེ་ཚོ་ལ་ལབ་ཀྱི་ཡོད་ད། མ་འོངས་སྲིད་སྐྱོང་སུ་ཡག་ས་རེད། དངོས་གནས་ལབ་ཡིན་ཟེར་ལབ་སོང་། ད་མ་འོངས་སྲིད་སྐྱོང་སུ་ཡག་ས་རེད་ལབ་ན་ད་ག་ལ་འགྲོ་ཨ་ལེ་ཉེ་ལེ་མིང་འགྲོ་ཁ་ཤས་བརྗོད་ན། ཨ་ནི་ངེད་ཀྱི་མ་འོངས་སྲིད་སྐྱོང་འདི་རེད་འདི་ལབ་ཡ་ཤོར་བ་ད་དེ་འདྲས་གལ་མི་འདུག་ཨ། སྒྲོལ་མ་ལྷ་མོ་ལགས་འཚམས་འདྲི་ཞུ། སྒྲོལ་མ་ལྷ་མོ་ལགས་ཕལ་ཆེར་སྦེལ་ཇམ་ཡིན་པ་ཡོད། ཐུགས་རྗེ་ཆེ། འཚམས་འདྲི་ཞུ། སྒྲོལ་མ་མཁའ་འགྲོ་ལན་ཞིག་ཏུ་དཀོན་མཆོག་གསུམ་བཀྲ་ཤིས་བདེ་ལེགས། ད་ཁོ་མོ་སྒྲོལ་མ་མཁའ་འགྲོ་ལན་ཁོ་དང་པོ་ཡིན། ཁྱོད་ཀྱི་གཉེན་སྟོན་ག་དུས་ཡིན་ན་ཟེར་ལ། ངེད་ཀྱི་གཉེན་སྟོན་ཕལ་ཆེར་དེ་རིང་ཉིན་གུང་རྒྱབ་ནས་བྱེད་བཞག་ན་ར། ཁྱེད་རང་དུས་ཚོད་ཡོད་ན་ཕེབས་ཤིག་ད། ཨོ་འདི་ཞོལ་གཅིག་བྱས། དེ་འདྲ་བྱས་ནི། དེ་འདྲའི་རེད། ཨ་ཏཱ་ཤི་ཏི་པེར་ལས་ཤི་ཏུ་ར་བཀྲ་ཤིས་བདེ་ལེགས། ཡེ་ཤེས་དཔལ་འཛོམས་འཚམས་འདྲི་ཞུ། ད་མི་154། 26། འཇམ་དཔལ་རྡོ་རྗེ་མོར་ནིང་ཟེར་ལགས་སོ། འོ་དེ་འདྲས་ད་དེ་རིང་རྣམ་པ་ཚང་གི་འཚམས་འདྲི་ཞུ། ད་ང་ཚོ་སྐད་ཆ་ག་རེ་བཤད་ན་འགོ་བཙུགས་བྱས་ར། འགོ་བཙུགས་བྱས་ནི། འབྲོང་སྨྱུག་ནོར་བུ་ལགས་ཀྱི་སྐར་མ་དེ་དེ་རིང་ང་ཚོ་སྲིད་སྐྱོང་སྐོར་ལ་སྲིད་སྐྱོང་འོས་མིའི་སྐོར་ལ་སྐད་ཆ་ཏིས་བཤད་དགོས་ར་ཞུ་དེ་ལ་ར། འོ་དེ་འདྲ་ཡིན། ད་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་མི་མང་རེ་བ་ལབ་བ་ལ་དེང་སང་ལབ་བ་ལ་ད་མི་མང་རེ་བ་ལབ་བ་ལ་ད་རྩེད་མོ་འདྲ་ད་དེ་འདྲ་ངས་ཁས་ཤིང་མར་ད་དེ་འདྲ་ཡིན་ལ་མིན་ལ་འདྲ་བ་དེ་འདྲ་ཤིང་མར་ག་རེ་ཡོད་པ་དེ་ཡོད་པ་ར། སོང་ཙང་ཐོག་མར་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་རྣམ་པ་ཚོ་ག་བ་བཞུགས་ཡོད་པ་ཡིན་ན་རེད། ད་འཛམ་བུ་གླིང་གི་ས་ཕྱོགས་ག་བ་གང་ས་ད་གཙོ་བོ་བོད་ནང་ནས་གཟིགས་མཁན་ཡོད་ན་དམིགས་བསལ་གྱི་འཚམས་འདྲི་བྱས། ཨ་ནི་ད་གཞན་པ་ག་ནས་གཟིགས་ཡོད་ན་འཚམས་འདྲི་བྱས། དེ་རིང་ད་ང་ཚོ་བདུན་ཕྲག་གཅིག་གི་སྐལ་བཟང་ཆོས་འཕེལ་ངའི་འཛིན་གྲྭ་གཅིག་པ་འཚམས་འདྲི་ཡོད་ད་མི་རྫིག་པོ་ཞུ་ཆགས་ཤིང་། བདུན་ཕྲག་གཅིག་བྱས་ལ་ད་ང་ཚོ་དེ་འཛོམས་དགོས་ཡོད་སོང་ཙང་རྣམ་པ་ཚོ་ལ་སྐད་ཆ་དང་པོ་དེ་ངས་ག་རེ་བཤད་དགོས་བསམ་ཞུས་པ་ཡིན་ན། དང་པོ་དེ་ལ་དེང་སང་སྤྱི་ཚོགས་ནང་ལ་དྲི་བ་མང་པོ་ཞིག་སླེབས་བསྡད་ཀྱི་འདུག་ར། དྲི་བ་ག་རེ་ལབ་ན་ཨ་ནི། ད་ཡིག་ཆ་39 ག་རེ་ཆགས་རེད་ག་རེ་ཆགས་མ་རེད་ཟེར་སྐད་ཆ་ཞིག་སླེབས་ཀྱི་འདུག་ར། ཡིག་ཆ་33ག་རེ་ཆགས་རེད་ཆགས་མ་རེད་ཟེར་གཅིག་འདུག་ད་འདི་ལ་འགྲེལ་བཤད་ག་རེ་རྒྱག་དགོས་ལབ་པ་ཡིན་ན། ཨ་ནི་ང་ཚོ་ཡིག་ཆ་39པ་ཟེར་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཡིག་ཆ་ཟེར་ན་གྲོས་ཆོད། ད་ཡིག་ཆ་ལབ་ན་དང་པོ་གྲོས་ཆོད་ལབ་དགོས་ར། ཡིག་ཆ་ཟེར་ན་ཞེ་པོ་ཞིག་གི་འདི་ཡོད་མ་ལྗིད་ཁོག་ཡོད་མ་སྐད་ཆ་དེ་ལ་ར། གྲོས་ཆོད་ཨང་39པ་དེ་ག་རེ་ཆགས་རེད་ཟེར་ལབ་ཀྱི་ར། ད་གྲོས་ཆོད་ཨང་39པ་དེ་ག་རེ་ཆགས་རེད་ཟེར་ལབ་པ་ཡིན་ན་ཁྲིམས་མཐུན་གྱི་ཐོག་ནས་མ་ཚོགས་འདུའི་ཚོགས་ནས་མ་བཏོན་ཡོད་རེད་ཟེར་ན་བཏོན་ཡོད་མ་རེད་ཅེས་ཞུ་ཡས་ཡིན་ར། གཙང་མ་གཙང་རྐྱང་ཡིན། ད་འོ་ན་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། གྲོས་ཆོད་ཨང་39ནང་ལ་དོན་དག་དེ་ག་རེ་བྲིས་ཡོད་ལབ་པ་ཡིན་ན། ཁྲིམས་འགལ་གྱི་ཐོག་ནས་ཁྲིམས་ཁང་བཙན་བཟུང་བྱས་བསྡད་པའི་མི་གསུམ་འདི་ཁ་སང་མི་གསུམ་ད་ཁྲིམས་ཁང་ནང་ལ་ཡོད་མི་གསུམ་འདི་ཨ་ནི་ཕྱིར་འབུད་ད་ཕྱིར་འབུད་ཟེར་ན་ཕྱིར་འབུད་ཡིན་ཟེར་ད་ཡི་གེ་ནང་འདུག་སེ་བྲིས་བཞག་ཡོད་ར། ལས་འགན་ལས་ད་ཡི་གེ་བྲིས་བཞག་ཚུལ་སོགས་འདི་དོན་དག་འདི་ད་འགྲུབ་པ་རེད་ཅེས་ཞུ་ཡས་སོང་ཙང་རྣམ་པ་ཚོ་འདི་ལ་ད་ཡིག་ཆ་ཨང་39ཡོད་རེད་ལབ་མཁན་ཡོད་རེད་མེད་རེད་ལབ་མཁན་ཡོད་རེད། ཡིན་པ་ཡིན་ན་ཡང་ཡིག་ཆ་ཨང་39པ་ཟེར་ན་རེད། གྲོས་ཆོད་ཨང་39པ་ཟེར་ན་རེད། ཅོ་ཅོ་དབང་རྒྱལ་བཀྲ་ཤིས་བདེ་ལེགས། ད་གྲོས་ཆོད་ཨང་39པ་ཟེར་ན་རེད། ཡིག་ཆ་ཨང་39ཟེར་ན་ཟེར་དེ་ནང་གི་ནང་ལོགས་བྲིས་བཞག་པའི་དོན་དག་བྱོས་ར། དོན་དག་འདི་འགྲུབ་ཚར་བ་རེད་ཞུ་ཡིན་སོང་ཙང་ད་འདི་བྱེད་དུས་རྣམ་པ་ཚོ་ང་ཚོ་དོན་དག་འདི་འགྲུབ་ཚར་བ་ཡིན་ན་ད་འདི་ལ་ག་རེ་ག་རེ་བརྩི་དགོས་རེད་ར། ཡིག་ཆ་ཨང་39ཡོད་པ་བརྩི་དགོས་རེད་མེད་པ་བརྩི་དགོས་རེད། ག་རེ་བརྩི་དགོས་རེད་ཟེར་བ་ཡིན་ན་ཡིག་ཆ་ཨང་39པ་འདི་ད་ནུས་མེད་ཆགས་ཚར་བ་རེད་ཅེས་འདི་བྱས་རྣམ་པ་ལ་ངས་གཙང་མ་ཞུ་ན། ག་ཟེར་ན། སོ་སོ་འདྲ་བོ་ཆ་མཚོན་པ་ཡིན་ན། ཡིག་ཆ་ཨང་39པ་དེ་ད་ནུས་མེད་ཕྱིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡིག་ཆ་ཨང་39པ་གཙང་མ་ཆགས་ཡོད་རེད་ཟེར་ན། དེ་གཙང་མ་ཆགས་ཡོད་མ་རེད། ག་རེ་ཟེར་ན་ཡིག་ཆ་ཨང་33གཙང་མ་ཆགས་ཟེར་དེ་ཚོགས་འདུ་ཡར་ཚོགས་ནས་ད་མ་ཅིག་བྱེད་དགོས་རེད། ཡིན་ན་ད་དེ་བྱུང་ཡོད་མ་རེད། ཡིན་པ་ཡིན་ན་ད་ཡིག་ཆ་ཨང་39པ་དེ་ནུས་མེད་ཆགས་ཚར་བ་རེད་ཞུ། ནུས་མེད་ག་རེ་བྱས་ནས་ཆགས་ལབ་པ་ནི་ཡིག་ཆ་ཨང་39པ་ནང་ལོགས་བྲིས་བཞག་པའི་དོན་དག་འདི་ད་འགྲུབ་ཚར་བ་རེད་ཞུ་ཡིན། ད་འགྲུབ་ཚར་ལབ་དུས་ད་ད་ལྟ་ཁྲིམས་ཁང་ནང་ལ་ཡོད་པའི་བསྟན་འཛིན་ལུང་རྟོགས་ལགས་ཁོ་རང་ག་དུས་མར་ཕྱི་ལོགས་འགྲོ་གི་རེད་ལབ་པ་ཡིན་ན་ད་ཕྱི་ཟླ་དང་པོ་ནང་ལ་མར་ཕྱི་ལོགས་འགྲོ་ཡ་རེད་ཞུ་ཡ་ཡིན། ད་ཡིན་པ་ཡིན་ན་འོ་ན་100%ཁོ་འགྲོ་གི་རེད་འགྲོ་གི་མ་རེད་ལབ་པ་ཡིན་ན་ཨ་ནི་ཁོ་རང་ཁྲིམས་ཁས་ལེན་མཁན་ཞིག་ཡིན། ཁོ་རང་ཁྲིམས་ཁས་ལེན་མཁན་ཞིག་ཡིན་པ་ཡིན་ན་ནི་ཕྱི་ཟླ་དང་པོ་ལ་མར་འགྲོ་གི་རེད། ད་ཁྲིམས་ཁས་མ་ལེན་མཁན་ཞིག་ང་ཚོ་ཁ་ལ་ལ་ཕོ་ཤོ་བཙོང་ལ་ཡིན་ད་ཕོ་ཤོ་མ་བརྫིས་མ་བཙོང་ལ་སོང་ད། སྤྲུལ་ཁང་པ་སྐྱེས་ན་ཅི་ན་ལས་རོ། ཡིན་ན་ག་རེ་སྐྱེས་ན་ག་འདྲ་མ་འདྲ་ད་རྫིག་རྫིག་ཕྱིན་བསྡད་ཡིན་ན་ནི། ཨ་ནི་ཡང་ང་ཚོ་གལ་ཤོས་ཡོད་མ་ཁ་ཟེར་ན་ང་ཚོ་ཉེན་རྟོག་པ་འདྲ་བོ་ད་དེ་འདྲ་ནི་གལ་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་ལ་ད་ཐེ་བྱུས་གནང་གི་ཡོད་མ་དགོངས་པ་ཞུས་ཚར་ཡོད་དུས། ད་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ཡིན་ན་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ཧ་ལམ་ད་མི་སུ་ཡིན་ནའི་འགྱུར་བ་ཞིག་འགྲོ་གི་རེད་བསམ་གི་འདུག་མ་གཏོགས་གཞན་པ་ད་ང་ཚོ་ཁྲིམས་ཀྱི་ཐོག་ནས་མ་འགྲོ་བ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ལ་བྱེད་མཁན་མི་འདུག་ང་ཚོ་སྤྱི་ཚོགས་ནང་གི་ཁྲིམས་ཁང་ད་ཁྲིམས་ཞིབ་པ་སྐད་གྲགས་ཆེན་པོ་འདི་གིས་ ད་ལྟ་བར་དུ་ད་ལོ་35་ལ་ཡ་ཁྱེད་རང་ཚོ་བཙན་བྱོལ་བོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲ་རྒྱ་ནང་ལ་ཕར་ཕྱིན་ཕར་འགྲོ་བྱས། ད་ལྟ་བར་དུ་ཐག་གཅོད་ག་ཚོད་བྱས་འདུག་རྣམ་པ་ཚོ་བལྟས་པ་ཡིན་ན། ད་ལྟ་བར་དུ་ཁ་མཆུ་ཨང་21་བར་དུ་སླེབས་ཡོད་རེད། 21་གི་ནང་ལོགས་ལ་ག་ཚོད་ཀྱིས་འཁེལ་ཤག་ག་ཚོད་ཀྱིས་འཁེལ་མི་འདུག་བལྟས་པ་ཡིན་ན། གྲངས་ཀ་དཔེ་མི་སྲིད་གཅིག་གཉིས་མ་འཁེལ་མཁན་དེ་ཉུང་ཉུང་ཞེ་པོ་ཅིག་མ་ཞིག་ཡོད་མ་རེད། སོང་ཙང་དེ་འདྲ་བྱས་ཡོད་དེ། ད་སྤྱི་ཟླ་དང་པོ་ནང་ལ་ཁྲིམས་ཞིབ་པ་ད་ལྟ་བསྟན་འཛིན་ལུང་རྟོགས་ལ་མ་ཕྱིན་མ་འགྲོ་བ་ཡིན་ན། ང་ཚོ་ལ་ག་རེ་བྱེད་ཡོད་རེད་ལབ་པ་ན། དེ་ང་ལ་གས་ཞུ་ཡས་གས་མེད་ཞུ་ཡས་ཡིན། ཨ་ནི་ཉག་སྲིད་རྒྱལ་ལགས་ཀྱི་ལུང་རྟོགས་ལགས་ཐད་གཏོང་ནང་མཇལ་བ་དེ་རིང་ཐེངས་དང་པོ་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་ཡས་ཡིན། འོ་དེ་འདྲ་ཞུ་ཡས། ད་སོང་ཙང་ཡིག་ཆ་ཨང་339་པ་དང་འབྲེལ་བའི་གནས་ཚུལ་དེ་རེད། ད་ང་རྣམ་པ་ཁ་ཤས་ག་ལ་ལབ་ན་ཡིན་རེད། ཁོ་ཨ་ནི་ག་ཟེར་ན། ད་འདས་པའི་ལོ་3་རིང་ང་ལ་ཁྲིམས་ཁང་ནང་ལ་ཁྲིམས་འགལ་གྱི་ཐོག་ནས་བསྡད་བསྡད་ཡོད་དུས། ཁོ་ལ་རྒས་ཕོགས་རག་གི་རག་མ་ཟེར་སྐད་ཆ་དེ་འདྲ་ཞིག་ད་རྒས་ཕོགས་དེ་ཚོ་ཁོ་རང་སྔོན་མ་གཞུང་གི་ལས་ཀ་བྱས་པ་སོང་ཙང་ཁོ་ལ་རྒས་ཕོགས་ག་རེ་ཡིན་ན་ཁོ་ཐོབ་ཐང་ཁོ་རག་འགྲོ་གི་ར། དེ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ནད་པ་སླར་གསོའི་གི་དམིགས་ཡུལ་དེ་ག་རེ་རེད་ཞུས་པ་ཡིན་ན། ཁྲིམས་ཁང་ནང་ལ་ཁྲིམས་ཁང་བཙན་བཟུང་བཙན་དབང་གིས་བཙན་བཟུང་བྱས་བསྡད་པའི་ཁྲིམས་ཞིབ་པ་འདི་མར་ཕྱི་ལོགས་བཏོན་ཡས་འདི་ད་ནད་པ་སླར་གསོའི་གི་དམིགས་ཡུལ་འོ་འདི་རེད། དེ་མ་གཏོགས་དེ་ལས་ལྡོག་སྟེ་ནད་པ་སླར་གསོའི་གི་དམིགས་ཡུལ་མེད་པ་སོང་ཙང་། ནད་པ་སླར་གསོའི་གི་དམིགས་ཡུལ་འགྲུབ་སོང་། ནད་པ་སླར་གསོ་གི་ལབ་དགོས་དོན་རྒྱུ་མཚན་གཙོ་བོ་འདི་འོ་འདི་རེད་ཞུ་ཡས་ཡིན་ར། སོང་ཙང་ད་རྣམ་པ་ཚང་མས་ཀྱི་དགོངས་པ་བཞེས་པའི་ཐོག་ནས། ང་ཚོ་སྤྱི་ཚོགས་ནང་དྲི་བ་ཞིག་སླེབས་བསྡད་ཀྱི་འདུག་ཡིག་ཆ་ཨང་339་པ་ཡོད་རེད་ཡོད་མ་རེད་མང་པོ་ཞིག་ལབ་བསྡད་ཀྱི་འདུག་སོང་ཙང་ཡིག་ཆ་ཨང་339་པ་ཡོད་ན་རེད་མེད་ན་རེད། གང་ལྟར་ཡིག་ཆ་ཨང་339་ནང་ལོགས་བྲིས་བཞག་པའི་དོན་དག་འདི་ད་འགྲུབ་ཚར་བ་རེད་ཅེས་འདུག་ཞུ་གི་ཡོད། དེ་ཡིན་པ་སོང་ཙང་ད་འདི་ལ་ང་ཚོ་མཚན་ཉིད་པའི་སྐད་ཆ་བཤད་པ་ཡིན་ན། མདོ་དོན་བདེ་བླག་རྟོགས་པ་དེ་མངོན་རྟོགས་རྒྱན་གྱི་དགོས་པ་རེད་མ་རེད་ཟེར་ལབ་ཡ་ཤོད་ར། ང་ཚོ་མདོ་དོན་བདེ་བླག་རྟོགས་པ་དེ་མངོན་རྟོགས་རྒྱན་གྱི་དགོས་པ་ཡིན་ན། ཨ་ནི་མངོན་རྟོགས་རྒྱན་མ་གྲུབ་པའི་སྔོན་དུ་མདོ་དོན་བདེ་བླག་རྟོགས་པ་མེད་པར་ཐལ་བ་དང་བཏང་ཡོད་དེ། ང་ཚོ་ག་ལབ་པ་ལབ་པ་ཡིན་ན། མངོན་རྟོགས་རྒྱན་ལ་བརྟེན་ནས་མདོ་དོན་བདེ་བླག་རྟོགས་པ་དེ་མངོན་རྟོགས་རྒྱན་གྱི་དགོས་པ་རེད་མ་གཏོགས། སྤྱིར་བཏང་མདོ་དོན་བདེ་བླག་རྟོགས་པ་དེ་མངོན་རྟོགས་རྒྱན་གྱི་དགོས་པ་མ་རེད་ཟེར་ཞོར་ར། ད་གང་ལྟར་སྒྲ་མི་རྟག་པ་དེ་བྱས་རྟགས་ཀྱི་སྒྲ་མི་རྟག་པ་ལ་བསྒྲུབ་བྱ་མ་རེད། བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་དེ་བྱས་རྟགས་ཀྱི་སྒྲ་མི་རྟག་པ་བསྒྲུབ་བྱ་རེད་ཟེར། ད་དེ་ཚོ་ཞིབ་ཆ་བྱེད་ཀྱི་ར། མཚན་ཉིད་པའི་སྐད་ཆ་ན། འོ་དེ་འདྲའི་འདྲ་བོ་ཅིག་རེད་ཅེས་རྣམ་པ་ཚོ་ལ་ཞུ་ཡས་འདུག་གཅིག་བྱས། ད་དེ་ནས་སྐད་ཆ་གཉིས་པ་དེ་ལ་ག་རེ་ལབ་པ་ཡིན་ན། ཡང་ང་ཚོ་སྤྱི་ཚོགས་ནང་ལ་དྲི་བ་ཅིག་དེང་སང་ག་རེ་འདུག་ལབ་པ་ཡིན། ད་ལུང་རྟོགས་ཀྱིས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཚན་སྨད་ཞུ་མཁན་གངས་སེང་ཨོ་སི་ཀྲེ་ལི་ཡ་དེ་གའི་གངས་སེང་ལ་ཚིག་གཅིག་ལབ་གི་མི་འདུག་ཟེར་ནས་རྣམ་པ་ཚོ་དེ་འདྲ་གསུངས་བསྡད་ཀྱི་འདུག་འདུག་ར། འོ་འདི་ཡིན་དུས་འདི་ག་རེ་ལབ་མཁན་དེ་འདྲ་འདུག་སོང་ཙང་ངས་འདི་ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད་ཟེར་རྒྱུ་མཚན་འོ་འདི་རེད། དང་པོ་དེ་ངའི་ལངས་ཕྱོགས་དེ་རྣམ་པ་ཚོ་གཙང་མ་གཙང་རྐྱང་བཟོས། ངས་ཀྱི་ང་རང་གི་སྤྱི་བཏང་གི་བསམ་བློ་བཏང་སྟངས་ནང་ལ་ག་རེ་བཏང་དགོས་ལབ་པ་ན། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ད་བོད་ཀྱི་འཐབ་རྩོད་ནང་ལོགས་ལ་གོང་ས་མཆོག་མེད་པ་ཡིན་ན། བོད་ཀྱི་འཐབ་རྩོད་དེ་ཀླད་ཀོར་ཆགས་འགྲོ་གི་རེད་ཡ། ད་འདི་ཀླད་ཀོར་ཆགས་འགྲོ་གི། འདི་ངའི་གི་བསམ་སྟངས་ནང་གཅིག་འདི་རེད། སོང་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བ་ཡིན་ན་བོད་ཀྱི་འཐབ་རྩོད་ཀྱི་དཀྱིལ་དེ་ལ་བཞུགས་ཡོད་རེད། དཀྱིལ་ལ་ཡོད་པའི་ཅ་ལག་དེ་ཟུར་ག་ནས་བལྟ་བ་ཡིན་ན་མཐོང་མཐོང་བ་འདྲ་བོ་བྱེད་དུས། གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བ་ཡིན་ན་བོད་ཀྱི་འཐབ་རྩོད་ཀྱི་དཀྱིལ་ལ་བཞུགས་ཡོད། དེ་ཡིན་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕར་ཟུར་ལ་བཞག་ནས་བོད་ཀྱི་འཐབ་རྩོད་ཅིག་ཡོད་རེད་ཟེར་ན་འདི་རྩ་བ་ཉིད་ནས་ཡོད་མ་རེད་ཅེས། དེ་ངའི་ནམ་རྒྱུན་ངོས་ལེན་བྱས་ན་གཅིག་འདི་རེད། ད་ག་ནང་བཞིན་བོད་ཀྱི་འཐབ་རྩོད་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ལབ་ཡ་འདི་ཞུ་མི་སྲིད་པ་ཅིག་རེད། ནམ་རྒྱུན་ང་ཚོ་ལབ་ཀྱི་འདུག་ཁ་ཆེ་དངོས་གནས་ཅིག་ཡིན་པ་ཡིན་ན། ཨི་སི་ལམ་གྱི་ཆོས་བྱེད་མཁན་ངོ་མ་ཞིག་ཡིན་པ་ཡིན་ན་མི་གསོད་ཁྲག་སྦྱོར་བྱེད་ཀྱི་མ་རེད་ཟེར་ནས་ཨི་སི་ལམ་ཁོ་རང་ཚོ་ལབ་ཀྱི་ཡོད་རེད། ད་ག་ནང་བཞིན་ནང་པ་སངས་རྒྱས་པའི་གི་ཆོས་བྱེད་མཁན་ངོ་མ་ཞིག་ཡིན་པ་ཡིན་ན་མི་གསོད་ཁྲག་སྦྱོར་དང་མི་ལ་རྐུ་མ་ཇག་པ་ཁ་ངན་ཚིག་ངན་རྩ་བ་ཉིད་ནས་ལབ་ཀྱི་མ་རེད། ད་ག་ནང་བཞིན་གྱི་དབུ་མའི་ལམ་ལ་སྙིང་ཐག་པ་ནས་དད་པ་ཡིད་ཆེས། ནང་པ་སངས་རྒྱས་པའི་གི་ཆོས་ནས་བཤད་པའི་དབུ་མའི་ལམ་ཡིན་པ་ཡིན་ན་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་བྱུས་དབུ་མའི་ལམ་ཡིན་པ་ཡིན་ན་རེད། སྙིང་ཐག་པ་ནས་དད་པ་ཟེར་ད། ཆོས་ཕྱོགས་ཀྱི་བཤད་པའི་དབུ་མའི་ལམ་ལ་དད་པ་དང་ཡིད་ཆེས། ཆབ་སྲིད་ཀྱི་བཤད་པའི་དབུ་མའི་ལམ་ལ་ཡིད་ཆེས་ཡོད། ད་དེའི་རྗེས་སུ་འབྲང་མཁན་ཅིག་ཡིན་པ་ཡིན་ན། དཔེར་ན་ཆབ་སྲིད་ཀྱི་རྗེས་སུ་འབྲང་མཁན། ཆབ་སྲིད་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་ལ་རྗེས་སུ་འབྲང་མཁན་ཅིག་ཡིན་པ་ཡིན་ན་དབྱེ་འབྱེད་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དམིགས་བསལ་གྱིས་ང་ཚོ་བོད་པ་ནང་ཁུལ་ལ་སྡང་པོ་དང་ཁ་ངན་ཚིག་ངན་རྩ་བ་ཉིད་ནས་བཤད་ཀྱི་མ་རེད། རྡོག་རྡོག་བྱས་ན་འདིར། ད་བོད་པ་ནང་ཁུལ་ལ་ཁ་ངན་ཚིག་ངན་སྡང་པོ་དབྱེ་འབྱེད་བྱེད་མཁན་ཅིག་ཡོད་པ་ཡིན་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་ལ་100%འགྲོ་གི་མེད་པའི་རྟགས་གསལ་བོ་ཅིག་འདི་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་འདི་བོད་རྒྱ་གཉིས་ཕན། སོ་སོ་ཉིད་ལ་ཕན། རང་ཉིད་ལ་ཕན་པ་དང་སོ་སོའི་མི་རིགས་ལ་ཕན་པ་མ་ཟད་མི་རིགས་གཞན་པ་ལ་ཕན་ཐོགས་ཀྱི་བསམ་བློ་བཏང་མཁན་གྱི་ལྟ་བ་ཅིག་ཡིན་རོ། དེ་འདྲའི་གི་ལྟ་བ་དེ་ལ་སེམས་ཐག་པ་ནས་རྗེས་སུ་འབྲང་མཁན་ཅིག་ཡིན་པ་ཡིན་ན། སོ་སོའི་ནང་ཁུལ་མི་ལ་རྩ་བ་ཉིད་ནས་སྡུག་ཅག་ལབ་ཀྱི་མ་རེད། ད་ཡིན་ན་ད་ལྟའི་ལབ་མཁན་འདུག་བ་ལབ་ན་དེ་ཚོ་སྙིང་ཐག་པ་ནས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་ལ་འགྲོ་གི་མེད་པ་དང་གོ་བ་ལེན་གྱི་མེད་པ་དང་རྗེས་སུ་འབྲང་གི་མེད་པའི་རྟགས་ཅིག་རེད་ཞུས། དེ་ཡིན་དུས་ད་བོད་ཀྱི་འཐབ་རྩོད་སྒང་ལ་བསམ་བློ་བཏང་མཁན་ཅིག་དང་སེམས་པ་ཐག་པ་ནས་བསམ་བློ་བཏང་མཁན་ཅིག་མ་ཡིན་ན་གོང་ས་མཆོག་ལ་མཚན་སྨད་ལབ་དེ་ཞུ་མི་སྲིད་པ་ཅིག་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་སྤྱི་ཚོགས་བོད་པའི་སྤྱི་ཚོགས་ཀྱི་གནད་ཡོད་མི་སྣ་ཟེར་གཙོ་བོ་ཆོས་ཕྱོགས་ཀྱི་ཨ་ནི་བླ་ཆེན་དང་བླ་ཆེན་རྣམ་པ་ལ་མཚན་སྨད་ཞུ་མི་སྲིད་པ་ག་ཟེར་ན་བོད་དོན་གྱི་འཐབ་རྩོད་བྱེད་པ་ཡིན་ན་བོད་མི་རིགས་མཉམ་དུ་ཁྲིད་དགོས། བོད་མི་རིགས་མཉམ་དུ་ཁྲིད་དགོས་ན་བོད་མི་རིགས་མཉམ་དུ་ཁྲིད་ལབ་ཡ་དེ་བློ་བཟང་གི་མཇིང་པ་ནས་འདྲ་པད་མའི་མཇིང་པ་ནས་འདྲ་མེ་ཏོག་གི་མཇིང་པ་ནས་འདྲ་ལྷ་སྒྲོན་གྱི་མཇིང་པ་ནས་འདྲ་འཇུས་བྱས་ནས་ས་ཡ་གཅིག་ལ་ཁྲིད་འགྲོ་དེ་སྐད་ཆ་མ་རེད། བོད་མི་རིགས་མཉམ་དུ་ཁྲིད་ཟེར་དེ་བོད་མི་རིགས་ཀྱི་སེམས་ཁམས་ལ་ཕོག་ཐུག་མེད་པའི་ཐོག་ནས་བོད་མི་རིགས་ཀྱི་ཨ་ནི་མངོན་འདོད་དེ་སྒྲུབ་པའི་ལམ་ལ་མཉམ་དུ་འགྲོ་བ་ཡིན་ན་བསྐྱོད་ཐུབ་པ་ཡིན་ན་དེ་ལ་བོད་མི་རིགས་མཉམ་དུ་ཁྲིད་པ་ལབ་ཀྱི་རེད་མ་གཏོགས། སི་ཏུ་རིན་པོ་ཆེ་ལ་རྐུན་མ་ལ་ཇག་པ་རེད་ལབ། རྒྱལ་བ་ཀརྨ་པ་ལ་ཅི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 ག་ཅིག་རེད་ལབ། དེ་ནས་པ་ད་པད་ནོར་རིན་པོ་ཆེ་སྐུ་གོང་མ་ཡིན་པ་ད་ལྟ་ཡང་སྲིད་ཡིན་པ་ཡིན་ན་རེད། ད་དེ་ནས་པ་ད་དཔེར་ན་འབྲུག་པ་བཀའ་བརྒྱུད་ལྟ་བུ་ཆ་མཚོན་པ་ན་འབྲུག་ཆེན་རིན་པོ་ཆེ་རེད། འབྲི་གུང་བཀའ་བརྒྱུད་ན་འབྲི་གུང་བཀའ་བརྒྱུད་ད་བཀའ་བརྒྱུད་ཆེ་བ་ཆུང་བ་དེ་འདྲ་འདུག་བ། ད་ག་ནས་ས་སྐྱ་གོང་མ་རིན་པོ་ཆེ་གོང་མ་ཁྲི་ཆེན་ལ་སོགས་པ་ས་སྐྱ་གོང་མ་མང་པོ་ཞིག་ཡོད་རེད། ཨ་ནི་བཀའ་བརྒྱུད་ནི་རྙིང་མ་ད་དགེ་ལུགས་པ་ཡིན་ན་རེད་བོ། ཨ་ནི་ག་ཟེར་ན་གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ། ཨ་ནི་ཤར་པ་ཆོས་རྗེ་བྱང་རྩེ་ཆོས་རྗེ་ད་ག་ནང་བཞིན་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་དེ་ཚོ་གི་མཁན་པོ་མཁན་ཟུར་དེ་ཚོ་ལ་སྡུག་རུས་སྙིང་རྗེ་ལབ་བསྡད་པ་ཡིན་ན། དེའི་གི་ཨ་ནི་བོད་མི་རིགས་ཀྱི་དེ་འདྲའི་ལབ་མཁན་མི་ཅིག་ཡོད་པ་འདི་བོད་མི་རིགས་ཀྱི་འཐབ་རྩོད་པ་མ་རེད། ད་ག་ནང་བཞིན་བོད་མི་རིགས་མཉམ་དུ་ཁྲིད་པ་ལ་འབད་བརྩོན་བྱེད་མཁན་མི་ཅིག་རྩ་བ་ཉིད་ནས་མ་རེད། སོང་ཙང་བོད་མི་རིགས་མཉམ་དུ་ཁྲིད་པ་ན་དེ་ཚོ་ལ་ཁ་མཚན་སྨད་མ་ཞུ་མཁན་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཆེད་ད་གངས་སེང་གི་གནས་སྟངས་འདྲ་བོ་ཆ་མཚོན་པ་ཡིན་ན། ང་འདྲ་བོ་ཡིན་ན་གངས་སེང་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་མི་ཅིག་རེད། ཡིན་ནའི་ད་ང་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་བྱས་ཅིག་གངས་སེང་ལ་ངོ་རྒོལ་ཡོད་ངོ་རྒོལ་ཡོད་ལབ་བསྡད་ན་ཁེ་ཕན་མཐོང་གི་མེད། གང་ཟེར་ན་ནི་བསམ་བློ་ག་ཅིག་བཏང་དགོས་ལབ་ན། ངས་དེང་སང་ཡུ་ཊུབ་ནང་དུ་བལྟ་ཡོང་དུས་ཡུ་ཊུབ་ཁ་ཤས་དངོས་གནས་སྤྱི་འཐུས་གྲངས་ཀ་ག་ཚོད་ཡོད་མེད། ལྷན་ཁང་གྲངས་ཀ་ག་ཚོད་ཡོད་མེད་རོ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་རྩ་ཁྲིམས་ངོ་མ་ཤེས་མཁན། ཁྲིམས་ཞིབ་པ་དང་ཁྲིམས་ཁང་ངོ་མ་ཤེས་མཁན་ཡིན་པ་ཡིན་ན་ཡང་ཡུ་ཊུབ་སྒང་ལ་ཐོན་རྗེས་ད་ཅིག་ར་ཉེ་ཤུགས་བཤད་བསྡད་ཀྱི་འདུག་ངས་དེ་ཚོ་སོ་སོ་ཡུ་ཊུབ་ཀྱི་པེ་ཤག་ཟ་ཡ་ཅིག་དང་སྤྱི་ཚོགས་ནང་ལ་སོ་སོ་གི་གཟུགས་བརྙན་གཙང་མ་བཟོས་ཅིག་མཐོང་གི་འདུག་མ་གཏོགས་དེ་ལས་ལྷག་པའི་ངས་དགོས་པ་གང་མཐོང་གི་མི་འདུག་དེ་ག་ནང་བཞིན་རྣམ་པ་ཚོ་དེང་སང་བལྟས་པ་ཡིན་ན་ད་གངས་སེང་གི་ཅིག་ལབ་སོ་ལབ་བྱས་དངོས་གནས་གསུམ་ག་ལབ་དགོས་རེད། ལས་ཤོག་ཆར་པ་བབས་པ་བྲིས་འདུག་ཡག་པོ་ཞེ་དྲག་རེད། དེ་རྗེས་སུ་ཡི་རང་ཡོད་ར། ཡིན་པ་ཡིན་ན་ངས་ལས་ཤོག་བྲིས་མཁན་མང་པོ་ཅིག་ག་རེ་མཐོང་གི་འདུག་ལབ་ན་ལས་ཤོག་བྲིས་མཁན་མང་པོ་ཅིག་གིས་སོ་སོའི་ཚོགས་པ་འདི་ཨ་ནི་གཙང་མ་ཡིན་པའི་རྣམ་པ་འདི་བཟོ་ལྟ་བཟོ་ཡ་མ་གཏོགས་དངོས་གནས་གངས་སེང་རང་ལ་ང་ཚོའི་གི་ཏིག་དངོས་གནས་གངས་སེང་གི་ལ་དེ་ནི་ལབ་པ་སོང་ཙང་གངས་སེང་ཁོ་རང་རང་ང་ཚོ་ཁྲིམས་ལ་ག་འདྲ་སེ་བཀལ་དགོས་འདུག་འདིའི་སྒང་ལ་དགོངས་པ་བཞེས་མཁན་དེ་ཉུང་ཉུང་ཞེ་པོ་ཅིག་རེད་འདུག་ཉུང་ཉུང་ཞེ་པོ་ཡིན་པ་མ་ཚད་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ཡོད་མཁན་ཚོགས་པ་ཁག་ཅིག་གིས་ཡང་ལས་ཤོག་རེ་གང་ཤོག་གུ་ཅིག་བྲིས་བྱས་ནས་ཡི་གེ་འདི་ག་རེ་བྲིས་ཡོད་ལབ་ན་བདེན་སྲུང་གིས་བྱེད་དགོས་རེད་ཟེར་ནས་ལབ་ཤག་བདེན་སྲུང་ག་པར་ཡོད་ལབ་ན་རྡ་རམ་ས་ལ་ལ་ཡོད་རེད། རྡ་རམ་ས་ལ་ཡོད་པའི་ལས་ཁུངས་གཅིག་གིས་ཨོ་སི་ཀྲི་ལི་ཡའི་ནང་ལ་མི་གཅིག་ལ་ཁ་མཆུ་ག་འདྲས་ཟེར་ནས་རྒྱག་དགོས་རེད། དེ་རྣམ་པ་ཚོ་ཧ་གོ་དགོས་རེད། ཨོ་སི་ཀྲི་ལི་ཡའི་མི་གཅིག་ལ་ཁ་མཆུ་རྒྱག་དགོས་ན་ཨོ་སི་ཀྲི་ལི་ཡའི་ནང་གི་ནང་ལོགས་མི་གཅིག་གིས་ཁ་མཆུ་རྒྱག་དགོས་རེད་མ་གཏོགས་རྒྱ་གར་བསྡད་མཁན་མི་གཅིག་གིས་དཔེར་ན་ང་ཁེ་ན་ཌ་ལ་བསྡད་ཡོད་རེད་རོ། ངས་རྒྱ་གར་དཔེར་ན་རྒྱ་གར་ནང་བློ་བཟང་ལབ་མཁན་མི་གཅིག་གིས་ང་ལ་སྡུག་ཅག་ལབ་ཡོད་ན། ང་རྒྱ་གར་གཞུང་ཁ་མཆུ་རྒྱག་པ་ན་རྒྱ་གར་གཞུང་གིས་ངོས་ལེན་བ་བྱེད་ཀྱི་མ་རེད། དང་པོ་ཉིད་ལ། རྒྱ་གར་གཞུང་གི་མིག་ནང་ལོགས་ལ་རྒྱ་གར་ནང་ལ་ཡོད་པའི་མི་དང་ཕྱི་རྒྱལ་ལ་ཡོད་པའི་མི་གཉིས་བྱས་པ་ཡིན་ན་རྒྱ་གར་ནང་ལ་ཡོད་མི་དེ་གལ་ཆེ་བརྩི་གི་རེད། དེ་འཛམ་བུ་གླིང་འགྲོ་སྟངས། དཔེར་ན་ང་འདྲ་བོ་ཞིག་ཨ་རི་ལ་འགྲོ་བྱས་ངེད་ཀྱི་ཨ་རི་དཔེར་ན་ཚེ་བརྟན་དོན་གྲུབ་ཀྱིས་ང་ལ་ཅིག་ད་སྡུག་ཅག་རེད་ལབ་པ་ང་ཨ་རི་ནིའུ་ཡོག་ལ་འགྲོ་བྱས་ནིའུ་ཡོག་ཁྲིམས་ཁང་ལ་ངེད་ཀྱིས་ཅིག་བཅར་བ་ཡིན་ན། ནིའུ་ཡོག་ཁྲིམས་ཁང་ཡང་ང་ངོས་ལེན་བ་བྱེད་ཀྱི་མ་རེད། ག་ཚོད་ང་ཕྱི་ལོགས་ཀྱི་མི་ཅིག་རེད། དེ་འདྲ་ཡིན་དུས་བསམ་བློ་བཏང་དགོས་འོན་ཏེ་སོང་ཙང་སྤེན་པ་ཚེ་རིང་རྡ་རམ་ས་ལ་ལ་བསྡད་བྱས་སྤེན་པ་ཚེ་རིང་གིས་གངས་སེང་ལ་སྐད་ཆ་བཤད་ཡོད་མ་རེད། ད་གངས་སེང་ལ་བྱེད་ཐུབ་ན་སུས་བྱེད་ཐུབ་ཀྱི་ལབ་པ་ཡིན་ན་ཨོ་སི་ཀྲེ་ལི་ཡ་ཁོ་རང་ཚོ་ནང་ལོགས་ལ་ཡོད་པའི་ད་ང་ཚོ་བོད་རིགས་ཚོགས་པ་དེ་འདྲ་འདུག་དེ་ཚོ་གིས་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡང་ཨོ་སི་ཀྲེ་ལི་ཡ་ལ་ཡོད་པའི་བོད་རིགས་ཚོགས་པ་ཚོས་ཀྱིས་ཁ་སང་གསལ་བསྒྲགས་ཅིག་སྤེལ་བྱས་ཁོ་རང་ཚོ་གི་ཁྲིམས་ནང་ལས་ཀ་བྱེད་ཀྱི་ཡིན་ཅེས་གསུངས་ཤག་དེ་ཚོ་ཞེ་དྲག་ཡག་པོ་རེད། སོང་ཙང་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་འདི་ལས་ཀ་བྱེད་འོས་བབ་དེ་སུ་ལ་འདུག་སུས་བྱེད་ཐུབ་ཀྱི་འདུག་དེ་ལྟ་དགོས་དེ་གལ་ཆེན་པོ་རེད་མ་གཏོགས། ཨ་ནི་ཁ་སང་ནིའུ་ཡོག་དང་ནིའུ་ཡོག་ནས་མི་ནི་སོ་ཊ་དུ་བུ་ལོན་གྱི་རྐུབ་རིལ་དུས་ཀྱི་མི་ཅིག་ཁོ་གིས་ག་ལབ་ཤག་ལབ་ན། གངས་སེང་ག་པར་ཡོད་ང་ལ་ངོ་སྤྲོད་བྱེད་དང་ངས་ཅིག་བྱེད་ཀྱི་ཡིན་ལབ་ན་དེ་ཡོང་ཡ་ཁོ་རང་མེད་རེད། དེ་རྣམ་པ་ཚོ་མཁྱེན་གྱི་འདུག་རྣམ་པ་ཚོ་དེ་ཧ་གོ་བ་བྱེད་དགོས་རེད། སུས་ཐུབ་ཀྱི་འདུག་བྱེད་དེ་བྱེད་པའི་ནུས་པ་དེ་སུ་ལ་འདུག་དེ་ལྟ་དགོས་རེད་མ་གཏོགས་བར་སྣང་གི་ལ་སྐད་རྒྱག་ཕན་གྱི་མ་རེད། ད་ག་ནས་འདི་འདྲ་ཡིན་དུས་ང་འདྲ་བོ་ཅིག་ཁེ་ན་ཌ་ནས་གངས་སེང་ལ་སྐད་རྒྱག་པ་ནི་སྐད་དང་རྒྱབ་ཆོག་དེ་ནི་ངས་གངས་སེང་ལ་ཕན་གྱི་མ་རེད། གནོད་སྐྱེལ་ཐུབ་ཀྱི་མ་རེད། ད་ང་ཚོ་གནོད་སྐྱེལ་ང་ཚོའི་དམིགས་ཡུལ་མིན་པ་ཡིན་ན་གངས་སེང་ལ་དངོས་གནས་སུས་བྱེད་ཐུབ་ཀྱི་ལབ་ན་ཨོ་སི་ཀྲེ་ལི་ཡ་ལ་ཁོ་རང་ཚོ་ལ་ཡོད་བསྡད་པའི་ཕ་གི་བོད་རིགས་ཚོགས་པ་ཞིག་འདུག་ཨོ་སི་ཀྲེ་ལི་ཡ་ཡིན་པའི་བོད་རིགས་ཚོགས་པ་ད་ཨོ་སི་ཀྲེ་ལི་ཡ་ལ་ཡོད་ད་མདོ་སྟོད་ཆོལ་ཁ་ཡིན་ན་དབུས་གཙང་ཆོལ་ཁ་ཡིན་ན་སུས་ཚོགས་པ་ད་དགུ་བཅུ་གསུམ་ཚོགས་པ་ག་རེ་པ་ཚོགས་པ་མང་པོ་ཞིག་ཡོད་རེད་ཕ་གི་ལ། དེ་གས་དེ་གས་གངས་སེང་ལ་ཅིག་བྱེད་པ་ཡིན་ད་ཅིག་ཁྲིམས་ཁང་ལ་འགྲོ་ཅིག་ཁོས་གས་ནི་ང་ཚོའི་གི་ད་རྩ་བའི་བླ་མ་འདི་འདྲ་འདི་འདྲ་ལབ་ཤག་ཟེར་ལབ་པ་ཡིན་ན། ད་འདི་ལྟ་ཡ་ཅིག་ཡོད། ཨ་ནི་ཨོ་སི་ཀྲེ་ལི་ཡ་ཁོ་རང་ཚོའི་གི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དང་ད་ཅིག་ འདི་འདྲའི་གི་ཐོག་ནས་ཅིག་ཁོ་རང་ཚོའི་ཁྲིམས་ཀྱི་ལྟ་གི་རེད་བ། སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་མང་པོ་ཞིག་ཡོད་རེད། ཆོས་ལུགས་དད་མོས་དང་དེ་འདྲའི་གི་རྩ་ཁྲིམས་ག་བ་དང་འགལ་གྱི་འདུག་སྨྲ་བརྗོད་རང་དབང་དང་འགལ་གྱི་འདུག་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་འདུག་ཆོས་ལུགས་དད་མོས་དང་འགལ་གྱི་འདུག་ད་ག་རེ་དང་འགལ་གྱི་འདུག་དེ་འདྲའི་དུས་སུ་བལྟ་བྱས་ན་ཁོ་ཚོ་གི་དབྱེ་བ་ཅིག་བྱས་བྱས་ན་ག་རེ་དང་འགལ་གྱི་ཡོད་ན་ཁོ་ལ་ད་དེ་ཡིན། ཉེས་པ་ཟེར་ན་ཉེས་པ་ཞེ་པོ་དེ་འདྲ་ཁེལ་ཡོད་མ་རེད། གང་ཟག་ཁྱེད་རང་དེ་དང་འགལ་བཞག་དེ་ལ་དཔེ་བའི་ད་ཁྱེད་རང་པེ་ཤག་གི་ཆད་པ་ཕོག་གི་ཡོད་ན་རེད། ད་དགོངས་དག་ལབ་དགོས་བྱུང་ན་ཡང་མིན་ན་སྐད་ཆ་དེ་མ་བྱེད་དེ། ནམ་རྒྱུན་སྤྱི་ཚོགས་དྲ་རྒྱ་དང་འབྲེལ་བའི་རྙོག་དྲ་མང་པོ་ཅིག་ག་རེ་བྱེད་ཀྱི་ལབ་པ་ཡིན་དེ་ལ་དགོངས་དག་ཅིག་ལབ་བཅུག་གི་རེད། ནི་སྐད་ཆ་དེ་མ་འཐེན་བཅུག་གི་རེད། ང་ཚོ་རྒྱ་གར་ནིའུ་སི་ལྟ་གོ་ཨ་མི་རི་ཀ་ནིའུ་སི་ལྟ་གོ་རྣམ་པ་ཚོ་དོ་སྣང་བྱེད་དང་། ཨ་མི་རི་ཀ་ནིའུ་སི་ལྟ་བ་ཡིན་ན་ཌོ་ནལ་ཊམ་ལ་གསར་ཁང་ཁ་ཤས་ཀྱིས་སྐྱག་རྫུན་འདི་འདྲ་བཤད་ན་ཌོ་ནལ་ཊམ་གྱིས་ཁ་མཆུ་རྒྱག་གི་འདུག་ཁ་མཆུ་རྒྱག་དུས་ཁ་ཆེ་གི་འདུག་ཁོང་ཚོས། དགོངས་དག་ཟེར། ང་ཚོའི་གི་གསར་འགོད་པ་ཅིག་གིས་གཡམ་རྒྱུག་བྱས་ནས་ནིའུ་སི་བཀོད་ཤག་དགོངས་དག་ལ་ད་ག་རང་རེད། རྒྱ་གར་ནང་ལ་ད་ག་རང་རེད། རྒྱ་གར་ནང་ལ་BJPཀོང་རེ་སི་ཁ་མཆུ་རྒྱག་གི་རེད། ཀོང་རེ་སི་གིས་BJPལ་ཁ་མཆུ་རྒྱག་གི་རེད། ཅིག་རྫུན་མ་བཀྲམ་མང་པོ་ལབ་གི་རེད། དེ་ཡིན་ན་ཁོང་ཚོ་ག་རེ་བྱེད་ཀྱི་རེད། བཀྲམ་རྒྱུ་དེ་ང་ཚོ་ནོར་ཤག་ང་ཚོ་གི་བ་མི་ཅིག་བྱས་ཤག་དགོངས་དག་ལ་དེ་ལ་ཅི་གང་ཡོད་མ་རེད། ད་ཡིན་ནའི་འགྲོ་སོང་འགྲོ་གི་རེད། དཔེར་ན་ངེད་ཀྱིས་བློ་བཟང་ལ་ཁ་མཆུ་རྒྱག་པ་ཡིན་ན་ང་འགྲོ་སོང་གནང་དགོས་ར། ང་ཁྲིམས་རྩོད་པ་ཅིག་སླེབས་པ་དེ་འགྲོ་སོང་ན་ང་ལྡོག་སྐྱོན་ར། རེད་བ། ཡིན་ན་འགྲོ་སོང་དེ་ངས་ལྡོག་སྐྱོན་ག་ཅན་ལབ་པ་ལ་ངེད་ཀྱིས་བློ་བཟང་ལ་ཁ་མཆུ་རེ་རྒྱག་པ་ཡིན་ན། ངས་བློ་བཟང་ལ་ཁ་མཆུ་མ་རྒྱག་ངས་བློ་བཟང་གིས་ང་ནག་པོ་ནག་ཉེས་བཟོས་ས་རེད། སྤྱི་ཚོགས་ནང་བཀྲམ་ཚང་མ་བྱེད་ས་རེད། ད་ངས་བློ་བཟང་ལ་འདི་སྒང་ལ་ངས་བློ་བཟང་ལ་ཁ་མཆུ་རྒྱག་ན་སྒོར་མོ་500་600་ག་ཚོད་ཅིག་ཤོར་བ་ཡིན་ན་འདི་ང་ལྡོག་སྐྱོན་སོང་ཙང་། དེ་འདྲ་བྱེད་ཡོང་དུས། གངས་སེང་ལ་དངོས་གནས་ང་ཚོས་ཀྱིས་ད་ཅིག་ཉེས་པ་བཏང་ན་སུས་བཏང་ཐུབ་ལ། ཨོ་སི་ཀྲེ་ལི་ཡ་ལ་བཞུགས་མཁན་ང་རང་ཚོ་ད་བོད་རིགས་སྤུན་ཟླ་ཚོས་ཀྱིས་ཅིག་བྱེད་པ་ན་བྱེད་ཐུབ་ཀྱི་རེད་མ་གཏོགས་གཞན་པ་ང་ཚོ་རྒྱ་གར་ལྟ་བ་བསྡད་བྱས་ང་ཚོས་ཅིག་མང་པོ་ཅིག་ལབ་བསྡད་པ་ཡིན་ན་ལབ་ཡ་ད་ཡོད་རེད། ཡིན་ན་དངོས་གནས་ཁ་ཡ་ལག་ཡ་ཁོ་ཁྲིམས་ཁང་སྐྱེལ་ཐུབ་ཀྱི་རེད་ཟེར་ན་འདི་སྐྱེལ་ཐུབ་མ་རེད། ད་ཡིན་པ་ཡིན་ན་གངས་སེང་གིས་འདི་ལབ་པ་ད་ཁོ་རང་ནོར་100%ནོར་འཁྲུལ་རེད། འདི་ང་ཚོ་ཁས་ལེན་དགོས། གངས་སེང་ཙམ་མ་ཡིན་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ད་ལྟ་བར་དུ་གངས་སེང་གཅིག་པོ་མ་རེད། གངས་སེང་སྔོན་ལ་ད་མི་ལ་རང་བཙན་བྱུང་ཡོད། སྡིག་པ་རང་བཙན་བྱུང་ཡོད། འདི་རྗེས་ལ་ག་རེ་ཐུབ་བསྟན་ཐོགས་མེད་ཀྱིས་ཡིན་ན་ཅིག་ང་ཚོ་ཆོས་བརྒྱུད་ཀྱི་བླ་མ་མང་པོ་ཅིག་ལ་ཁོས་འདྲ་མི་འདྲ་དེ་འདྲ་ལབ་ཡོད། ད་ག་ནང་བཞིན་གྱི་དཔེར་ན་ད་ལྟ་ཤར་མོ་སྨྱོན་པ་འདི་གིས་ཡིན་ན་སི་ཏུ་རིན་པོ་ཆེ་ལ་རྐུན་པ་དང་ཇག་པ་ཚད་ལས་བརྒལ་བ་ལབ་ཡོད། སི་ཏུ་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ན་བླ་མ་ད་ག་མ་དེ་འདྲ་མ་རེད། སྤྱིར་བཀའ་བརྒྱུད་དེའི་ནང་ནས་ཀམ་ཚང་བཀའ་བརྒྱུད་ཀྱི་ད་བླ་ཆེན་བླ་མ་ཆེན་པོ་ཞིག་རེད། ཁོ་རང་གི་དད་པ་བྱེད་མཁན་མི་དཔེ་སྟོང་ཕྲག་མང་པོ་ཡོད་རེད་བ། དེ་ང་ཚོ་ཧ་གོ་གོ་བ་རེད། དེང་སང་མཐོང་གི་འདུག་ད་ལྟ་སི་ཏུ་རིན་པོ་ཆེ་མོན་རྟ་དབང་ཁུལ་ལ་ཕེབས་བསྡད་འདུག་ག་འདྲ་འདུག་མཛད་འཕྲིན་ག་ཚོད་རྒྱས་བསྡད་ཤག་ར། དེ་ཚོ་ང་ཚོ་ཡང་བསམ་བློ་བཏང་དགོས་ར། ང་ཚོ་དེ་ཚོ་སྣང་མེད་བཏང་བཞག་གི་འདུག་དེ་ཚོ་འགྲིག་གི་ཡོད་མ་རེད། དེ་འདྲ་བྱས་ཡོང་དུས་སྡིག་པ་རང་ཚང་གི་ཉི་མ་ག་རེ་དེ། རྒྱལ་བ་རིན་པོ་ཆེའི་སྐུ་ལ་སྐུ་པར་ལ་གདོང་རྒྱག་ཞུ་ཡ་ལ་སོགས་པ་དེ་འདྲས་བྱས་འདུག་ད་ག་ནང་བཞིན་གུ་རུ་རིན་པོ་ཆེའི་སྐུ་ལ་གདོང་རྒྱག་ཞུ་ཡ་དེ་འདྲས་བྱས་སོང་། དེ་ཚོ་ང་ཚོ་མཐོང་མེད་དུ་འདུག་འགྲོ་བཞིན་བཞག་ན་ཏག་ཏག་བསྡད་ཀྱི་མ་རེད་བ། སོང་ཙང་ང་ཚོ་དེ་ཚོ་རིགས་མང་པོ་བྱུང་གི་འདུག་དེ་ཚོ་རིགས་ཆ་ཚང་ལ་དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཅིག་བཟུང་དགོས། སྲིད་བྱུས་ཅིག་བཟུང་བྱས་དེ་ལ་པེ་ཤག་ཅིག་གཏན་འབེབས་བྱས་བྱས་ན་ག་རེ་བྱས་ན་ཁོ་ཅིག་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་གང་ཟག་སྒེར་གྱི་ལངས་ཕྱོགས་གཙང་མ་ཡིན། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་རེད་བ། མཚན་སྨད་ཞུ་མཁན་གངས་སེང་ཙམ་མ་ཡིན་པ་སུ་དང་སུ་འདྲ་བཞིན་པ་ངའི་ནང་མི་ཡིན། ད་ངའི་ནང་གི་མིའི་ནང་ལ་ཡིན་ན། གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དེ་འདྲ་བྱུང་བ་ན་ངས་ཁ་ཐུག་ཁོ་རང་མི་དེ་ལ་སྐད་ཆ་བཤད་ཅིག་ད་འབྲེལ་བ་མེད་ད་ངས་ལབ་འགྲོ་གི་ད་ག་རང་རེད་བ། ད་སྔ་མ་ག་རེ་བྱས་མ་བྱས་དེ་ང་ཚོ་ཤོད་ཐུབ་ཀྱི་མ་རེད་རེད་བ། སྔོན་མ་དཔེར་ན་ངེད་ཀྱི་པཱ་ལགས་འདྲ་བོ་ཅིག་ད་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་ཡིན་ན། ཁྱོད་སྔོན་མ་པ་ཝ་རེད་དོ་ལབ་ན་དེ་ཁྱབ་ལོག་འདྲ་རོ། དེ་ང་ཚོ་ཧ་གོ་གོ་ཡིན། འདི་ཚོ་ཆ་ཟེར་སྐྱོ་ཚང་མ་གཅིག་པ་རེད་ད། ཡིན་ནའི་ད་སྟབས་མ་ལེགས་པ་ཡོད། ང་ཚོ་སྤྱི་ཚོགས་ནང་དེང་སང་དཔེར་ན་ད་དར་ནག་ཚོ་ག་རེ་བྱེད་དགོས་རེད། མེད་སྡིག་པ་རང་ཚ་ད་མི་ལ་རང་ད་མང་པོ་ཤོད་དེ་ནི་མ་དེ་ཚོ་མཐོང་མེད་དུ་འགྲོ་འགྲོ་ཕྱིན་འགྲོ་བསྡད་ཀྱི་ད། དང་པོ་དེ་གཅིག་གཅིག་རེད། གཉིས་ནས་དེ་ལབ་མཁན་དེ་ཁམས་པ་རེད་ཤག་ཨ་མདོ་དབུས་གཙང་གཅིག་ལྟ་གི་རེད། ད་ཁམས་པ་ཡིན་ན་ཨ་ནི་ཞེ་པོ་ཞིག་དང་པོ་བྱས་ཅིག་ད་དེ་རྒྱབ་ལོགས་ལ། ཨོ་ཆུ་བཞི་སྒང་དྲུག་ཡོད་རེད། ད་འདྲ་མི་འདྲ་དེ་འདྲ་ལབ་བྱས་ཨ་ནི་ཁམས་པ་ཆ་ཚང་ནག་པོ་བཟོས་མི་བཟོས་འདྲ་བོ་བྱས་ལ་སོགས་པ། ད་དམིགས་བསལ་གྱི་ལྡི་ལི་ཆུ་བཞི་སྒང་དྲུག་ད་ལྡི་ལི་ཆུ་བཞི་ལྡི་ལི་ད་ལབ་ཡ་ཡོད་མ་གང་ལྟར་ཆུ་བཞི་སྒང་དྲུག་ནག་པོ་བཟོས་ཡ་གི་འབད་བརྩོན་དེ་འདྲ་བྱས་བསྡད་ཀྱི་འདུག་དེ་ཚོ་ཡག་པོ་མ་རེད་བ། ནས་ཡིན་དུས་ནམ་རྒྱུན་ད་ལྟ་ག་ལབ་བར་ནམ་རྒྱུན་རྒྱ་གར་གྱི་སྤྱི་ཚོགས་འདི་འདྲ་ཞིག་གི་རེད། འཇིགས་སྐུལ་རིང་ལུགས་པ་ཅིག་སླེབས་པ་ཡིན་ན། འཇིགས་སྐུལ་རིང་ལུགས་པ་སུ་དང་སུ་ད་འཇིགས་སྐུལ་རིང་ལུགས་པ་སུ་དང་སུ་ཡིན་པ་དེ་ལ་རིགས་དང་རུས་དང་ཆོས་ལུགས་དང་དེ་འདྲ་གི་དབྱེ་བ་ཡོད་མ་རེད་ཟེར་ནས་རྒྱ་གར་ནང་དེ་འདྲ་བཤད་ཀྱི་རེད། འོ་དེ་ནང་བཞིན་བྱས་ཀྱང་ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཅིག་སླེབས་པ་ཡིན་ན་དེ་ད་ཆོལ་ཁ་སྐད་ཆ་བཤད་ས་ཡོད་མ་རེད། ཆོས་ལུགས་ཀྱི་ཆོས་བརྒྱུད་སྐད་ཆ་བཤད་ས་ཡོད་མ་རེད། ང་ཚོ་ཚང་མས་ཀྱི་མཉམ་དུ་ངོ་རྒོལ་བྱས་དུས་ཚོད་ཅིག་རེད། དེ་འདྲ་ཡིན་དུས་སོ་སོ་འགྲོ་བ་ཡིན་ན་གངས་སེང་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཨ་ནི་ཁ་སང་ག་རེ་མི་ནི་སོ་ཊ་གི་ད་ལྟ་བུ་ལོན་རྐུབ་རིག་ཡོད་དེ་ཡིས་ང་དང་འབྲེལ་བ་ཡོད་རེད་འགྲོ་ལབ་བསྡད་ཤག་ད་ཁོ་རང་ག་ལབ་ན་ཁོ་རང་ག་ལབ་པ། ང་སྤྱིར་བཏང་གང་ཟག་སྒེར་ལ་དེ་འདྲའི་མིང་བཏོན་འདྲ་མིན་བཤད་དགའ་བོ་མཁན་མེད་ར། ཆབ་སྲིད་ནང་ལ་ངས་བཤད་མ་ཅི་ན་བཤད་དགོས་མིན་ན་ཡིན། ད་བུ་ལོན་རྐུབ་རིག་རྒྱུ་ཁོ་རང་གིས་ཅིག་བཤད་ཡོང་དུས་ངས་ང་དང་འབྲེལ་བ་ཡོད་དཔང་རྟགས་བསྟན་ཡོད་ན་ཁོ་རང་བསྟན་ཤོག་ཅེས་ལབ་ཡ་ཡིན་ར། ཁོ་རང་དཔང་རྟགས་བསྟན་ཡོད་ན་ཕོ་ཁྱོ་ག་ཡིན། བསྟན་མེད་པ་ལ་འདྲ་མི་འདྲ་བཤད་བསྡད་པ་ཡིན་ན། ཨ་ནི་ཁོ་རང་ཡུ་ཊུབ་ནང་པེ་ཤག་རག་ཡ་ཅིག་དེ་འདྲ་ཅིག་ཕན་ཐོགས་ཐོགས་ཁོ་བོ་རེད་ར། དེང་སང་མི་ཁ་ཤས་ངའི་མིང་འདི་བྲིས་བྱས་ནི། སྐད་ཆ་དེ་འདྲ་བཤད་ན་ཁོ་ཚོ་ལྟ་མཁན་ངོ་རེད་དོ། བསྟན་འཛིན་ལུང་རྟོགས་ལ་དགག་པ་རྒྱག་སོང་། བསྟན་འཛིན་ལུང་རྟོགས་ཏག་ཏག་བཟོས་སོང་འགྲོ་བྲིས་ར། དེ་འདྲ་ལབ་མཁན་དེ་འདྲ་འདུག་སོང་ཙང་། དེ་ཁོ་རང་ཚོ་འདོད་པ་རེད། དེ་ང་ཁས་ཞུ་ཡ་མེད། ཡིན་པ་ཡིན་ན་ང་དང་འབྲེལ་བ་ཡོད་དཔང་རྟགས་དེ་འདྲ་བསྟན་ཡོད་ན། བསྟན་རོགས་བྱེད་ཅེས་ངས་ཞུ་གི། ད་སྤྱིར་བཏང་ང་ལ་སྔོན་མ་ནས་ཐ་ན་ཚོགས་པ་ཚོ་རྒྱ་མི་སོ་པ་རེད་ལབ་ས་རེད། ནེ་པ་ལི་རེད་ལབ་ས་རེད། རྫོང་ཁ་ཆོས་ལྡན་པེ་ཤག་རྐུ་མ་རྒྱག་རེད་ལབ་ས་རེད། ད་དེ་འདྲ་མང་པོ་ལབ་ས་རེད་ད། ད་ལྟ་བར་དུ་དཔང་རྟགས་ཅིག་བསྟན་མཁན་ཡོད་མ་ཡིན་ན། ངའི་སྐད་ཆ་ད་ལྟ་བར་དུ་བཤད་བྱ་བ་ཚང་ཚང་ལ་ཨ་ནི་དཔང་རྟགས་བསྟན་ནས་འགྲོ་དེ་ད། མགོ་མེད་རྒྱུ་ཞིག་མི་ཁ་ཤས་དྲ་རྒྱ་ནང་ཚུད་ནས་གདོང་པ་མེད་རྒྱུ་དེ་འདྲ་ཡོད་རེད་ད། གདོང་པ་མེད་རྒྱུ། མགོ་མེད་རྒྱུ། གཞུ་གུ་མེད་རྒྱུ། ཁ་བྱང་མེད་རྒྱུ། པར་མེད་རྒྱུ། ཚང་མ་རྫུན་མ་དེ་ཡིན། དེ་ཚོ་ལ་ང་ལན་རྒྱག་དགོས་གལ་མི་འདུག་ཨ། འདི་སོང་ཙང་འདི་གངས་སེང་ཐོག་ལ་དེ་འདྲ་ཡིན་ད། གནད་དོན་གཅིག་ང་ཚོ་ག་རེ་ཧ་གོ་དགོས་ལབ་པ་ཡིན་ན། ད་དེ་ཚོ་ཐོག་ལ་བོད་མི་སྒྲིག་འཛུགས་ཀྱིས་ག་རེ་བྱེད་ཀྱི་འདུག་གཙོ་བོ་ང་ཚོ་འདི་བསམ་བཏང་དགོས་རེད་ཡ། ངས་བཟོ་འདྲ་བོ་ནི་ཞེ་པོ་བྱེད་ཐུབ་ཀྱི་མ་རེད་ལ། ད་ངོ་རྒོལ་ཡོད་ལབ་ཡ་ཙམ་རེད་མ། འདི་ལ་ང་གལ་ཆེ་ཐུབ་ཀྱི་མ་རེད། ང་མི་གཅིག་རེད། ད་བྱེད་ཐུབ་མཁན་ངོ་མ་དེ་སུ། བྱེད་ཐུབ་མཁན་ཟེར་ན་མ་ཟེར། ད་བྱེད་དགོས་མཁན་སུ་རེད། ང་ཚོ་བྱེད་དགོས་མཁན་ལས་འགན་དེ་སུ་རེད་ལབ་པ་ཡིན་ན། དེ་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་རེད་རྣམ་པ་ཚོ་ར། ཨ་ནི་བོད་མི་སྒྲིག་འཛུགས་ནང་ཟེར་ན་མ་ཟེར། ད་ད་ལྟའི་ཆ་ལ་གཙོ་བོ་སྤེན་པ་ཚེ་རིང་ཁོ་རང་རེད། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་མཚོན་པ་ན་ཡ་གི་ཡ་སླེབས་པ་དང་པོ་སླེབས་པ་ཚོ་ཡི་གེ་དེ་འདྲ་ཅིག་བཏང་ཡོད་རེད། ཤོག་གུ་དམར་པོ་ཞིག་བཏང་ཡོད་རེད་ཡ། ཡི་གེ་དམར་པོ་དེ་སྤྱི་ཟླ་དང་པོའི་གི་ཚེས་པ་19་ལ་བཏང་། དེ་ནང་ལ་ག་རེ་བྲིས་ཡོད་ལབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དང་དམའ་འབེབས་དེ། ཟུར་ཟ་ལབ་ཡ་རེད། དམའ་འབེབས་ལབ་ཡ་རེད། ཟུར་ཟ་དང་དམའ་འབེབས། ཟུར་ཟ་ལབ་ན་ག་རེ་ཆགས་པ་ལབ་ན། ད་མི་ལ་རང་བཙན་གྱིས་བཤད་དེ་རེད་བ། ཏ་རེ་ཏུ་རེ་ཏུ་ཏ་རེ་སོ་བ་ལབ་ནས་ཨ་ནི་ཁ་ས་དེ་ཀོ་རོ་ན་ལ་ཕན་གྱི་ཡོད་ན། ཨ་ནི་ཁྱེད་རང་ཡར་འཛུལ་ནས་ཁ་ཆེན་དེ་མི་ལ་རང་བཙན་གྱིས་བཤད་དེ་ཟུར་ཟ་ཆགས་པ་རེད། ཟུར་ཟ་བྱས་ན་དམའ་འབེབས་ད་ཡིན་པ་བྱས་རེད་བ། དམའ་འབེབས་ད་ལྟ་དཔེར་ན་གངས་སེང་གི་ཤི་སྐྱོན་ཚོ་ད་དམའ་འབེབས་ཚད་མེད་དཔེ་མི་སྲིད་སྡིག་ལས་ཚབས་ཆེན་པོ་རེད། རྩོམ་པ་ནི། ཆོས་དང་འཇིག་རྟེན་གཉིས་ཐད་ནས་མ་རུང་བའི་ལས་ཡིན་པས། ངན་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་བྱ་དགོས་པར་ནན་བརྗོད་བྱེད་རྒྱུ། ཅི་སྟེ་ད་དུང་མུ་མཐུད་ད་བྱས་པ་ཡིན་ན་ག་ལ་ར་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན་པས། ཡོངས་ཁྱབ་ཀྱི་ངན་མཚང་བརྟོལ་བའི་རྗེས་འབྲས་རང་ཐོག་ཏུ་ཐུག་ད་གང་ལྟར་མ་ལྟར་ཞེ་པོ་བྱེད་ཀྱི་ཡིན་ཟེར། སྤྱི་ཟླ་དང་པོ། 2022་སྤྱི་ཟླ་དང་པོའི་གི་ཚེས་པ་19་ལ་བྲིས་ཡོད། རྣམ་པ་ཚོ་དུས་ཚོད་བསམ་བཏང་བ་ལ་2022་ནང་བཤད། ཡི་གེ་དེ་སྤྱི་ཚོགས་ནང་བཀྲམ་ཡོད་ད། ད་ད་ལྟ་2022་ནས་23་24་25་ག་ཚོད་སླེབས་ས་ཞིག་དེ་རྣམ་པ་ཚོ་དགོངས་པ་གཅིག་བཞེས་དགོས་གཅིག་དེ་རེད། ད་ཁོ་རང་བྱེད་ཀྱིན་ཡིན་ལབ་རྒྱུ་དེ་བྱེད་དགོས། ད་དེ་ཙམ་ཚེ་གོ་མ་སྤེན་པ་ཚེ་རིང་ཁོ་རང་གིས་ད་སྲིད་སྐྱོང་འོས་མི་བཤམས་པའི་སྐབས་སུ་ཁོ་རང་གིས་དེབ་སྔོན་པོ་ཞིག་ཡོད། ད་དེབ་སྔོན་པོ་ཟེར་དེབ་ནག་པོ་འགྲོ་དེ་འདྲ་ཞིག་ཡོད་རེད། ད་བསྒྲགས་གཏམ་དེའི་ནང་ལ་ཤོག་གུ་དེ་ཡི་ནང་གི་ཤོག་གྲངས་ཨིན་ཇི་གི་ཤོག་གྲངས་19་ནང་ཕལ་ཆེར་འདི་དེབ་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་ཁོ་རང་ཚོ་ལ་ཕལ་ཆེར་འདི་ཡོད་མ་རེད་བསམ་གི་འདུག་ཉན་ར། སོང་ཙང་འདི་གི། དེའི་དེབ་དེ། སྤེན་པ་ཚེ་རིང་རྒྱབ་སྐྱོར་ཁོ་རང་ཚོ་ལ་ཡོད་མ་རེད་བསམ་གི་འདུག་ཡ། ཡིན་ནའི་དེབ་དེ་ང་ལ་ཡོད། ད་ལྟ་འདི་རྣམ་པ་ཚོ་ངས་བསྟན་དགོས་ར། དེབ་དེ་ང་ལ་ཡོད། དེབ་དེ་ནང་གི་ད་པར་ཅིག་འདི་རེད་ཡ། ངས་དེ་ན་ག་རེ་བྲིས་ཡོད་ལབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་ནི་བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན། གང་ན་སུ་ཡོད་ལ་གང་ན་སུ་ཡོད་ལ་གདོང་ལེན་འཛེམ་ལུས་མེད་པ་བྱ་རྒྱུ་ཟེར། ད་འདི་ཁོ་རང་གིས་འོས་བསྡུ་སྐབས་སུ་བཤད་བཞིན་པའི་སྐད་ཆ་གཅིག་རེད། སོང་ཙང་ད་འོས་བསྡུ་སྐབས་སུ་བཤད་བཞིན་པའི་སྐད་ཆ་གཅིག་ད་ད་ལྟ་ཡིན་པ་ཡིན་ན་ཡིན་ད། ད་ག་ལབ་དགོས་རེད། དེ་འདྲའི་རེད། རྣམ་པ་ཚོ་ར་ཡིག་དེ་བྲིས་བཞག་ཡོད། ད་འདི་བྲིས་པ་དེ་ལ་བརྟེན་ནས་ད་མི་དེ་ཚོ་སྤེན་པ་ཚེ་རིང་ཞེ་པོ་བྱེད་ཀྱི་རེད་ཟེར་ནས་འོས་ཤོག་ག་ལ་གང་ས་ཅིག་བླུགས་ཡོད་ར། ད་ད་ལྟ་བྱེད་དུ་བྱེད་མི་རྣམ་པ་ཚོ་གཟིགས་རེད། ད་འདས་པའི་ལོ་གསུམ་དང་ཕྱེད་ཀ་ཙམ་ཅིག་སྔ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་ག་ཚོད་སླེབས་སོང་ར། བཀའ་ཤག་གིས་ཅི་བཤད་འདོད། ད་ང་ཚོས་ཀྱི་དྲི་བ་བཏང་ན་ག་རེ་ལབ་ཀྱི་རེད། དེ་གསང་བ་རེད། ད་ལྟ་ཅིག་ལབ་ཀྱི་རེད་མ་གཏོགས་ཅིག་གང་འགྲེལ་བཤད་རྒྱག་གི་མི་འདུག་དེ་ད་དེ་འདྲ་འདི་ཙམ་ཚད་ཀྱི་མ། ད་ང་ཚོ་ད་མི་ཆུང་ཆུང་རེད། ཨ་ནི་གྲོས་ཚོགས་ནང་ལོགས་ལ་ད་བཀུར་འོས་སྤྱི་འཐུས་ཚོས་ཀྱིས་ཁོ་རང་ལ་ཐོགས་མེད་དང་མི་ལ་རང་བཙན་གྱི་མིང་བཏོན་བྱས་ད་ག་རེ་བྱེད་ཡིན་པའི་དྲི་བ་བཏང་ཡོད། དེ་ལ་སྤེན་པ་ཚེ་རིང་ལན་ག་རེ་རྒྱག་དེ་རྣམ་པ་ཚོ་ཅིག་གཟིགས་དེ་ར། རེད་ཟེར་གསུང་གི་འདུག་ང་ནི། རྒྱབ་སྐྱོར་བྱེད་མཁན་རེད་ཟེར་གསུང་གི་འདུག་ང་ནི། ཕལ་ཆེར་སྔོན་མ་ནས་ལབ་དེ། ང་ལ་རྒྱབ་སྐྱོར་བྱེད་མཁན། ངས་ཁྱེད་རང་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་མི་གཅིག་བསྐོས་མེད་ད། ད་རིང་འོས་བསྡུ་འདི་ནང་ལ་མི་གཅིག་མི་གཅིག་ལ་ཁ་པར་བཏང་མ་མྱོང་ད། སུས་ག་རེ་བཤད་ཀྱི་ཡོད་ན་མེད་ན། ཉན་གྱི་མེད། ད་ལྟ་བར་དུ། འདུག་ཕྱིན་བསྡད་དེ་ཡོད། དངོས་གནས་སོ་སོ་གི་སྒྲིག་འཛུགས་འདྲ་ཟིན་བྱས། བསྡད་བྱས་ཨ་ནི་དེ་གི་ བཀའ་ཤག་ནང་ལོགས་ལ་ཡིན་ན་ད་ག་རང་ཞུ་ཇུས་གཏོགས་མ་བྱེད་རོགས་བྱེད། ག་ག་སྐུ་ཚེ་ཇུས་གཏོགས་མ་བྱེད་རོགས་བྱེད། འོ་དེ་བྱས་ནས་ཞུ་བསྡད་ཀྱི་ཡོད། ལངས་ཕྱོགས་ད་ག་རང་ཟིན་ནས་འགྲོ་བསྡད་ཀྱི་ཡོད་བྱས་ནས། འདི་ཞུ་ཡ་ཡིན་མ་གཏོགས་ཅིག་དེ་མེད། ད་ད་ལྟ་འདི་ནང་ལོགས་ལ་མི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དང་བླ་ཆེན་ལ་མཚན་སྨད་ཞུ་དེ་ནི་ད་ད་ལྟ་མིང་གཉིས་དེ་བཏོན་པས་སོང་ཙང་མིང་གཉིས་བཏོན་མཁན་དེ་ག་དེ་ལ་ང་ཚོ་འབྲེལ་བ་ཞུ་གི་ཡིན། ཁྱེད་རང་ཚོས་ད་ལྟ་བར་དུ་འདུག་འདུག་འདུག་ཟེར་གནང་ཡོད། ད་གནང་བ་ཚོ་ག་རེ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 ་བྱས་འདུག་དེ་ག་ཚང་མ་ལ་ལྟ་ཆོག་གི་རེད་བ། ག་རེ་བཤད་འདུག་ག་རེ་བྲིས་འདུག་དེ་ག་ཚང་མ་བལྟས་བྱས་དེ་ག་ཚང་མ་མ་འོངས་པ་མཚམས་འཇོག་བྱེད་དགོས་ཀྱི་འདུག་ཟེར་དེ་ང་ཚོ་ཞུ་ཆོག་ཟེར་ནས་ཞུ་ཡ། བྱས་ཙང་འདིར་རྣམ་པ་ཚོ་སྐད་ཆ་ག་རེ་བཤད་དང་ནི། ཁྱེད་རང་ཚོ་ད་ལྟ་བར་འདི་འདྲ་བྱས་བྱས་མ་འོངས་པ་ན་མ་བྱེད་རོགས་བྱེད་ཟེར་ནས་ཞུ་ཆོག་ད་ཞུ་ཡ་གཅིག་པུ་ཡིན་ན་ནི་དེ་འདྲའི་རྫིག་པོ་བཤད་དགོས་མི་འདུག་ཞུ་ཡ་ད་ངས་ཡིས་ཞུ་ཆོག་ར། ངས་ཡིས་རྟག་པར་དྲ་རྒྱ་ནས་བཤད་དགོས་ར། དེ་འདྲ་མ་བྱེད་རོགས་བྱེད་མ་བྱེད་རོགས་མ་བྱེད་རོགས་བྱེད་ལབ་དགོས་ར། དེ་གཅིག་པུ་ཡིན་ན་དེ་འདྲའི་ལས་ཤོག་ནང་གདོང་ལེན་མཚན་ལས་མེད་པ་བྱ་རྒྱུ་ཟེར་དེ་འདྲའི་རྫིག་པོ་རྫིག་པོ་དེ་འདྲ་བྲིས་དགོས་མི་འདུག་སོང་ཙང་འདི་ང་ཚོའི་གི་ང་ཚོ་དབྱིན་ཇིའི་སྐད་ཆ་མ་གསུངས་ན་དབྱིན་ཇིའི་ནང་ལ་ཀེ་རེག་ཊར་ལབ་ཡོད། ད་བཀའ་ཤག་གི་གདོང་རིས་ངོ་མ་འདི་ག་འདྲ་ཡིན་མིན་འདི་རྣམ་པ་ཚོ་ཧ་གོ་དགོས་ཡ་ཅིག་རེད་ཞུས། སོང་ཙང་ད་ང་ཚོ་དེ་ཚོ་གྲས་མང་པོ་ཡོང་གི་འདུག་སོང་ཙང་དེ་ཚོ་ཐོག་ལ་གང་ལྟར་གངས་སེང་གིས་ཁོ་རང་བཤད་པ་དེ་ནོར་བསྡད་ཡོད། ད་ཡིན་ན་ཡང་འདི་ཅང་མ་ཡང་ཁ་སང་དུ་ཁ་ཤས་ཅིག་གིས་ད་གངས་སེང་དང་བོད་ཁ་ཆེ་གཉིས་འབྲེལ་བ་འདུག་ཟེར་ནས་ཡང་ཅིག་བོད་ཁ་ཆེ་ནག་པོ་བཟོ་ཡའི་འབད་བརྩོན་ཅིག་བྱེད་བསྡད་ཀྱི་འདུག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ། བོད་ཁ་ཆེ་འདྲ་བོ་ཡིན་ན་ངའི་བོད་ཁ་ཆེ་རྒྱུས་ཡག་པོ་ཡོད། ད་ཁོ་རང་ལུང་པ་དང་དེ་འདྲའི་ང་རྒྱུས་མེད་དེ་སྤྱི་ཚོགས་དྲ་རྒྱའི་ནང་ད་བོད་ཁ་ཆེ་ང་ཚོ་འབྲེལ་བ་ཆེན་པོ་ཡོད། ངས་ཁོ་རང་སྐད་ཆ་ཞིག་མང་པོ་ཉན་བསྡད་ཡོད། དམིགས་བསལ་གྱི་དེང་སང་དུས་ཚོད་འདྲ་བོ་ཆ་མཚོན་པ་ཡིན་ན་ད་བོད་ཁ་ཆེ་གི་ག་རེ་དམངས་གཙོ་གསར་ཁང་ཟེར་གསར་འགྱུར་ཞིག་དང་ཚོགས་པ་ཞིག་དང་འདི་ནང་ལ་ཁོ་རང་གི་སྙིང་རྗེ་ཉི་མ་རྟག་པར་རེ་ཅིག་སྐར་མ་15་10་འདྲ་བོ་ཅིག་འཛམ་བུ་གླིང་གི་གསར་འགྱུར་བཤད་ཀྱི་འདུག་གསར་འགྱུར་ཡག་པོ་ཞེ་པོ་ཅིག་འདུག་ཁོ་རང་གི་ཁ་ལ་དུས་ཚོད་ཉུང་ཉུང་ཅིག་ནང་ལོགས་ལ་ཡ་ཊེ་ལི་གྷ་རམ་ཚོགས་པ་ཡིན་ན་ཚོགས་པ་འདི་ནང་ལ་ད་མི་6000་7000་8000་དེ་འདྲ་འཛུལ་ཡོང་གི་འདུག་འདི་འཛུལ་ཡོང་དུས་ད་ཁོ་ནུས་པ་ཆེན་པོ་འདྲ་བོ་ཆགས། ཕྱོགས་གཅིག་ནས་ཁོ་ཆུ་བཞི་སྒང་དྲུག་གི་ད་ག་རེ་རྒྱུན་ལས་འདྲ་བོ་ཅིག་བྱས། ཨ་ནི་ཁོ་རང་ལོ་དེ་ཆུང་ཆུང་བྱས་ནས་སྐད་ཆ་དེ་ཚོ་ག་རེ་བཤད་པ་ཡིན་ན་སྐད་ཆ་གཙང་མ་སྤུས་དག་པོ་སྒྲ་གསལ་པོ་གོ་བདེ་པོ། ཚང་མས་ཉན་ཐུབ་པའི་ཚང་མས་གོ་ཐུབ་པའི་སྐད་ཆ་དེ་འདྲ་བཤད་ཡོང་དུས། འདི་ག་ཁོ་ཡང་ཁོ་སྟབས་མ་ལེགས་པ་ལ་ཁོ་ཡང་མདོ་སྟོད་རེད་འདུག་མདོ་སྟོད་ཡིན་དུས་ད་ད་ན་ཚོ་མང་པོ་ཅིག་མིག་ལ་རྩ་བ་ཉིད་ནས་བཟོ་གི་མི་འདུག་འདི་ག་ཁོ་མ་འོངས་པའི་100་མ་འོངས་པའི་དེ་ནས་སྤྱི་འཐུས་ཤིག་སླེབས་ཀྱི་རེད། 100་ཁོ་སླེབས་ཀྱི་རེད། སྤྱི་འཐུས་ཁོ་ལངས་མ་ལངས་ང་ཧ་གོ་མེད། ད་ལངས་པ་ཡིན་ན་100་ཁོ་སླེབས་ཀྱི་རེད། ང་རང་གིས་བསམ་བློ་བཏང་བ་ཡིན་ན་ད་དབུ་དཀར་ཚང་གཡུ་སྒྲོན་ད་ཕལ་ཆེར་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་མ་འོངས་པའི་སྤྱི་འཐུས་ནང་དབུ་དཀར་ཚང་གཡུ་སྒྲོན་ས་ཆ་ལ་བོད་ཁ་ཆེ་སླེབས་ཀྱི་རེད་བསམ་གྱི་འདུག་ར། ད་དེ་ཡང་མདོ་སྟོད་རྒྱ་ཆེ་མ་ཁྱེད་རང་ཚོ་ཧ་གོ་གི་ང་ཆེ་དེ་སོང་ཙང་དེ་འདྲའི་ཞིག་གི་དུས་ཚོད་ད་བོད་ཁ་ཆེ་དང་གངས་སེང་གི་འབྲེལ་བ་འདུག་ལབ་ཀྱི་འབྲེལ་བ་ཡོད་པ་བདེན་པ་རེད། སྔོན་མ་འབྲེལ་བ་ཡོད། ཁོང་ཚོ་སྔོན་མ་ངོ་ཤེས་ཀྱི་འདུག་སྔོན་མ་དུས་ཚོད་ཅིག་ངོ་ཤེས་པ་དེའི་སྐད་ཆ་ཚོ་ལོ་གཉིས་སྔོན་སྐད་ཆ་རེད། ད་ལོ་གཉིས་སྔོན་ལ་བོད་ཁ་ཆེ་དང་གངས་སེང་བར་བྱུང་བའི་སྐད་ཆ་ཅིག་ད་དེ་རིང་དུས་ཚོད་ལ་ཚུར་འཁྱེར་སླེབས་བྱས་ད་དེ་བེད་སྤྱོད་བྱེད་ཀྱི་འདུག་དེ་བེད་སྤྱོད་བྱས་ཀྱི་ད་ཁོ་གཉིས་འབྲེལ་བ་འདུག་ལབ་བྱས་སྙིང་རྗེ་བོད་ཁ་ཆེ་ལ་ད་སུན་པོ་རེ་སུ་བཟོས་བསྡད་ཀྱི་འདུག་ཨ་ནི་ནམ་རྒྱུན་དྲ་རྒྱའི་ནང་ལ་ད་འཛུལ་མ་བསྡད་མཁན་དེ་འདྲ་འདུག་དྲ་རྒྱའི་ནང་ལ་གཞིས་ཆགས་ཁག་གི་སྤོ་ལགས་རྨོ་ལགས་དེ་འདྲ་མང་པོ་ཞིག་འདུག་དེ་ཚོ་ད་དངོས་གནས་རེད་བསམ་བྱས་ད་དཀོན་མཆོག་གསུམ་བོད་ཁ་ཆེ་དེ་འདྲ་རེད་ཤག་ད་བོད་ཁ་ཆེ་ཆུ་སྒང་གི་རྒྱུན་ལས་ཆུ་བཞི་སྒང་དྲུག་རྒྱུན་ལས་རེད་ཤག་ད་ཁོ་ཆུ་བཞི་སྒང་དྲུག་རྒྱུན་ལས་ནས་དགོངས་པ་ཞུ་དགོས་ལབ་དེ་ད་ཁ་ཆེ་རྒྱུན་ལས་ཀྱི་དགོངས་པ་ཞུ་དགོས། ཁོ་དེ་གངས་སེང་ནས་སྐད་ཆ་བཤད་དེ་ནས་ལོ་གཉིས་གཉིས་ཀྱི་སྐད་ཆ་རེད་ཤག་ཁོ་རྒྱུན་ལས་ནས་ད་ལྟ་བྱས་ཚར་ཟེར་འགྲོ་གི་ཡོད་མ་རེད། ཁ་ཆེ་ནས་དགོངས་པ་ཞུ་དགོས། ལོ་གཉིས་གཉིས་ལ་གངས་སེང་ཁོ་རང་སྐད་ཆ་སྡུག་ཅག་བཤད་མཁན་དེ་འདྲ་མ་རེད་དོ། དེ་མིན་པ་དེ་ངའི་ལག་འགོ་མ་དང་སྤེན་པ་ཚེ་རིང་ཁོ་རང་གིས་བཤད་བཞག་པའི་སྐད་ཆ་ཞིག་ངས་བཏང་འོང་། སྤེན་པ་ཚེ་རིང་ང་རང་ཚོ་སྐུ་ངོ་བདམས་ཐོན་སྲིད་སྐྱོང་ལགས་ཀྱིས་ཁ་སང་རང་ད་ལྟ་གཞིས་ཆགས་ག་བ་ཅིག་གསུངས་བཞག་ཡ། དེའི་སྐད་ཆ་དེ་ངས་ཁྱེད་རང་ཚོར་བཏང་དགོས། སྤེན་པ་ཚེ་རིང་འདི་ནང་ལ་གངས་སེང་ཙམ་མ་ཡིན་པ་ག་རེ་ཟེར་ཨ་མདོ་ཡན་ག་རེ་ཟེར་ཚེ་རིང་དཔལ་འབྱོར་ཟེར་དཔལ་འབྱོར་ཚེ་རིང་ཟེར་གཅིག་ཡོད་རེད་ལ་སྤེན་པ་ཚེ་རིང་འགྲེལ་བཤད་རྒྱག་གི་འདུག་འདི་ཡིན་ཟེར། འགྲོ་སོང་བཏང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། འགྲོ་སོང་བཏང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་ནས་སུ་ཇཱ་སློབ་གྲྭ་ལ་བཏང་བཞག་དང་ལོ་བརྒྱད་རེད་ག་དེའི་བར་ལ་དེ་ལ་གནས་ཚུལ་གང་ཡང་མི་འདུག་ཁོ་རང་གཅིག་བྱས་པ་རེད་བཤད་པ་རེད་ཟེར་ཡ་དེ་ནས་གང་ཡང་མི་འདུག 2008་ཀྱི་ལོ་ལ་ཨོ་སི་ཀྲེ་ལི་ཡ་ལ་ཡ་ད་ཆབ་སྲིད་འབྲེལ་ཡོད་རེད་ཅིག་ངོ་བོ་ཐོག་ནས་ད་ཁོ་རང་ཨོ་སི་ཀྲེ་ལི་ཡ་ལ་བཏང་བ་རེད། ད་ལྟ་དེ་གར་སྤྱི་བ་ལོག་བསྡད་མཁན་དཔལ་འབྱོར་ཚེ་རིང་ཟེར་མཁན་དེ་ལས་ཨ་མདོ་བཅས་ཡོད་རེད། དེ་ནང་བཞིན་བྱས་ནས་འཕྲིན་ལས་རིན་ཆེན་ཟེར་མཁན་ཡང་སྤྲུལ་ཁང་པ་བཅས་ཡོད་རེད། དེ་ཚོ་བྱས་ན་དེ་བཀའ་དྲིན་བསམ་ཤེས་མེད་མཁན་ཆགས་ཀ་རེད། ད་ཡིན་ནའི་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་ཡང་གཅིག་བཀའ་ག་ཚོད་རེད། དེ་འདྲའི་གནས་ཚུལ་ཞུ་ཡས་དེ་ཚོ་ད་ལྟ་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ཡིན་ནའི་རྒྱ་ནག་གཞུང་དང་འབྲེལ་བ་ཤུགས་ཆེན་པོ་བྱས་རྗེས་བི་ཛ་ཞུ་ཡས་དེ་ཁོ་ཚོའི་བརྒྱུད་ནས་མ་ཞུས་པ་ཡིན་ན་གཞན་པ་དཀའ་ངལ་འཕྲད་ཡས་དེ་འདྲའི་ཅིག་བྱས་བསྡད་ཡོད་རེད། བྱས་ཙང་2016་བར་དུ་ད་ལྟ་སེང་གེ་ཟེར་མཁན་མི་དེ་ཁོ་སིད་ནི་ལ་བསྡད་ཤག་དེ་བར་དུ་གནས་ཚུལ་གང་ཡང་བྱུང་མི་འདུག 2016་ནས་ཁོ་ཨེ་ཌི་ལའིཌ་ལ་སྤོས་ཤག་ཨེ་ཌི་ལའིཌ་ཟེར་དེ་ཨོ་སི་ཀྲེ་ལི་ཡ་གི་གྲོང་ཁྱེར་གཞན་པ་ཅིག་རེད། དེ་ལ་སྤོས། ད་འདི་ན་ག་ལེ་ལ་ན་གངས་སེང་ལབ་ཡ་དེ་སུ་ཇཱ་ལ་བསྡད་ཤག་ནི་2016་ས་གཅིག་ལ་ནི་བོད་གཞུང་གི་ད་གང་ལྟར་ཨོ་སི་ཀྲེ་ལི་ཡ་བཏང་པ་རེད། འདི་བར་དུ་སིད་ནི་ལ་བསྡད་ཤག 2016་ལ་སིད་ནི་ནས་ཁ་ས་ཨེ་ཌི་ལའིཌ་ས་གཅིག་ལ་སྤོས་པ་རེད། 2016་བར་དུ་ཁོ་དེ་འདྲའི་གལ་མི་འདུག་ལབ་ནས་ཁོ་སྤེན་པ་ཚེ་རིང་གསུང་གི་འདུག་དེ་བདམས་ཐོན་སྲིད་སྐྱོང་གི་གསུང་གི་ཡོད་རེད། ད་ངའི་ལབ་རྒྱུ་མ་རེད། ངའི་ལབ་ན་ཡང་དཀྲོག་གཏམ་ལབ་ཀྱི་ར། དེ་སྤེན་པ་ཚེ་རིང་ཁོ་རང་གིས་གསུང་གི་འདུག་ཁོ་རང་ག་ལབ་ན་ཨེ་ཌི་ལའིཌ་ལ་ས་ཆ་དེ་ལ་དཔལ་འབྱོར་ཚེ་རིང་ཟེར་ཨ་མདོ་ཡིན་ཟེར། དེ་དང་རིན་ཆེན་ཁ་ས་ཚེ་རིང་དང་རིན་ཆེན་དོན་གྲུབ་གཅིག་ཡོད་རེད། ད་དེ་ཚོ་རྒྱ་མི་གི་ད་རྐུབ་གཡོག་རྒྱུག་བསྡད་མཁན་ད་དེ་འདྲ་རེད། ཨ་ནི་གངས་སེང་ལབ་ཡ་དེ་2016བར་དུ་དེ་འདྲ་གང་ཡང་མི་འདུག་ཟེར། 2016རྗེས་ལ་གངས་སེང་ལབ་ཡ་དེ་ནི་ཨར་ལེ་ལབ་ས་ཆ་ལ་ཚུར་སྤོས་པ་རེད་ཟེར་གྱི་འདུག་ད་དེ་ནས་མུ་མཐུད་ནས་ཉན། ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཨེ་ཌི་ལེ་ཌི་གི་ལྷོ་ངོས་ལ་ཡང་བོད་པ་མི་ཚང་བཞི་ཙམ་མ་གཏོགས་མི་འདུག་གཅིག་ཁོ་རང་རེད་ཤག་སེང་གེ་ཟེར་མཁན་དེ། གཅིག་ད་ལྟ་འཕྲིན་ལས་རེད། ག་ས་རིན་ཆེན་རྣམ་པ་རེད་པས། ད་གིན་ངས་ཅིག་ལབ་སོང་ཨ། འོ་འདི། ད་འདི་ཚེ་རིང་རིན་ཆེན་ཟེར་མཁན་འདི་དང་ཨ་མདོ་དཔལ་འབྱོར་ཚེ་རིང་ཟེར་མཁན་འདི་ཚོ་སྔོན་མ་ཁོ་ཚོ་དེ་འདྲ་རེད། ཆོས་ཉན་མཁན་དེ་འདྲ་རེད། རྒྱ་ནག་གི་རྒྱུག་ཁྱི་དེ་མཁན་དེ་རེད། པེ་ཤག་ཟས་བྱས་ལས་ཀ་བྱེད་བསྡད་མཁན་ཚོ་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ཁོ་ཕར་ཨེ་ཌི་ལེ་ཌི་ལ་སྤོས་ནས། ཨ་ནི་གཞན་པ་ཅིག་གིས་བློ་མེད་འགྲོ་བསམ་བསམ་རེད་འདུག་ཅེས་ལབ་འདུག་བལྟས་པ་ཡིན་ན་ཁ་སང་འདི་གཉིས་ལ་ཁོ་མི་འདུག་བ། ད་དེ་ནས་ཅིག་གསུངས་སོང་བ། སྔོན་མ་ག་ཚོད་བཤད་ཡོད་ན་ཟེར་ཏེ། 2017ནས་བྱས་ནས་ཁོས་སྐད་ཆ་བཤད་འགོ་བཙུགས་ཤག་དེ་འདྲའི་སྐོར་ལ། བོད་མི་སྒྲིག་འཛུགས་ལ་སྡུག་ཅག་ལབ་ཡ་དང་། དེ་དུས་རྣམ་པ་ཚོས་མཁྱེན་དགོས་སོང་ཙང་ངས་འདི་ད་ལྟ་རྣམ་པ་ཚོ་གང་ཟེར་ག་རེ་བྱས་ནས་བཏང་འདི་ཁ་སང་སྐད་ཆ་སྤེན་པ་ཚེ་རིང་གིས་སྐད་ཆ་བཤད་ཡོད་ཀྱི་རེད། དེ་ན་སྤེན་པ་ཚེ་རིང་ག་རེ་གསུང་གི་འདུག་ལབ་པ་ཡིན་ན། གངས་སེང་ལབ་མཁན་མི་འདི་ཨ་ནི་སུ་ཇཱ་སློབ་གྲྭ་འགྲོ་བ་དང་ཨ་ནི་2010ག་ཚོད་ཅིག་ལ་ཨ་ནི་བོད་གཞུང་གིས་ད་བོད་མིའི་སྒྲིག་འཛུགས་ཀྱིས་2008ཡིན་ན་ཅིག་ལ་ཡོད་དུས་ར་ཨོ་སི་ཀྲེ་ལི་ཡ་བཏང་བཞག་ཡིན་ན་2016བར་དུ་ཁོ་དེ་འདྲ་འོ་སིད་ནི་ལ་བསྡད་ཀྱི་འདུག་2016ནས་རྗེས་ལ་སིད་ནི་ནས་ཁོ་ཨེ་ཌི་ལེ་ཌི་ལབ་ས་ཆ་དེ་ལ་སྤོས་བཞག་ཨ་ནི་ཨེ་ཌི་ལེ་ཌི་ལབ་ཡ་དེ་ལ་ད་ལྟ་འཕྲིན་ལས་རིན་ཆེན་ཟེར་ཅིག་བསྡད་ཀྱི་ཡོད་རེད། འཕྲིན་ལས་རིན་ཆེན་ལབ་ཡ་འདི་ད་ཨ་ནི་མདོ་སྨད་ད་མདོ་སྨད་ངའི་ཁ་ནས་འཁྱེར་རྒྱུ་མ་རེད། ད་དེ་ཡང་སྤེན་པ་ཚེ་རིང་ཁོ་རང་གིས་ཨ་མདོ་ལབ་ཀྱི་འདུག་ད་ཧེ་ངས་ལབ་ན་ཡག་པོ་མི་འདུག་སྤེན་པ་ཚེ་རིང་ཁོ་རང་ལབ་ན་ཨ་མདོ་ཚོ་དམིགས་བསལ་བཏང་གི་རེད། སོང་ཙང་སྤེན་པ་ཚེ་རིང་ག་ལབ་ཀྱི་ལབ་ན་ཨ་ནི་དཔལ་འབྱོར་ཚེ་རིང་ལབ་ཡ་དེ་ཨ་མདོ་རེད། ཁོ་ཚོ་རྒྱ་མིའི་རྒྱུག་ཁྱི་རེད། པེ་ཤག་ཟ་མཁན་རེད། ད་དེ་ངས་ལབ་ཡོད་མ་རེད། ད་ཡང་སང་ཉིན་དཔལ་འབྱོར་ཚེ་རིང་ང་ལ་ཕོན་དང་ཁྱོད་ང་རྒྱ་མིའི་རྒྱུག་ཁྱི་པེ་ཤག་ཟ་གོ་ཟ་ང་དཔང་རྟགས་བསྟན་མེད་ད། དེ་སྤེན་པ་ཚེ་རིང་གིས་དེ་ཞལ་དྲོན་མོ་ནས་མར་གསུང་གི་འདུག་དབུ་མའི་ལམ་གྱི་རྒྱལ་སྲས་ཀྱིས་རེད་བ། དཔལ་འབྱོར་ཚེ་རིང་དང་འཕྲིན་ལས་རིན་ཆེན་དུ་རྒྱ་མིའི་པེ་ཤག་ཟ་མཁན་དང་རྒྱུག་ཁྱི་རེད། ད་སྤེན་པ་ཚེ་རིང་རྡོག་རྡོག་ག་རེ་ལབ་ཀྱི་ལབ་པ་ཡིན་ན། གངས་སེང་ལབ་ཡ་དེ་ཨ་ནི་2016བར་དུ་དེ་འདྲ་ལབ་ཡ་གང་ཡང་མ་རེད་ཤག་2016གི་རྗེས་ལ་ཨ་ཁོ་བོད་མིའི་སྒྲིག་འཛུགས་ལ་དེ་འདྲ་དེ་འདྲ་ལབ་མཁན་ཆགས་ཤག་དེ་བྱས་དུས་སྤེན་པ་ཚེ་རིང་ག་རེ་ལབ་པ་ཟེར་ན་ཁོས་གངས་སེང་གི་རྒྱབ་ལོགས་ལ་མི་གཅིག་གིས་ངན་སྐུལ་བྱས་པ་མིན་འགྲོ་ཅེས། གངས་སེང་ལ་མི་གཅིག་གིས་ངན་སྐུལ་བྱས་པ་མིན་འགྲོ། ག་རེ་བྱས་ནས་ལབ་པ་ན་དེ་སྔོན་ལ་ལབ་ཀྱི་མི་འདུག་བ་ལབ་པ། ད་དེ་སྔོན་ལ་མ་ལབ་དེ་རིང་ལབ་པ་ཡིན་ན། ཨ་ནི་དཔེར་ན་ང་ཁེ་ན་ཌ་ལ་སླེབས་ནས་སྐད་ཆ་ཅིག་བཤད། པེ་རིས་ལ་ངས་དཔེར་ན་སྐད་ཆ་གང་ཡང་རུང་བ་ཞིག་ངེད་ཀྱིས་ཁེ་ན་ཌ་སླེབས་ནས་བཤད་པ་ཡིན་ན། སྐད་ཆ་དེ་ཁེ་ན་ཌ་མི་གིས་ང་ལ་ངན་སྐུལ་བྱས་པས་ཁྱབ་ཀྱི་རེད་ཟེར་སྤེན་པ་ཚེ་རིང་ཕར་ཐལ་བ་དེ་བཏང་ཡ་རེད། དངོས་གནས་བྱས་ན། ད་ཡིན་ན་སྤེན་པ་ཚེ་རིང་དྲི་བ་བཏང་ས་གང་ཡང་ཡོད་མ། དྲི་བ་བཏང་ན་ཚུར་བཀའ་བཀྱོན་བཏང་གི་རེད། སོང་ཙང་ད་སྤེན་པ་ཚེ་རིང་དོན་དག་ཐོག་ག་རེ་བཤད་ཀྱི་ཟེར་བ་ཡིན་ན། ག་ལབ་པ་ལབ་པ་ཡིན་ན་གངས་སེང་གིས་དེ་འདྲ་བཤད་པ་འདི་གངས་སེང་2016སྔོན་ལ་བཤད་ཀྱི་མི་འདུག་2016གི་རྗེས་ལ་བཤད་ཀྱི་འདུག་འདི་བྱས་ཡོང་དུས་གངས་སེང་ལ་མི་གིས་ངན་སྐུལ་བྱས་པ་མིན་འགྲོ་བསམ་གྱི་འདུག་ཟེར་ནས་སྤེན་པ་ཚེ་རིང་འདི་བཤད་དགོས་ད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་རྒྱལ་སྲས་ཀྱི་བསམ་བློ་དགོངས་པ་བཞེས་སྟངས་ཤིག་བལྟ་དགོས་ར། ད་གངས་སེང་ལ་མི་གིས་ངན་སྐུལ་བྱས་པ་རེད་ལབ་དུས། ད་གངས་སེང་གུ་ཡངས་བཏང་དགོས་རེད། རྡོག་རྡོག་བཤད་ན་འདི་རེད། ད་གངས་སེང་ལ་སུས་ངན་སྐུལ་བྱས་པ་རེད་ལབ་དུས་ག་ལབ་དགོས་ལབ་ན། ཁ་ས་དེ་དཔལ་འབྱོར་ཚེ་རིང་དང་ཁ་ས་འཕྲིན་ལས་རིན་ཆེན་ཟེར་ཅིག་བྱས་པ་མིན་འགྲོ་འདི་བཞག་དགོས་ད། ད་དེ་ཚོ་སྐད་ཆ་ཚོ་ག་རེ་ག་བ་ཆགས་དགོས་རེད། སོང་ཙང་དེ་འདྲས་བྱས་ཡོང་དུས་ད། དེ་འདྲས་སོང་ཙང་ད་ང་ཚོ་གི་དེ་ཡིན་དུས། ད་ལྟ་ག་ལབ་དགོས་རེད། བོད་ཁ་ཆེ་འདྲ་བོ་ཡིན་ན་ད་ག་རང་ལ་བོད་ཁ་ཆེ་འདྲ་བོ་ཡིན་ན་སྔ་མ་ཁོ་རང་འཆམ་པོ་འདུག་མ་གཏོགས་དེང་སང་འཆམ་པོ་འདི་ནི་སྐད་ཆ་མ་རེད་དོ། ད་སྔོན་མ་འཆམ་པོ་ཡོད་པ་ཅིག་ལ་དེང་སང་འཆམ་པོ་མེད་པ། དེང་སང་སྔོན་མ་འཆམ་པོ་ཡོད་པ་ཡིན་ན་དེའི་རྒྱུ་མཚན་དེ་ཁྱེད་ཀྱིས་ད་ལྟ་བོད་ཁ་ཆེ་ནག་པོ་རེད་ལབ་ན་འདི་ཏག་ཏག་བསྡད་ཀྱི་མ་རེད་བ། སྔོན་མ་སྐད་ཆ་བཤད་པ་ཅིག་མང་པོ་བཤད་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡོད། སྔོན་མ་དུས་ཚོད་དེ་ལ་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད་བ་ང་ཚོ། དེ་འདྲ་ཡིན་དུས། ངའི་སྐད་ཆ་འདི་ངའི་འདི་ངའི་མ་རེད་ད། འདི་སྐད་ཆ་འདི་ཕལ་ཆེར་ཁ་སང་ཡིན་ས། ཁ་སང་ད་ལྟ་བདམས་ཐོན་སྲིད་སྐྱོང་གཞིས་ཆགས་ཁ་ཤས་ཅིག་ལ་པུ་རུ་བ་ལ་ས་ག་ས་ཅིག་འགྲོ་བསྡད་ཀྱི་འདུག་འདི་ད་ག་ནས་ཚིག་མ་རེད་ད། ད་ལྟ་ཨ་ནི་ཁ་སང་དྲ་རྒྱ་ནང་ལ་ག་རེ་ལྷ་ས་བདེ་སྐྱིད་ལབ་ཨ་ཅག་ལགས་ཅིག་འདུག་འདི་གིས་གངས་སེང་ལ་ག་ལབ་ཀྱི་འདུག་གངས་སེང་ཁྱོད་ད་ངའི་གྲོགས་པོ་རེད་བ། གལ་བྱེད་ཀྱི་མ་རེད་ཅེས་ནས་ཁོ་ལ་སེམས་གསོ་ཡང་ཞུ་བཏང་གི་འདུག་དེ་ཡང་ངའི་ཁ་ཆེ་མ་རེད་ད། འདི་ང་ཚོ་ཉམས་པ་སླར་གསོ་གི་ཚོགས་གཙོ་གི་ཡིན་ས་རེད། གངས་སེང་འདྲ་མ་རེད། ཉམས་པ་སླར་གསོ་གི་ཚོགས་གཙོ་ལགས་ཀྱིས་བརྙན་ཐུང་ཅིག་བཟོས་འདུག་དེ་ན་ཨ་ཅག་དེ་གིས་ལབ་ཀྱི་འདུག་གངས་སེང་ལགས་ཨ་ཅག་དེ་གིས་སེམས་གསོ་ར་ཞུ་བཏང་གི་འདུག་མི་ད། གངས་སེང་འདྲ་མ། གངས་སེང་འདྲ་མ་ལབ་ལ་རང་ངའི་གྲོགས་པོ་རེད། ངས་ང་དང་གཙང་ཞི་བདེ་ལ་བྱས་ན་ངས་རང་ངོ་ཤེས་ནི་ད་ལོ་16འོ་ར་ཉུང་ད་ལས། གཙང་ཞི་བདེ་ལ་ངས་ངོ་ཤེས་ནི་ལོ་གཅིག་དང་ཕྱེད་ཀའི་འགྲོ་མེད་ད། ཡིན་ནའི་གཙང་ཞི་བདེ་ལགས་ཀྱིས་བོད་ཡིག་མཐོང་ཆུང་མ་བཏང་ལ་ཨ་རོ་དཀོན་མཆོག་གཙང་ཞི་བདེ་ལགས་འབུམ་རམས་ཐོན་རྒྱུ་རེད་ད། བོད་ཡིག་སོང་ཙང་མོ་རང་གིས་གངས་སེང་། གངས་སེང་འདྲ་མ་ལབ་ལ་རང་ངའི་གྲོགས་པོ་རེད་ངས། ཨ་ཅག་གིས་འདི་འདྲ་གསུང་གི་འདུག་སོང་ཙང་། འདི་འདྲ་བྱས་ཡོང་དུས་ད་ང་ཚོ་བསམ་བཏང་དགོས་ག་རེ་ཟེར་ན་སུ་གྲོགས་པོ་ཡིན་ན་འདི་ང་ཁྱད་པར་གང་ཡང་མེད་ད། ངས་ད་ལྟ་བཤད་དགོས་ག་རེ་བྱས་བཤད་དགོས་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་མགོ་གཉིས་མ་མང་པོ་ཞིག་འདུག་ངས་ག་རེ་བཤད་དགོས་ལབ་ན། ད་ང་ཚོ་སྤྱི་ཚོགས་ནང་མགོ་གཉིས་མ་འཁྲབ་རྒྱུ་ཡོད་མ་རེད་ཟེར་གོ། ཡ་གི་དཔོན་པོ་ཡིན་པ་ཡིན་ན་རེད། འོག་གི་ད་ཉམ་ཆུང་ངལ་གསོ་འགྲོ་ཡིན་པ་ཡིན་ན་མགོ་གཉིས་མ་ད་འཁྲབ་རྒྱུ་ཡོད་མ་རེད། ངས་འདི་ཟེར་གོ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཅིག་ཡིན་པ་ཡིན་ན། དེ་མི་དེ་ས་ཆ་འཛམ་བུ་གླིང་ས་ཆ་ག་པར་བསྡད་ཡོད་པ་ཡིན་ན་དེ་ལ་ང་ཚོས་ངོ་རྒོལ་རེད། མཐའ་གཅིག་ཏུ་ངོ་རྒོལ་རེད། དེའི་མི་དེ་དབྱིན་ཇི་ཡིན་ན་རེད། བོད་པ་ཡིན་ན་རེད། ག་རེ་ཡིན་ན་དེ་སུ་ཡང་སུ་བོད་པ་ཡིན་ན་སུ་ཡིན་ན་དེ་ལ་ང་ཚོ་ངོ་རྒོལ་བྱས་རེད་མ་གཏོགས། ངོ་རྒོལ་ད་ངོ་རྒོལ་ཡོད་ལབ་དགོས་ཀྱི་རེད་མ་གཏོགས། དེ་བོད་པ་རེད་ལབ་ན་ཟུར་ལ་བཞག་ཡ། དབྱིན་ཇི་རེད་ལབ་ན་སྡུག་ཅག་ལབ་ཡ། རྒྱ་མི་རེད་ལབ་ན་སྡུག་ཅག་ལབ་ཡ། དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་ཚོའི་གི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ལ་མཚན་སྨད་སུས་ཞུས་པ་ཡིན་ན། དཔེར་ན་རྒྱལ་བ་ཀརྨ་པ་ལ་མི་གཅིག་གིས་མཚན་སྨད་སུ་ཞུས་པ་ཡིན་ན། དེ་ལ་ང་འདྲ་བོ་བྱས་ན་ངོ་རྒོལ་ཡོད། ད་ང་རྒྱལ་བ་ཀརྨ་པ་ང་བཀའ་བརྒྱུད་མི་མིན་ད། ད་ནི་ས་སྐྱ་གོང་མ་ཁྲི་ཆེན་ཡིན་པ་ཡིན་ན། ས་སྐྱ་གོང་མ་རིན་པོ་ཆེ་ཡིན་པ་ཡིན་ན། ད་ཁོ་རང་ཚོ་འདི་ཚོ་ལ་ཡང་གཞི་མེད་སྐྱོན་བརྗོད་དེ་འདྲ་བྱེད་པ་ཡིན་ན་ང་ངོ་རྒོལ་ཡོད། ད་ཡིན་ན་ང་ས་སྐྱ་པ་མིན། དྲང་པོ་ཞུས་པ་ཡིན་ན། ད་ག་ནང་བཞིན་གྱི་ད་བཀའ་བརྒྱུད་ཀྱི་སི་ཏུ་རིན་པོ་ཆེ་ཡིན་པ་ཡིན་ན། ཞྭ་དམར་ད་སྐུ་གོང་མ་ད་ཞྭ་དམར་དགོངས་པ་རྫོགས་ཚར་ཡིན་དུས། གང་ལྟར་མ་ལྟར་བླ་ཆེན་འདི་གའི་དེ་ལ་སུ་འདྲ་ཞིག་གིས་གཞི་མེད་སྐྱོན་བརྗོད་བྱེད་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་རོ། ང་བཀའ་བརྒྱུད་དེ་འདྲ་གང་ཡང་མིན། ད་དངོས་གནས་སོ་སོ་དཔང་རྟགས་ཡོད་པའི་ཐོག་ནས་བཤད་ཡོད་ན་ནི་ཕོ་ཁྱོ་ག་རེ་བཤད་ཡོད་ར། དཔང་རྟགས་ཡིན་ནི་ཞིག་དཔེར་ན་དཔང་རྟགས་མེད་པའི་སྐད་ཆ་ང་ཡང་མང་པོ་གོ་མྱོང་ཡོད་ར། དཔེར་ན་རྒྱལ་བ་ཀརྨ་པ་ལ་སྔོན་མ་ཐེ་ཝན་འདི་བ་ལ་བུ་མོ་འགྲོ་ཅིག་ཨ་མ་གཅིག་གིས་བརྙན་ཐུང་འགྲོ་བཟོས་ཞེ་པོ་བཤད་བསྡད་ཀྱི་འདུག་འདི་ང་ཡང་མཐོང་མྱོང་ཡོད་ད། ཡིན་ན་དེ་རྒྱུ་མཚན་དུ་སོང་ཞིང་ངས་རྒྱལ་བ་ཀརྨ་པ་ལ་ཁ་བཏང་བསྡད་ན་རུང་གི་མ་རེད་བ། ག་རེ་ཟེར་ན་ང་ཨང་ཀི་དང་པོ་དེ་ལ་ང་རྒྱལ་བ་ཀརྨ་པ་ལ་ཡིད་ཆེས་བྱེད་དགོས་རེད་དེ། རྒྱ་མི་བུ་མོ་ལ་ཡིད་ཆེས་བྱེད་དགོས། ངས་དང་ཤོས་དེ་ངས་རྒྱལ་བ་ཀརྨ་པ་ལ་ཡིད་ཆེས་བྱེད་ཀྱི་མ་རེད། རྒྱ་མི་བུ་མོ་ལ་ཡིད་ཆེས་བྱེད་ཀྱི་མ་རེད། ད་གལ་སྲིད་རྒྱ་མི་བུ་མོ་དེ་གིས་དེ་འདྲ་བཟོས་ཡོད་པ་ཡིན་ན། དཔེར་ན་མོ་རང་གི་སྤུ་གུ་ཅིག་ག་རེ་ཟེར་ཅིག་དེང་སང་སྤུ་གུ་སུས་སྤུ་གུ་དེ་སུའི་པ་ཕ་སུ་ཡིན་མིན་དེང་སང་ཚན་རིག་གི་ཐོག་ནས་ལྟ་ལས་སླ་བོ་ཡོད། DNA ཐོག་ནས་ལྟ་བདེ་བོ་ཞེ་པོ་རེད། སྨན་ཁང་ལ་འགྲོ་བ་ཡིན་ན་པེ་ཤག་ཡང་ཞེ་དྲག་སྤྲད་དགོས་མ་རེད། དེ་འདྲའི་ཐོག་ལ་ཨ་ནི་སོ་སོའི་གི་ཅིག་དེ་ག་ནང་བཞིན་དེང་སང་ང་རང་ཚོ་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཡིན་ན། མཁན་པོ་རྣམ་པ། དགེ་བཤེས་རྣམ་པ་ལ་གཞི་མེད་སྐྱོན་འཛུགས་བྱེད་མཁན་ད་འཛམ་བུ་གླིང་གི་ས་སྒང་དེ་འདྲ་མང་པོ་ན་དབྱིན་ཇི་རྐང་རེ་བུ་མོ་དེ་འདྲ་རྐང་རེས་རེས་འདྲ་འདྲ་ཐོན་ཡོང་གི་འདུག་ང་མང་པོ་མཐོང་མྱོང་ཡོད་དེ་འདྲ། ཌོ་ཀུ་མེན་ཊི་ལབ་ཀྱི་ད། ངས་སྤྱི་ཚོགས་ནང་བཀྲམ་གྱི་མེད་མེད། བཀྲམ་ན་ཆོག་ཟེར་མི་ད་འདི་ཚོ་མང་པོ་ཅིག་རྣམ་པ་ཚོ་ལྟ་ད་ར། ག་ཞིག་ལབ་ན་མང་པོ་ཅིག་ཆོས་ཚོགས་ནང་ལ་དང་པོ་གོ་གནས་ཡོད་པ་བྱས། རྗེས་མ་མོ་རང་གིས་ད་སྤྱོད་པ་ངན་པ་འདྲ་ག་རེ་བྱས་པ་འདི་ལ་གོ་གནས་དེ་མར་ཕབ་ཡོང་དུས་ཨ་ནི་འདོད་པ་མ་ཁེངས་པ་བྱས། དེ་ནི་ཆོས་ཚོགས་ཀྱི་དབུ་འཛིན་བླ་མ་ཡིན་ན་མཁན་པོ་ཡིན་ན་དགེ་བཤེས་སུ་ཡིན་འདི་ལ་ཨ་ནི་ད་འདི་གི་སྔོན་མ་ང་སྔོན་མ་ང་ད་འདི་ཚང་མ་འདི་ད་སྔོན་མ་བྱས་སོང་ལབ་ཀྱི་ད། མདང་དགོང་བྱས་སོང་ལབ་ཀྱི་སུ་གང་ཤེས་ཀྱི་མ་རེད་ད། ལོ་5་སྔོན་ལ་ང་ལ་འདི་བྱས་སོང་། ལོ་10་གི་སྔོན་ལ་འདི་བྱས་སོང་། དེ་འདྲ་ཤ་སྟག་བཤད་བྱས་ཨ་ནི་འཛམ་བུ་གླིང་གི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་མ་དགའ་མཁན་དང་ཆོས་ལུགས་ཀྱི་ཁྱབ་སྤེལ་ལ་མ་དགའ་མཁན་མང་པོ་ཡོད་རེད། དེ་ཚོ་ས་སྒང་ཚོ་དེ་ཚོ་ནང་ཤུགས་ཆེན་པོ་ཞིག་བཏོན་ཡོང་གི་འདུག་རྒྱ་གར་ནང་ལ་མང་པོ་ཡོད་ད། ང་ཚོ་དཔེར་ན་རྒྱ་གར་ནང་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཧི་མ་ལ་ཡ་ཕྱོགས་ལ་ཤུགས་ཆེན་པོ་ཁྱབ་མཁན་དེ་ལ་མ་དགའ་མཁན་དཔེ་མི་སྲིད་མང་པོ་མང་པོ་མང་པོ་ཡོད་རེད། ད་ནང་བཞིན་དཔེར་ན་བུདྡྷ་ག་ཡ་དང་རྡོ་རྗེ་གདན། རྡོ་རྗེ་གདན་ལ་ད་མི་སྐྱོ་བོ་མང་པོ་ཞིག་ནང་པ་འཛུལ་གྱི་ཡོད་རེད། འཛུལ་ཡོང་དུས་དེ་ལ་མ་དགའ་མཁན་མང་པོ་ཡོད་རེད། ད་རྣམ་པ་ཚོ་ཧ་གོ་བ་བྱེད་དགོས་དེ་ཚོ་ཚང་མ། ཧ་གོ། དཔེར་ན་ད་ག་ནང་བཞིན་གྱི་འཛམ་བུ་གླིང་ནང་ཁ་ཆེ་ཕེབས་ཡོང་གི་འདུག་ཁ་ཆེ་ཕེབས་ཡ་དེ་ལ་མ་དགའ་མཁན་མང་པོ་ཡོད་རེད། དཔེར་ན་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན། མོ་དི་གི་ད་མཛད་རིམ་ཚོ་ལྟ་མཁན་མང་པོ་ཡོད་དུས་དེ་འདྲའི་ཐོག་ལ་མ་དགའ་མཁན་ཡང་རྒྱ་གར་ཡུ་ཊུབ་པ་ཁག་ཅིག་ཡོད་རེད། ད་ཡང་ར་ཧུལ་གྷན་དྷི་ལ་མ་དགའ་མཁན་ཡང་མི་ཁག་ཅིག་ཡོད་རེད། ཨ་ནི་ཌོ་ནལ་ཊམ་དང་བྷའི་ཌེན་ཚང་མ་དེ་འདྲ་ཡིན་དུས། དེ་འདྲ་མང་པོ་འདུག་བ། དེ་ཚོ་ང་ཚོ་གིས་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཧ་གོ་བ་བྱས་ན་སོ་སོ་ག་བ་ལམ་ཁ་ཞིག་སྒང་འགྲོ་དགོས་ཀྱི་འདུག་ལ། དེ་སོ་སོ་བསམ་བློ་བཏང་ཡ་ང་གལ་ཞུ་ཡ་གལ་མེད། ཡིན་པ་ཡིན་ན། ང་ཚོ་བར་སྐབས་ཤིག་ལ་རྒྱལ་བ་སི་ཏུ་རིན་པོ་ཆེ་ལ་ཞེ་པོ་ཅིག་མཚན་སྨད་ཞུས་སོང་། མཚན་སྨད་ཞུ་དུས་ག་ལ་ཞུ་མཁན་དེ་ཡ་མ་བྱན་བཞག་བཞག་གི་འདུག་མ་གཏོགས་ཞུ་མཁན་དེ་ལ་གལ་ལབ་གི་མི་འདུག་བ། ཁོ་སི་ཏུ་རིན་པོ་ཆེ་མཚན་སྨད་ཞུ་མཁན་ཚོ་ད་རྡ་རམ་ས་ལ་ལ་འགྲོ་ཡོད་རེད་དེ། རྡ་རམ་ས་ལ་བོད་གཞུང་གི་ཚིག་གཅིག་ལབ་མ་སོང་བ། དངོས་གནས་བྱས་ན་དེ་ཚོ་སྐད་བཏང་ཅིག་སྐད་ཆ་དྲིས་དགོས་རེད་བ། ང་ཚོ་སི་ཏུ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ལ་རྡུང་ལབ་དགོས་མ་བསད་ལབ་དགོས་མ་རེད། ཡང་སྐད་བཏང་ཅིག་ཁྱེད་རང་གིས་སྐད་ཆ་བཤད་པ་དེ་དཔང་རྟགས་ག་རེ་ཡོད་ལབ་ཅིག་དཔང་རྟགས་ཚད་དང་ལྡན་པ་ཞིག་ཡོད་འདུག་མི་འདུག་ལྟ་ཡ་ལ། དཔང་རྟགས་ཡོད་པའི་ཐོག་ནས་དཔང་རྟགས་ཡོད་པ་ཡིན་ན་དངོས་གནས་སི་ཏུ་རིན་པོ་ཆེ་ལ་སི་ཏུ་རིན་པོ་ཆེ་ཚུར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ལ་གདན་འདྲེན་ཞུས་བྱས། བཅར་འདྲི་བྱས། དེ་འདྲ་མེད་པ་ཡིན་ན་དེ་འདྲ་བཤད་མཁན་དེ་ལ་མ་བཤད་རོགས་བྱེད་ལབ་ཡ་རེད། དགོངས་དག་ཐུགས་བདེན་ཞུ་རོགས་བྱེད་ལབ་ཡ་རེད་མ་གཏོགས། དེ་ཚོ་ཉན་ཡོད་མ་ལྟ་ཡོད་མ་ལབ་ནས་སོ་སོའི་རྒྱབ་སྐྱོར་ཡིན་པའི་རྒྱུ་མཚན་དུ་སོང་བྱས་དེ་འདྲ་ལབ་ན་ཏག་ཏག་འགྲིག་གི་མ་རེད་བ། དེ་ང་ཚང་མ་གིས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ར། མ་གཏོགས་ཨ་ནི་དབྱེ་བ་ར་ཞུ་བྱས་བསྡད་ཀྱི་འདུག་ཨ་ནི་མཚན་སྨད་ཞུ་མཁན་ནི་སོ་སོའི་རྒྱབ་སྐྱོར་མིན་པ་ཡིན་ན་དེ་ལ་ག་ཚོད་ཐུབ་ཐུབ་ཀྱི་ནག་པོ་ཟིན་མེད་དང་དམིགས་བསལ་གྱི་ཁམས་པ་འདྲ་བོ་ཡིན་པ་ཡིན་ན་ཞེ་པོ་ཅིག་དང་པོ་བྱས་ཏེ་དེ་སྤྱི་ཚོགས་འཁྲུག་གི་འདུག་འཁྲུག་གི་རེད་ད། གཞན་པ་སྤྱི་ཚོགས་ཀྱི་འཁྲུག་གི་མ་རེད་ད། མི་གཅིག་གི་བྱ་བ་དེ་ཨ་ནི་ལུང་པ་གཅིག་མིང་སྒང་ལ་གཡུག་བཞག་དུས་སྒང་ལ་ལུང་པ་དེ་ལ་མི་ཁྲི་འབུམ་ཡོད་ན་མི་ཚང་མ་གནོད་ཀྱི་རེད། དཔེར་ན་དབུས་གཙང་གི་མི་གཅིག་གིས་བྱ་བ་ངན་པ་ཅིག་བྱས་པ་ཡིན་ན་དེ་དབུས་གཙང་ཆ་ཚང་ལ་གཡུག་པ་ན་དབུས་གཙང་ཟེར་དེ་ཁྱབ་ཆེན་པོ་རེད། མི་མང་པོ་རེད་བ། དབུས་གཙང་གི་མི་སུ་ཡིན་པ་ན་སོ་སོའི་སེམས་པ་ལ་དབུས་གཙང་ཡིན་བསམ་པའི་བསམ་བློ་དེ་ཡོད་ར། མེད་ས་དབུས་གཙང་ཆོས་ཀྱི་ཆོལ་ཁ་ལ་ཞེན་ཁོག་མང་པོ་ཡོད་རེད། ར། ད་ག་ནང་བཞིན་ད་མི་གཅིག་བྲིས་ད་དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་ཏོག་ཙམ་རྣམ་པ་ཚང་མ་གིས་དགོངས་པ་བཞེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། རྒྱལ་བ་རིན་པོ་ཆེ་ལ་སུས་ཀྱིས་མཚན་སྨད་ཞུས་པ་ཡིན་དེ་ལ་ང་ཚོ་ངོ་རྒོལ་ལོས་བྱེད། ཡིན་ནའི་ངོ་རྒོལ་བྱེད་པ་དང་མཉམ་དུ་ལ་ང་ཚོ་ག་རེ་བྱེད་དགོས་ལ་ག་རེ་བྱེད་ཐུབ་ཀྱི་འདུག་སུས་བྱེད་ཐུབ་ཀྱི་འདུག་དེ་ང་ཚོ་ལྟ་དགོས་ཡ་དེ་ཁ་ཡ་ལག་ཡ་གི་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ད་ང་ཚོ་འཚོ་བའི་ཞེན་ཁོག་དང་གཞན་དབང་དུ་སོང་རྗེས་སྤྱི་ཚོགས་ཁྱོན་ཡོངས་དཀྲུག་དཀྲུག་བཏང་ཡ་དེ་ངས་ཡག་པོ་མཐོང་མི་འདུག་ར། སོང་ཙང་ད་ལྟ་ང་ཚོའི་གི་རེ་བ་ཆེ་ཤོས་འདྲ་དེ་བོད་མིའི་སྒྲིག་འཛུགས་ཅིག་བྱེད་རོགས་བྱས་ན་བསམ་གོ་དེ་བོད་མིའི་སྒྲིག་འཛུགས་སྐད་ཆ་ག་རེ་བཤད་ཀྱི་འདུག་གངས་སེང་ལ་མི་ཡིས་ངན་སྐུལ་བྱས་པ་རེད་ཟེར་ཏེ་སྤེན་པ་ཚེ་རིང་འདི་གསུང་གི་འདུག་སྤེན་པ་ཚེ་རིང་འདྲ་བོ་ཅིག་བཀའ་ཤག་དེ་གིས་ཨ་ནི་གངས་སེང་གིས་བཤད་པ་དེ་གངས་སེང་ཁོ་རང་གིས་བཤད་པ་མ་ཡིན་པ། མིས་ངན་སྐུལ་བྱས་པ་ལབ་དུས་ད་གངས་སེང་གུ་ཡངས་བཏང་དགོས་ར་ཏོག་ཏོག་བྱས་ན་འདི་ར། གངས་སེང་གུ་ཡངས་གངས་སེང་གིས་འདས་པའི་ག་རེ་བྱས་མ་བྱས་ང་ཚོ་བྱེད་དོ་ཟེར་མཁན་ཡིན་ནའི། ད་ལྟ་ཁོ་རང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་བཀྲོངས་དགོས་སྐོར་ཟེར་སྐད་ཆ་ཞིག་དང་འདིའི་སྐད་ཆ་འདི་ཁོ་རང་གིས་དགོངས་དག་ཐུགས་བདེན་ཞུས་ན་རེད། ད་ག་རེ་མ་རེད་དེ་ཡིན་གཅིག་མིན་གཅིག་ང་ཚོ་གིས་བྱེད་ཐུབ་པ་ཞིག་དགོས་སྐོར་དང་། ར་ཡ་འདི་མ་གཏོགས། གཞན་པ་དེའི་རྒྱུ་མཚན་དུ་སོང་ཅིག་ད་དེ་ནས་སྐད་ཆ་ཁ་སང་གྲོས་ཚོགས་ནང་ལ་ཕལ་ཆེར་སྐུ་ངོ་ཟླ་བ་ཚེ་རིང་ལ་ཡིན་པ་གཅིག་གིས་རང་བཙན་འཐབ་རྩོད་པ་ཞིག་ལབ་ཀྱི་འདུག་ཧ་སང་སྐད་ཆ་པ་ཁ་བསྒྱུར་རེ་འབད་བརྩོན་བྱེད་ཀྱི་འདུག་དེ་ཚོ་ཡག་པོ་ཡོད་མ་རེད། རང་བཙན་འཐབ་རྩོད་པ་རེད་ལབ་བྱས་ད་རང་བཙན་འཐབ་རྩོད་པ་ཆ་ཚང་ཨ་ནི་ཁ་སང་ཁ་རེ་ཀོ་ལེ་ག་འདུག་བ་ཅིག་སྤོ་ལགས་ཅིག་འདི་ཡི་ངོ་དེབ་སྒང་ལ་བྲིས་འདུག་ཁ་སང་ཁ་ནས་དབུ་མ་ཡིན་ཅིག་བཤད། ཨ་ནི་གོང་ས་མཆོག་གི་སྲོག་ལ་ཅིག་སྡང་པོ་བྱེད་ཀྱི་འདུག་འདུག་རེད། ཁ་སང་ཁ་ནས་དབུ་མའི་ལམ་ལ་སྡང་ཁ་ཅིག་བྲིས་བཤད་ད་ཡི་གེ་རྩོམ་དེ་འདྲ་དེ་གས་མ་ཁོ་རང་འཚོ་བ་ཙམ་ར་དེ་འདྲའི་འདྲ་བོ་བྱེད་ད་ཡིན་ན་ནི། ཕན་གི་མ་རེད་བ། ངའི་གི་བསམ་བློ་ག་རེ་བཏང་དགོས་ལབ་པ་ཡིན་ན་དངོས་གནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཞེ་པོ་ཞེ་པོ་གལ་མ་བྱུང་བ་ཡིན་ན་རང་བཙན་འཐབ་རྩོད་པ་དེ་གི་དེ་ཆ་ཚང་རང་བཙན་འཐབ་རྩོད་པ་ཚ་རང་བཙན་ལྟ་གྲུབ་ཡོད་མཁན་ག་ཚོད་ཡོད་པ་དེ་གི་དེ་ཚུར་རྡོག་གཅིག་ལ་སྒྲིལ་ཐུབ་ཡས། དབུ་མའི་གི་ལྟ་གྲུབ་ག་ཚོད་ཡོད་པ་དེ་གི་དེ་ཕར་དབུ་མ་ལམ་ཁོ་རང་ཚོ་རྡོག་སྒྲིལ་ཐུབ་ཡས། དེ་རང་བཙན་གྱི་འཐབ་རྩོད་ཀྱི་བྱེད་མཁན་ཚོ་ཡིན་ན་དབུ་མ་ལ་ཁ་བཏང་དགོས་མི་དགོས་བྱེད། དབུ་མ་ཡིན་ན་རང་བཙན་ལ་ཞེ་པོ་ཅིག་སྡང་པོ་དེ་འདྲ་གལ་ཆེ་མི་དགོས་བྱེད། དབུ་མའི་ལས་འགུལ་སྤེལ་ན། དེ་ལ་རང་བཙན་གྱི་རྒྱབ་སྐྱོར་རེད་ད་ཅིག་རྒྱབ་ལོགས་ནས་རྒྱབ་སྐྱོར་བྱེད་དགོས་ན་བྱེད་མདུན་ལ་བྱེད་ཤེས་ཀྱི་མ་རེད། དེ་ནི་རང་བཙན་གྱི་ལས་འགུལ་སྤེལ་གྱི་ཡོད་ན་དེ་ལ་དབུ་མ་ཚོ་གི་རྒྱབ་ལོགས་ནས་རྒྱབ་སྐྱོར་ག་རེ་བྱེད་དགོས་བྱེད་མདུན་ལ་བྱེད་ན་ཁོ་རང་ལྟ་གྲུབ་དང་མཐུན་གྱི་མ་རེད། འོ་དེ་འདྲའི་གི་ང་ཚོ་སྤྱི་ཚོགས་ནང་ཁོར་ཡུག་ཅིག་ཆགས་པ་ཡིན་ན་ཡག་པོ་འདུག་བསམ་གོ་ར་ང་ཚོ། ཨ་ནི་ཚོགས་པ་མང་པོ་དེ་མི་དགོས་པ་བྱས། ད་སོ་སོ་དབུས་གཙང་དང་མདོ་སྟོད་མདོ་སྨད་དང་ད་ཅིག་དོ་དེ་ཚོ་ནི་སོ་སོ་ལུང་སྐྱིད་སྡུག་ཚོགས་པ་ར། སྐྱིད་སྡུག་ཚོགས་པ་ནི་མེད་པ་བཟོ་ཐུབ་ཀྱི་མ་རེད། སོ་སོ་སྐྱིད་སྡུག་ལྟ་མཁན་དགོས་ཀྱི་ཡོད་རེད། ཡིན་ན་ང་ཚོ་ཆབ་སྲིད་ཀྱི་ཚོགས་པ་མང་པོ་དེ་མི་དགོས་པ་བྱས་ར། ཆབ་སྲིད་ཚོགས་པ་གཉིས་རང་གཉིས་བྱས། ཨ་ནི་ཆབ་སྲིད་ཚོགས་པ་གཉིས་དེ་སོ་སོ་སོ་ལས་འགུལ་སྤེལ། ཨ་ནི་དུས་ནས་དུས་སུ་ལས་འགུལ་སྤེལ་ན་ཡག་པོ་འདུག་ངས་འདི་འདྲའི་བྱུང་རོགས་ཞེས་བསམ་གོ་ར་དེ་ད་ཡིན་ནའི། འདི་ཁག་པོ་རེད་དོ། འདི་ཁག་པོ་རེད་དོ། ག་ཟེར་ན། མི་རེ་རེ་འཚོ་བ་མི་འདྲ་བ་རེ་རེ་བཤད་ཡོང་དུས་དེ་ག་ལ་བེད་སྤྱོད་ལོག་པ་བཏང་མཁན་ན་སྤྱི་ཚོགས་ནང་དཔེ་མི་སྲིད་མང་པོ་རེད་དོ། དེ་འདྲ་ཡིན་དུས་ཁ་ཤས་ཀྱིས་ཁ་སང་ཨ་ནི་རང་བཙན་གྱི་ལྟ་བ་རེད་ཤག་ལབ་འདུག་རང་བཙན་འཐབ་རྩོད་པ་ཆ་ཚང་འབུར་འཇོམས་བྱེད་འབད་བརྩོན་འདྲ་བྱེད་བསྡད་ཀྱི་འདུག་ད་སྟབས་མ་ལེགས་པ་ཅིག་ལ་ག་རེ་ལབ་ན། སྟབས་མ་ལེགས་པ་ཅིག་ལ་ག་རེ་འདུག་ལབ་པ་ད་རང་བཙན་འཐབ་རྩོད་པ་ལ་འབུར་འཇོམས་བྱེད་དུས་རང་བཙན་འཐབ་རྩོད་པའི་འགན་འཁྱེར་བསྡད་མཁན་དེ་ཚོ་གི་ཚིག་གཅིག་ཁ་གྲག་གི་མི་འདུག་བ། ཚིག་གཅིག་ཁ་གྲག་གི་མི་འདུག་བ། དངོས་གནས་བྱས་ན་ད་རང་བཙན་འཐབ་རྩོད་པ་རེད་མི་སྤྱི་ཚོགས་ནང་བྲོས་ཡོང་དུས་ད་རང་བཙན་གྱི་འཐབ་རྩོད་པའི་གི་ཚོགས་པ་ཆེ་ཤོས་ནི་གཞོན་ནུ་ལྷན་ཚོགས། གཞོན་ནུ་ལྷན་ཚོགས་ཀྱི་འགན་ཞིག་འཁྱེར་བའི་ཐོག་ནས་དེ་ཚོ་གྲས་དེ་རང་བཙན་གྱི་འཐབ་རྩོད་པ་དང་འབྲེལ་བ་གང་ཡོད་མ་ད་ལྟ་བར་དུ་ཉི་མ་གཅིག་རང་རྒྱ་མི་གཞུང་ཚབ་ཁོང་རང་རྒྱལ་པོའི་རྒྱ་དེ་འདྲ་གོ་ཡས་གང་ཡོད་མ་རེད་ཟེར་བ། དེ་ཚོ་སོ་སོ་སེམས་པ་ལ་རང་བཙན་ལྟ་བ་ཡོད་པ་ཙམ་རེད་མ་གཏོགས། ང་ཚོ་སྤྱི་ཚོགས་ནང་ཡོངས་སུ་གྲགས་པའི་རང་བཙན་འཐབ་རྩོད་པ་དེ་འདྲ་གང་མ་རེད་དོ། རང་བཙན་འཐབ་རྩོད་པ་དེ་ལ་གཉིས་ཡོང་ཆོག་ས་ར་ང་ཚོ། ཅིག་ཁ་ཤས་སེམས་ནང་རང་བཙན་ཡོད་ལབ་ཙམ་མ་གཏོགས་གཞན་པ་གྲགས་འགུལ་གང་མ་བྱེད་མཁན་ཞིག་འདུག་དེ་ཚོ་རང་བཙན་འཐབ་རྩོད་པ་ལ་དགོས་ཡ་མི་འདུག་རང་བཙན་འཐབ་རྩོད་པའི་རིགས་སུ་གནས་པ་རིག་གནས་དང་རབས་ཆད་ལབ་ཡ་དང་དེ་ཚོ་ནང་བཞག་བཞག་སོང་ཙང་། དེ་འདྲ་ཡིན་དུས་དབུ་མའི་ལམ་ཡིན་པ་ཡིན་ན་རང་བཙན་མེད་ན་དབུ་མའི་ལམ་ཡོང་ཡ་གང་ཡོད་མ་རེད་བ། བོད་དེ་རང་བཙན་ཡིན་པ་སོང་ཙང་དབུ་མའི་ལམ་སྐུ་འཁྲུངས་པ་ར། བོད་དེ་རང་བཙན་མིན་པ་ཡིན་ན་དབུ་མའི་ལམ་སྐུ་འཁྲུངས་ས་ཁོ་ར་གང་ཡོད་མ་རེད་བ། ག་རེ་བྱས་ནས་དབུ་མའི་ལམ་འགྲོ་དགོས་ལབ་པ་ཡིན་ན་གཙོ་བོ་དེ་རང་བཙན་རེད་ད་དེ་ལབ་དགོས་རེད། རང་བཙན་རེད་ཟེར་ན་ད་ལྟའི་གནས་སྐབས་སུ་ང་ཚོ་དབུ་མའི་ལམ་རྩོད་དགོས་དེ་ག་ཟེར་ན་ཁ་ཚ་དགོས་གཏུགས་རེད་ཅེས་དུ་གསུངས་བྱས་ད་དབུ་མའི་ལམ་ཕེབས་དགོས་རེད་བ། ཕེབས་རྒྱུ་མཚན་རང་བཙན་ཡོད་པ་སོང་ཙང་དབུ་མའི་ལམ་བྱུང་བ་རེད་མ་གཏོགས་རང་བཙན་མེད་ན་དབུ་མའི་ལམ་བྱུང་ངེས་གང་ཡོད་མ་རེད་བ། སོང་ཙང་ད་དེ་འདྲའི་གི་ཨ་ནི་རང་བཙན་གྱི་འཐབ་རྩོད་པ་ནང་ལ་ནས་གཉིས་ཡོང་གི་འདུག་ད་ངས་གོང་དུ་ཞུས་པ་གཅིག་དེ་ག་རེ་འདུག་ལབ་ན། རང་བཙན་འཐབ་རྩོད་པ་གཅིག་ལྟ་བ་མཁྲེགས་པོ་ཞིག་རང་བཙན་གྱི་ཨེགས་ཊ੍ރེ་མི་ནིསི་ལབ་ཀྱི་འདུག་དབྱིན་ཇིའི་ནང་ལ་མཁྲེགས་འཛིན་གྱི་རང་བཙན་འཐབ་རྩོད་པ་གཅིག་ཡོང་གི་འདུག་གཅིག་ཡང་གུ་ཡངས་ཀྱི་རང་བཙན་འཐབ་རྩོད་པ་གཅིག་ཡོང་གི་འདུག་དཔེར་ན་ང་ཚོ་སོ་འདྲ་བོ་ནི་གུ་ཡངས་ཀྱི་རང་བཙན་འཐབ་རྩོད་པ་དེ་རེད། མཁྲེགས་འཛིན་གྱི་རང་བཙན་འཐབ་རྩོད་པ་དེ་མེད། མཁྲེགས་འཛིན་གྱི་རང་བཙན་འཐབ་རྩོད་པ་ཟེར་ག་རེ་ཟེར་དགོས་ཟེར་བ་ཡིན་ན་ད། ཨ་ནི་དབུ་མའི་ལམ་དུ་ཡོད་ཚད་ལ་དགག་པ་བརྒྱབ་འདུག་རང་བཙན་མ་གཏོགས་མེད། བོད་པའི་སྤྱི་ཚོགས་ནང་ལ་ག་རེ་ཡིན་ན་བྱེད་དོ་མེད་ཟེར་ན་རང་བཙན་མ་ཡིན་འབྲེལ་བ་མེད། ད་ལྟ་བོད་པའི་རང་བཙན་འཐབ་རྩོད་པ་ཁ་ཤས་དེ་འདྲ་འདུག་བོད་རང་བཙན་མ་གཏོགས་གཞན་པ་ཁེ་དགོས་ཞིག་འབྲེལ་བ་མེད་ད། བོད་པའི་སྤྱི་ཚོགས་ནས་མེ་འབར་ཆུ་ལུད། མེ་འབར་ཆུ་ལོག་རྒྱག་ས་རུད་ཆེ་བ་ན་ང་བྱེད་དོ་གལ་མེད་ད་ཟེར་ང་རང་བཙན་མ་ཡིན་དགོས་ཡ་མེད་ལབ་ཡ་འདི་རེད་འདུག་དེ་ཚོ་ ཧ་ཅང་གི་དེ་རེད། ཐལ་དྲགས་པའི་རང་བཙན་གྱི་ལྟ་བ། མཁྲེགས་འཛིན་གྱི་རང་བཙན་ལྟ་བ་ཟེར་ན་ཡང་ཐལ་ཆ་ཆེ་བའི་རང་བཙན་ལྟ་བ་ལ་ག་ལ་གཅིག་དེ་རེད། ད་དབུ་མ་ལ་ཡང་ད་ག་རང་རེད། ཐལ་ཆ་ཆེ་བའི་དབུ་མ་ལ་ཡང་གཅིག་ཐལ་ཆ་ཆེ་བའི་དབུ་མ་ལ་དེ་རང་བཙན་ལ་མཐའ་གཅིག་ཏུ་དགག་པ་རྒྱག་མཁན་ཞིག་འདུག་རང་བཙན་མིན་གོ་བ་དང་གོ་རྣམ་རྟོག་ཟ་འགྲོ་མཁན་ཞིག་རང་བཙན་གྱི་ཚོགས་འདུ་ཚོགས་ག་འགྲོ་གི་ལབ་ན་ཡང་རྣམ་རྟོག་ཟ་འགྲོ་མཁན་ཞིག་རང་བཙན་ཚོགས་འདུ་ཚོགས་པ་ལ་ཁྱད་མི་འདུག་དབུ་མ་ཚོགས་འདུ་ཚོགས་རང་བཙན་ཚོགས་འདུ་ཚོགས་ད་ཁྱད་མི་འདུག་ནས་རང་བཙན་ཚོགས་འདུ་ཚོགས་ག་འགྲོ་གི་ལབ་འདུག་རང་བཙན་ཚོགས་འདུ་ཚོགས་ག་ཚོགས་ཏོ་རེ་ཉིན་མཚན་ལབ་བྱས། རང་བཙན་ཚོགས་འདུ་ཚོགས་པ་ལ་པེ་ཤག་ཞལ་འདེབས་ཤིག་རྒྱག་པ་ཡིན་ན་ཞལ་འདེབས་རྒྱག་མཁན་དེ་ལ་སྡུག་ཅག་ལབ། དེ་ཚོ་ཐལ་ཆ་ཆེ་བའི་དབུ་མའི་ལམ་ཟེར་དེ་རེད། ད་དབུ་མའི་ལམ་གཅིག་གུ་ཡངས་ཀྱི་དབུ་མའི་ལམ་ཟེར་གཅིག་འདུག་དེ་ཚོ་ཡག་པོ་འདུག་སོ་སོ་དབུ་མའི་ལམ་འགྲོ་ཁྱེད་རང་ཚོ་རང་བཙན་རྩོད་ཤོག་གལ་ཡོད་མ་རེད། དཔེར་ན་ངས་དཔེ་མཚོན་གསལ་ཤོས་གཅིག་དེ་དཔེར་ན་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་དཔེར་ན་ཨ་ཀྲུག་ཚེ་བརྟན། ཅིག་ཀུ་རེ་ཅིག་ཏུ་ཨ་ཀྲུག་ཚེ་བརྟན་འདྲ་བོ་ཡིན་ན་ཁོ་རང་དབུ་མའི་ལམ་རེད། ཡིན་ན་ཁོ་རང་རང་བཙན་ལ་དཔེ་མི་སྲིད་པའི་གི་འཆམ་པོ་ཡོད་རེད། ཁོ་རང་ཁ་སང་ཡིན་གསུངས་དང་ང་རང་དབུ་མའི་ལམ་ཡིན་ཟེར་ན་ཁྱེད་རང་ཚོ་རང་བཙན་གྱི་ལྟ་བ་རེད། རང་བཙན་གྱི་ཐོག་ལ་ག་རེ་བྱེད་དགོས་རེད། གལ་ཆེན་པོ་རེད། དེ་འདྲའི་དགོངས་པ་བཞེས་སྟངས་ཅིག་འདུག་སོང་ཙང་ལྟ་གྲུབ་གང་དང་གང་ཡིན་ན་དེ་ལ་གཉིས་གཉིས་ཡོང་གི་འདུག་གུ་ཡངས་ཀྱི་ཐོག་ནས་ལྟ་གྲུབ་འདི་རྒྱུན་འཛིན་བྱེད་མཁན་གཅིག་དང་། ཕྲན་དེ་ལ་ཡང་ཐལ་ཆ་ཆེ་དྲགས་ཅིག་ཡང་མཁྲེགས་འཛིན་གྱི་ཐོག་ནས་རྒྱུན་འཛིན་བྱེད་མཁན་གཉིས་ཡོང་གི་འདུག་དཔེར་ན་ཧིན་དུ་ལ་ད་དཔེར་ན་རྒྱ་གར་ནང་ལ་ཧིན་དུ་རིགས་གཅིག་ག་ལབ་དགོས་རེད། རྒྱ་གར་ཁོ་རང་ཧིན་དུ་གི་རྒྱལ་ཁབ་བཟོ་གི་ཡིན་ལབ་དགོས་རེད། ཁ་ཆེ་ཚོ་པ་ཀི་སི་ཐན་ལ་ཕུད་དགོས་ཡོད་ལབ་དགོས་རེད། ད་ཧིན་དུ་གཅིག་ག་ལབ་དགོས་ཟེར་ན་ཁ་ཆེ་ཚོ་པ་ཀི་སི་ཐན་ཕུད་ཡོད་མ། རྒྱ་གར་རང་བཙན་ལ་ཁ་ཆེ་གིས་སྲོག་བཏང་ཡོད་རེད། ཧིན་དུ་གིས་སྲོག་བཏང་ཡོད་རེད། ད་ལྟ་ག་རེ་ཡོད་པ་དེ་ཡོད་པ་རེད་ཟེར་ར། ཨ་ནི་རྒྱལ་ཁབ་དེ་ཧིན་དུ་རྒྱལ་ཁབ་བཟོ་དགོས་ཡ་ཟེར་མི་འདུག་ཟེར་ན་ང་རང་ཚོ་ཧིན་དུ་གི་ཆོས་དད་པ་དེ་ང་ཚོ་བྱེད། ད་ཡང་ཁ་ཆེ་ད་ག་རང་གཅིག་ཡོད། ཁ་ཆེ་ལ་ཡང་གཉིས་ཡོད། ཁ་ཆེ་གཅིག་ག་ལབ་དགོས་ལབ་པ་ཡིན་ན་རྒྱ་གར་ཁ་ཆེ་རྒྱལ་ཁབ་བཟོ་གི་ཡིན་ལབ་པ། ཨི་སི་ལམ་གྱི་ཁ་ཆེ་གི་ཤེ་ར། ཁ་ཆེ་གི་ཤ་རི་ཡ་ཤ་རི་ཡ་ལབ་ར། ཤ་རི་ཡ་ཁ་ཆེ་ཁོ་རང་ཚོ་ཆོས་ཁྲིམས་འདི་རྒྱ་གར་ལག་ལེན་བསྟར་དགོས་ཡོད་ཟེར་གོ། ཆོས་ཁྲིམས་ལག་ལེན་བསྟར་དགོས་མེད། རྒྱ་གར་ཁྲིམས་འདི་ངོས་ལེན་བྱེད་ཀྱི་མེད་ཟེར་ཁ་ཆེ་གཅིག་ཡོད་རེད། ད་ཁ་ཆེ་གཅིག་ག་རེ་ཟེར་བ་ཡིན་ན་ང་རང་ཚོ་ཆོས་ཁྲིམས་འདི་ང་རང་ཚོ་ནང་ལོགས་བསྟར་ཟེར། རྒྱ་གར་འདི་ང་ཚོ་རྒྱ་གར་ནང་ཡོད་པ་སོང་ཙང་རྒྱ་གར་ནང་ཡོད་ན་རྒྱ་གར་གྱི་རྩ་ཁྲིམས་འདི་ཨང་ཀི་དང་པོ་བཞག་དགོས་ད་ཟེར། ང་རང་ཚོ་ཆོས་ཁྲིམས་འདི་སོ་སོའི་ནང་ལ་བེད་སྤྱོད་བྱེད་རེད། ང་ཚོ་ཧིན་དུ་དང་ཁ་ཆེ་ཚང་མ་ཧིན་དུ་མུ་སི་ལིམ་བྷའི་བྷའི་ཕྱིན་བསྡད་རེད་ཟེར། དེ་འདྲའི་ཡང་ལྟ་བ་བཤད་མཁན་གཅིག་འདུག་ད་ཡེ་ཤུ་ལ་ཡང་ད་ར་ད་དཔེར་ན་ནུབ་ཕྱོགས་ལུང་པ་ལ་ཡེ་ཤུ་དགོན་པ་ན་དེ་ནང་ལ་ཡང་གཉིས་ཡོང་གི་འདུག་གཅིག་གིས་ག་ལབ་འདུག་ཕྱི་ལོགས་མི་ཁྱོན་བསྡད་ཆོག་གི་མེད། ང་ཚོ་མ་གཞི་བསྡད་ཆོག་གི་མེད་ཟེར་མཁན་གཅིག་འདུག་ཨ་ནི་སྐྱབས་བཅོལ་བ་ཚང་མ་ང་ཚོ་ལས་ཀ་འཕྲོ་རུ་ད་དེ་འདྲའི་ཨེགས་ཊ੍ރེ་མི་ནིསི་ཨེགས་ཊ੍ރེ་མི་སི་འདུག་ད་ཡང་དགོན་པ་གཅིག་དེ་འདྲ་དཔེར་ན་ཁེ་ན་ཌ་སོགས་འདྲ་བོ་ནི་དེ་འདྲ་མ་རེད་འདུག་ཁེ་ན་ཌ་ཟེར་ན་ཁོ་ཚོ་མལ་ཊི་ཀལ་ཅར་སྣ་མང་གི་མི་རིགས་སྣ་མང་འདུས་པའི་རྒྱལ་ཁབ་ཅིག་དང་མི་རིགས་སྣ་མང་འདུས་པའི་ཨ་ནི་རིག་གཞུང་སྣ་མང་ཡོད་པའི་རྒྱལ་ཁབ་ཅིག་ངོས་འཛིན་བྱེད་བསྡད་ཀྱི་འདུག་སོང་ཙང་དེ་སྤྱི་ཚོགས་ག་བ་ནས་དེ་འདྲ་འདུག་བ། དེ་ཚོ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ང་རང་ཚོ་ཡིན་ནའི་རྣམ་པ་ཚོ་བསམ་བློ་གཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་མཁྲེགས་འཛིན་གྱི་ལྟ་བ་དེ་ཁྱེར་ནས་ཕན་གྱི་འདུག་གུ་ཡངས་ཀྱི་ལྟ་བ་དེ་ཁྱེར་ནས་ཕན་གྱི་འདུག་དེ་ང་ཚོ་བསམ་བློ་གཏང་དགོས་དེ་རེད་བ། མཁྲེགས་འཛིན་གྱི་ལྟ་བ་དེ་ཁྱེར་ནས་ད་ལྟ་བར་དུ་ཕན་པའི་ལུགས་བཤད་དེ་ནས་ཁྱད་ཡོད་མ་རེད། ད་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་རེད། རང་བཙན་གྱི་ལྟ་བ་མཁྲེགས་འཛིན་ཡིན་ན་རེད། དབུ་མའི་གི་ལྟ་བ་མཁྲེགས་འཛིན་ཡིན་ན་རེད། ཧིན་དུ་གི་ལྟ་བ་མཁྲེགས་འཛིན་ཡིན་ན་རེད། ནང་པ་གི་ལྟ་བ་མཁྲེགས་འཛིན་ཡིན་ན་རེད། ཁ་ཆེ་གི་ལྟ་བ་མཁྲེགས་འཛིན་ཡིན་ན་རེད། མཁྲེགས་འཛིན་དེ་ཁྱེར་ནས་ཕན་ཁྱད་མི་འདུག་ད་ལྟ་བར་དུ་འདས་པའི་ལོ་རྒྱུས་ལ་རྣམ་པ་ཚོ་དངོས་དང་མི་གསོད་ཁྲག་སྦྱོར་ཞེ་པོ་བྱུང་ཡོད། མཁྲེགས་འཛིན་དེ་ཁྱེར་ནས། རེད་བ། དེ་འདྲ་ཡིན་དུས། དེ་ང་ཚོ་ཚང་མ་གིས་དགོངས་པ་བཞེས་དགོས། སོང་ཙང་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དེ་ཚོ་རང་བཙན་རེད་ལབ་ཡ་འདྲ་བོ་དང་ཁམས་པ་རེད་ལབ་ཡ་འདྲ་བོ་དེ་ཚོ་བཀའ་མོལ་ཚོ་མ་གསུངས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་དེ་རིང་ངེད་ཀྱིས་ད་ང་དེ་རིང་འདི་ལ་གཙོ་བོ་སྐད་ཆ་དེ་ཚོ་གཉིས་སྒང་ལ་ཅིག་སྐད་ཆ་ཅིག་བཤད་དགོས་བསམ་བསྡད་ཡོད་ར། ཡིག་ཆ་ཨང་གསུམ་ཚུགས་པ་ཡོད་དང་མེད་ཀྱི་ཐོག་ནས་སྐད་ཆ་དེ་ཚང་མ་ཅིག་བཤད། ཨ་ནི་ང་ཚོ་ཅིག་གི་དཔེར་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་འདྲ་བོ་ཡིན་ན་ད་ད་ལན་གངས་སེང་བྱུང་བ་རེད། ང་ཚོ་ད་ལོ་རེ་རེ་ནང་རྐང་རེ་རེ་འདྲ་བོ་འདྲ་སླེབས་བསྡད་ཀྱི་འདུག་རེད་བ། ད་དེ་ཚོ་ཚང་མ་ལ་ང་ཚོ་གིས་བསམ་བློ་བཏང་དགོས་ཤེས་རེད་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་བྱུས་ཡག་པོ་ཅིག་བཟོས། ད་སྤྱི་འཐུས་ལྷན་ཚོགས་ངོས་ནས་ནི་སྲིད་བྱུས་ཡག་པོ་ཅིག་བཟོས། ང་རང་ཚོ་ཨ་ནི་ཅིག་གི་ཚོགས་པ་སྐྱིད་སྡུག་ག་ཡིན་ན་ལ་ཆབ་སྲིད་ཀྱི་ཚོགས་པ་ཚང་མ་གིས་ང་ཚོ་སྲིད་བྱུས་ཡག་པོ་ཅིག་ཟིན་དགོས་ཡས་ཅིག་དེ་ཚོ་ཐོག་ལ་ག་རེ་ག་རེ་བྱེད་དགོས་འདུག་ར། ཁ་ཡ་ལག་ཡ་གི་དཔེར་ན་ད་ང་འདྲ་བོ་ཅིག་ད་ཁེ་ན་ཌ་ལ་བསྡད་ངེད་ཀྱི་གལ་སྲིད་ཉི་མ་ཅིག་ད་ང་ད་ཅི་ད་གོང་ས་མཆོག་ལ་མཚན་སྨད་ད་ག་བ་ག་བླ་མ་ཆོས་ལུགས་བླ་མ་དང་གྲྭ་པ་དང་སུ་གང་ལ་གོ་མཚན་སྨད་དེ་འདྲའི་ཞུ་ཡས་ཀྱི་རྨི་ལམ་ནང་ལ་བཏང་མ་མྱོང་ལ། ཉི་མ་དགོན་པ་ནས་མར་ཐོན་ཡོང་དུས་ཁོ་རང་ནས་ང་ད་སེ་ར་བྱེས་ནས་མར་ཡོང་གི་ཡོད་དུས་ཡིན་ད་པད་མ་དབང་ཆེན་ང་རང་ཚོ་སེ་ར་བྱེས་རྟ་མགྲིན་སྒང་སོགས་སུ་ཡི་དམ་གྱི་ཕ་གི་ང་ཚོ་མགོན་ཁང་ཆོས་འདིའི་ནང་ལོགས་ལ་ཡ་ནི་ཡི་དམ་ལ་མཇལ་ཁ་ཞུ་དུས་ག་ལ་མར་འགྲོ་བའི་སྐབས་སུ་ཡ་ཨ་ནི་སོ་སོ་ད་མ་འོངས་པ་ལ་ཡ་སོ་སོ་ཅིག་ས་ཆ་ག་བ་སླེབས་པ་ཡིན་ན་གནས་སྟངས་ག་འདྲ་ཅིག་ཆགས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་དེ་ག་དུས་ནམ་ཡང་མཚན་སྨད་ཞུ་མི་དགོས་པ་ཞིག་དེ་འདྲའི་ཅིག་ཡོང་བ་ཤོག་ཅེས་སྨོན་ལམ་དེ་འདྲ་བརྒྱབ་ནས་མར་ཐོན་མཁན་དེ་འདྲ་རེད། སོང་ཙང་དེ་ཚོ་ཆོས་གལ་མཐོང་གི་མེད་ལ། དེ་ང་ཚང་མ་གིས་ཡང་བསམ་བློ་བཏང་དགོས་ཅིག་དེ་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ད་དེ་ངས་ཨ་ནི་བོད་ཁ་ཆེ་གི་སྐད་ཆ་དེ་ངས་རྣམ་པ་ཚོ་ལ་ཞུ་འཕྲོས་རེད། ང་སྤྱི་འཐུས་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། བཀུར་འོས་གོ་བོ་བློ་བཟང་ཕན་བདེ་གཉིས། རེད། འོ་འདི་གཅིག་དེ་ཁ་སང་ཉི་མ་བཀུར་འོས་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཉིས་ཀ་གིས་ད་ག་རང་གསུངས་སོང་། ཨ་ནི་རང་བཙན་གངས་སེང་འདྲ་བོ་ནི་རང་བཙན་དང་འབྲེལ་བ་མེད་གསུངས་སོང་། དེ་བདེན་པ་རེད་བ། ང་ད་རང་བཙན་གྱི་ད་ལྟ་བ་ད་སྔོན་མ་ནས་ཡོད་བསྡད་པ་ཅིག་རེད་དེ། ད་བར་སྐབས་ཤིག་ནས་ངའི་སྤྱི་ཚོགས་ནང་རང་བཙན་ལྟ་བ་ཡོད་ཟེར་སོ་སོ་གི་ད་སྤྱི་ཚོགས་ནང་བསྒྲགས་པ་རེད་མ་གཏོགས་སྔོན་མ་ནས་མེད། ཡང་ང་ཚོ་ཁ་སང་ཁེ་ན་ཌ་ཕ་གི་ག་རེ། རང་བཙན་གྱི་ཚོགས་འདུ་ལ་ཡིན་ནའི་གངས་སེང་ནི་ཡོད་ཁོ་རང་མ་རེད། གངས་སེང་གི་ཞལ་འདེབས་སྒོར་མོ་གཅིག་ཡོད་མ་རེད། ད་རྣམ་པ་ཚོ་དེ་གསལ་བོ་ཞུ་གི་ཡོད་དེ་ར། དེ་འདྲ་ཡིན་དུས་དེའི་ཐོག་ལ་ཡང་རྣམ་པ་ཚོ་གིས་ཐུགས་ཁྲལ་མ་གནང་རོགས་གནང་ཞུ་ཡ་ཁ་ཤས་ཡང་ཅིག་ཞུ་གི་རེད། ད་གངས་སེང་ཁོ་རང་གི་སེམས་པ་ནང་ལོགས་རང་བཙན་ཡིན་ལྟ་བ་ཡོད་དེ་ང་ཚོས་བཀག་ཐུབ་ཀྱི་མ་རེད་བ། གལ་སྲིད་ཁོའི་སེམས་པ་ནང་ལ་རང་བཙན་འདྲ་ཡོད་དེ་ང་ཚོ་ག་འདྲས་སེ་མར་སྟོན་ག་འགྲོ། ལྟ་བ་དེ་ང་ཚོ་ལ་དག་གི་ཡོད་ལབ་ཡ་དེ་འདྲ་ཁྱད་ཡོད་མ་རེད་བ། འཛམ་བུ་གླིང་ནང་གི་ལྟ་བ་དེ་དང་པོ་ག་ནས་བྱུང་བའི་ལོ་རྒྱུས་བཤད་ཡོད་རེད་མ་གཏོགས་བར་དུ་ལྟ་བ་དེ་སུ་ལ་ཡོད་མེད་ལོ་རྒྱུས་སུ་གང་ལ་བཤད་ཡོད་མ་རེད་ད། ང་ཚོ་དབུ་མའི་ལམ་ལབ་ཡ་དེ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཏོན་གནང་བའི་དབུ་མའི་ལམ་འདྲ་བོ་ནི་གང་ཡོང་ས་ཡོང་ཁུངས་དེ་ནང་པ་སངས་རྒྱས་པའི་ཆོས་ནས་ཡོང་གི་ཡོད་རེད། དེ་ནས་མར་སངས་རྒྱས་བཅོམ་ལྡན་འདས་ནས་མར་ཡོང་གི་ཡོད་རེད། དེ་ནས་འདི་སུ་ལ་དག་གི་ཡོད་རེད་ལབ་ན་དེ་ཀོ་པི་རའིཊ་སུ་གང་མེད་བ། དེ་ཡང་ན་ང་ཚང་མ་གིས་ཧ་གོ་དགོས་ཡ་དེ་གནད་འགག་ཅིག་རེད་འགྲོ་ཞིག་ངས་འདི་བསམ་སོང་ར། འདི་ཕྱིན་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན། འདི་གཅིག་བྱས། ད་དེ་ནས་རྣམ་པ་ཚོ་གི་དྲི་བ་དེ་འདྲ་ཡོད་ན་ངེད་ཀྱི་དྲི་བ་དེ་ཚོ་ལན་རྒྱག་མི་400་མ་ཟིན་སོང་། རྣམ་པ་ཚོ་དྲི་བ་དེ་འདྲ་ཡོད་ན་དྲི་བ་བཏང་དང་རོགས། ཨ་ནི་ངེད་ཀྱི་རྣམ་པ་ཚོ་དྲི་བ་དེ་འདྲ་ལན་རྒྱག་གོ། མགོན་པོ་ཚེ་རིང་ཕི་རི་ཊི་བེ་ཊན་ས། ད་མ་གཞི་ད་SFT་ད་གཅིག་འདི་རེད་འོང་། ད་ད་ལྟ་ང་ཚོ་གནས་ཚུལ་བཤད་དགོས་གཅིག་འདི་ད་ལྟ་ཧྥ་རན་སི་ལ་ཡ་འགྲེམས་སྟོན་ཁང་གཉིས་ནང་ལོགས་ལ་ཡ་བོད་ཟེར་བའི་མིང་འདི་འགྱུར་བ་བཏང་བྱས་ཤིས་ཙང་ཟེར་འདྲ་བོ་འདི་རེད། ད་ཨ་ནི་ག་རེ་ཧི་མ་ལ་ཡ་ལབ་ཡ་དེ་འདྲའི་མིང་བྲིས་ཡོད་ས་ར། དེ་འདྲའི་ཐོག་ལ་ད་གཅིག་གི་ཁ་སང་གཙོ་བོ་མིན་བོད་ཁ་སང་བོད་རང་དབང་ཁ་ལོ་བོད་རང་བཙན་སློབ་ཕྲུག་རང་བཙན་སློབ་ཕྲུག་ཚོགས་པ་ཁོ་ད། རང་བཙན་སློབ་ཕྲུག་ཚོགས་པ་ལབ་ན་རེད། ད་མཚམས་མཚམས་ནས་རང་བཙན་སློབ་ཕྲུག་ཚོགས་པ་ལབ་ཀྱི་འདུག་ར། མཚམས་མཚམས་ནས་རང་དབང་སློབ་ཕྲུག་ཚོགས་པ་ལབ་ཀྱི་འདུག་ར། དེ་འདྲ་ཡིན་དུས་ཁོ་ཚོ་གིས་ད་གཙོ་བོ་ཁོ་ཚོས་འགན་འཁྱེར་བའི་ཐོག་ནས་ད་ལས་འགུལ་སྤེལ་བྱས། གཅིག་གིས་དགོང་དག་འགྲོ་ལ་ད་ཚུར་རང་འཇགས་བཟོས་མཁན་དེ་རེད་ལབ་ཡོད་ས་རེད། གཅིག་གིས་བོད་ལབ་དེ་ཚབ་ལ་ག་རེ་ཧི་མ་ལ་ཡ་འདྲ་བོ་ཞིག་བྲིས་བཞག་ཡོད་ས་རེད་ཡ། དེ་ག་རེ་ཟེར་ན་ཁོ་ཚོས་གིས་ད་ལྟ་ངོ་རྒོལ་སང་ཉིན་ཟ། འདི་རེད་ཤག་ད་ལྟ་ཧྥ་རན་སི་དང་Musée Guimet ལབ་ཞིག་ད་ལྟ་ཧྥ་རན་སི་ལ་Musée ཟེར་ན་འགྲེམས་སྟོན་ཁང་ལབ་ཀྱི་ཡོད་རེད་ཡ། ང་ཚོ་ཨིན་ཇི་གི་Museum ལབ་ཀྱི་ར། Museum ལ་ཕུང་སེ་ཧྥ་རན་སི་སྐད་ནང་ལ་Musée འདྲ་བོ་ཞིག་ལབ་ཀྱི་རེད། Musée Tibet ལབ་ན་ཨ་ནི་ལབ་ད་ཧི་མ་ལ་ཡའི་འཇིག་རྟེན་ཟེར་ནས་མིང་བོད་ཟེར་བའི་མིང་གི་ཚབ་ལ་ཧི་མ་ལ་ཡའི་འཇིག་རྟེན་ལབ་ནས་བྲིས་བཞག་ཡོད་ས་ར། དེ་འདྲ་ཡིན་དུས་དེའི་སྒང་ལ་ངོ་རྒོལ་ཡོད་ཟེར། ད་ཁ་སང་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡིན་ས་རེད། ཚོགས་པ་དྲུག་ཐུན་མོང་ནས་བྲིས་བཞག་ཡོད། དེ་འདྲའི་འདི་སང་ཉིན་ཏ་རིག་29་ཉིན་མོ་རེད་ཤག་དེ་ཚོ་ད་ཡིན་ན་ཚོགས་པ་གཅིག་གིས་དེ་འདྲ་དགོང་དག་འགྲོ་ལ་འགྱུར་བ་བཏང་ཡ་འགྲོ་བྱེད་ཀྱི་ཡོད་ས། དེ་ཚོ་གཙོ་བོ་རེད། དེ་མིན་གཙོ་བོ་རང་བཙན་སློབ་ཕྲུག་ཚོགས་པ་གི་ད་ཕ་གི་རང་བཙན་སློབ་ཕྲུག་ཚོགས་པ་རེད། རང་བཙན་སློབ་ཕྲུག་ཚོགས་པ་རེད། སུ་རེད། གཞོན་ནུ་རེད། དེ་ནས་སུ་རེད། ཚོགས་པ་ཁོ་ཚོ་ལ་ཚོགས་པ་ལྔ་དྲུག་ཞིག་ད། རང་བཙན་སློབ་ཕྲུག་ཚོགས་པ་འདུག་ར། ཨ་ནི་གཞོན་ནུ་འདུག་ར། དར་ལྕོག་དེ་ན་ཆུ་བཞི་སྒང་དྲུག་རེད་ཤག་ད་དེ་ནས་མར་དབུས་གཙང་དེ་ཧ་གོ་གི་འདུག་ར། ཨ་ནི་ཧྥ་རན་སི་བོད་རིགས་ཚོགས་པ་རེད་ཤག་སྐུ་མཁྱེན། གཅིག་དེ་མདོ་སྨད་ཡིན་ས་རེད། ཕལ་ཆེར་ཡི་གེ་ཡག་པོ་མཐོང་མི་འདུག་མདོ་སྨད་ཡིན་ས་རེད། ཕལ་ཆེར། པར་འདི་གསལ་པོ་མི་འདུག་ཧྥ་རན་སི་མདོ་སྨད་རེད་ཤག་མདོ་སྨད་ས་གནས་རེད་ཤག་དགོངས་དག་དགོངས་དག་མདོ་སྨད་རེད་ཤག་མདོ་སྨད། སོང་ཙང་ཁོང་ཚོ་ཚོགས་པ་དྲུག་འདུག་ར། རང་བཙན་སློབ་ཕྲུག་ཚོགས་པ། གཞོན་ནུ། ཆུ་བཞི་སྒང་དྲུག་མདོ་སྨད། དབུས་གཙང་། ཧྥ་རན་སི་བོད་རིགས་ཚོགས་པ། ཚོགས་པ་དྲུག་གིས་ནི་ཁོ་རང་ཚོ་ལས་འགུལ་སྤེལ་བའི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་གཅིག་གིས་དགོང་དག་འགྲོ་ལ་ད་གཅིག་གིས་ད་ལྟ་ད་འབད་བརྩོན་འགྲོ་བྱེད་བསྡད་ཀྱི་འདུག་ད་དེ་ལ་ཡང་དབུ་མའི་ལམ་དང་འབྲེལ་བ་དེ་འདྲ་གང་ཡོད་མ་རེད། ད་ཡང་ཁ་ཤས་ཀྱིས་འདི་པར་དབུ་མའི་ལམ་ཚོགས་པ་ཞིག་ཅིག་ལབ་འདུག་སྤྱིར་བཏང་ཧྥ་རན་སི་ལ་དབུ་མའི་ལམ་ཁོ་རང་ཚོ་ཚོགས་པ་ཅིག་ཁ་སང་བཙུགས་རེད་འདྲ་བོ་དེ་འདྲ་ལབ་ཀྱི་འདུག་ཡིན་ན་ད་ལྟ་འདི་ལ་འབྲེལ་བ་ཁོ་རང་གང་མི་འདུག་ད་འདི་རྣམ་པ་ཚོ་ཧ་གོ་དགོས་ཡིན་འདི་དང་གཅིག་རེད། སོང་ཙང་ད་འདི་ང་རང་ཚོ་ཚང་མ་གི་ཁ་ཕྱོགས་མ་ནོར་བའི་ཐོག་ནས་ངོ་རྒོལ་སྐད་འབོད་བྱས་པ་སོང་ཙང་འདི་གྲུབ་འབྲས་ཅིག་ཐོན་པ་ར། དེ་ཚོ་གལ་ཆེན་པོ་རེད། སྤྱིར་བཏང་གི་ཁ་སང་སྔོན་མ་ངས་ཞུས་པ་ཡིན། རྒྱ་ནག་གིས་བོད་ནང་གི་ས་ཆ་ག་ཚོད་ཅིག་ལ་ས་ཆ་གི་མིང་འགྱུར་བ་བཏང་གི་སོང་། ད་རྒྱ་གར་གཞུང་གིས་བོད་དང་རྒྱ་གར་ས་མཚམས་ཀྱི་གྲོང་པ་གྲོང་ཚོ་དེ་ནས་མང་པོ་ཅིག་མིང་འགྱུར་བ་བཏང་ཡ་རེད་ཟེར་ནས་སྔོན་མ་ཚགས་པར་ཐོན་སོང་། ད་ག་དུས་འགྱུར་བ་བཏང་ཡ་ངས་ཧ་གོ་མ་སོང་། སོང་ཙང་འདི་ཡང་རང་བཙན་སློབ་ཕྲུག་ཚོགས་པ་དང་ད་རང་བཙན་སློབ་ཕྲུག་ཚོགས་པ། གཞོན་ནུ་ཚོགས་པ། ཆུ་བཞི་སྒང་དྲུག་མདོ་སྨད། དབུས་གཙང་། བོད་རིགས་ཚོགས་པ་ཚང་མ་ལ་ངས་སྡིངས་ཆ་འདིའི་བརྒྱུད་ནས་ཐུགས་རྗེ་ཆེ་ལབ་ཡ་ཡིན་ར། འདི་གཅིག་བྱས། ད་དེ་ནས་གོ་བ་རྣམ་པ་ཚོ་ཞོར་འདི་ངས་དྲི་བ་ཅིག་བཏང་བ། Arab countries are poor because say Allah Allah all the time. We Tibetans say གོང་ས་མཆོག་all the time. We are extremists. ཇི་སྲིད་གངས་སེང་གིས་རང་བཙན་ཚོགས་མི་ཞུ་དུས་ཁོ་མཉམ་ཞུགས་བྱེད་ཆོག་གི་རེད་དམ་མ་རེད། ད་རང་བཙན་གྱི་འདི་དྲི་བ་དེ་ཡག་པོ་ཞིག་འདུག་ར་རང་། དྲི་བ་དེ་དྲི་མཁན་འདི་རེད་ཤག་ཁོ་ས། ད་གོང་ད་ཡིན་དེ་ཁོ་ལ་སྐད་ཆ། དྲི་བ་དྲི་མཁན་འདི་རེད་ཤག་བསྟན་འཛིན་ཆོས་རྒྱལ། རང་བཙན་གྱི་ཚོགས་མི་ལབ་ད་ལྟ་རང་བཙན་ཚོགས་མི་དེ་འདྲ་གང་ཡང་ཡོད་མ་རེད་བ། ད་ལྟའི་དུས་ཚོད་ལ་དཔེར་ན་རང་བཙན་གྱི་ལྟ་གྲུབ་ཡོད་པའི་ཚོགས་པ་འདྲ་བོ་ཆེ་ཤོས་འདྲ་བོ་བྱས་པ་ནི་གཞོན་ནུ་ལྷན་ཚོགས་རེད་བ། ཨ་ནི་གཅིག་ག་རེ། རང་དབང་སློབ་ཕྲུག་ཚོགས་པ་རེད་བ། དེ་ནས་རྡ་རམ་ས་ལ་ལ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་དེ་རང་བཙན་གྱི་ལྟ་བ་ཡོད་པའི་ཚོགས་པ་རེད་བ། ཨ་ནི་ནིའུ་ཡོག་ལ་ད་ལྟ་བོད་རྒྱལ་ཡོངས་རང་བཙན། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལབ་ཅིག་ཚོགས་པ་གཅིག་ཡོད་ད། སོང་ཙང་ད་ལྟའི་ཆ་ལ་རང་བཙན་གྱི་ལྟ་གྲུབ་ཡོད་མཁན་ཚོགས་པ་བཞི་ཡོད་ད། ད་འདིའི་ནང་ནས་བརྟན་ཤོས་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ནིའུ་ཡོག་གི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དེ་བརྟན་པོ་རེད་བསམ་གྱི་འདུག་ད་གཞོན་ནུ་ད་ལྟ་ནི་རང་བཙན་རེད་ནི་ག་དུས་དབུ་མ་བསྒྱུར་དགོས་མིན་ངས་ཧ་གོ་གི་མེད་ར། དེ་འདྲ་ཡིན་དུས་ཨ་ནི་རང་བཙན་སློབ་ཕྲུག་ཚོགས་པ་ཡི་ད་ག་རང་ར་ཞེ་པོ་ཞིག་བརྟན་པོ་དེ་འདྲ་གང་ཡང་མ་རེད། སོང་ཙང་དེ་ཚོ་ཚོགས་མི་ལ་ཞུ་མ་ཞུ་ནི་ངས་ཧ་མི་གོ། དྲང་པོ་ང་ཁོང་ཚོ་འབྲེལ་བ་གང་ཡང་མེད་དེ་ཁོ་རང་ཚོ་ཤེས་ཀྱི་ར། ཁྱེད་རང་གི་དྲི་བ་འདི་བྱས་ད་དེ་ནས་མ། We used to hear, བསོད་ནམས་བསྟན་འཛིན་གྱིས། We used to hear like any kind of complaint toward school teacher ནི་གཞིས་ཆགས་གཞིས་འགོ so chief or Tibetan settlement against. རེད། འདི་བདེན་པ་རེད། ཁོ་རང་གིས་ག་རེ་གསུང་གི་འདུག་ལ། ཁོ་རང་སྐད་ཆ་འདི་གནད་འགག་ཆེ་རེད། བསོད་ནམས་བསྟན་འཛིན་ལགས་ཀྱིས་གསུང་ཡས་འདི་ལ་ག་རེ་ལབ་དགོས་ལབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལ་ད་གོམས་གཤིས་དེ་འདྲ་ཞིག་འདུག་ཟེར་ར། གཞིས་ཆགས་སྐུ་ངོ་ལ་གཅིག་ལབ་པ་ཡིན་ན་རེད། སློབ་གྲྭ་དགེ་རྒན་ལ་གཅིག་ལབ་པ་ཡིན་ན་རེད་ར། ཨ་ནི། གཞིས་ཆགས་སྐུ་ངོ་བྱས། ཨ་ནི་སློབ་གྲྭ་དགེ་རྒན་བྱས། དེ་ཚོ་ལ་ག་རེ་ལབ་པ་ཡིན་ན་ཡང་ཚང་མ་གོང་ས་མཆོག་ལ་ལབ་པ་རེད་ལབ་ཀྱི་འདུག་དེ་བསོད་ནམས་བསྟན་འཛིན་ལགས་གསུང་བ་དང་གཞིས་ཆགས་ཁ་ཤས་འདི་ནས་འདུག་སྐུ་ངོ་ལ་གཅིག་ལབ་ར། ཁྱོད་གོང་ས་མཆོག་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ལབ་ཀྱི་འདུག་དེ་ཚོ་ནོར་བ་རེད། ད་ཡང་གོང་ས་མཆོག་ལ་སྐྱོན་བརྗོད་དང་གཞིས་ཆགས་སྐུ་ངོ་ལ་སྐྱོན་བརྗོད་བྱེད་ཁག་ཁག་ར། གཞིས་ཆགས་སྐུ་ངོ་ལ་ང་ཚོ་གོང་ས་མཆོག་གི་སྐུ་ཚབ་དང་། རི་པི་རི་ཛེན་ཊེ་ཊིབ་གོང་ས་མཆོག་གི་མཚན་གནས་དེ་གནང་བཞག་ཡོད་ར། གོང་ས་མཆོག་གི་མཚན་གནས་གནང་ཡས་དེ་ག་རེ་ཟེར་ན་ཆབ་སྲིད་ཀྱི་དགོས་དབང་ཅིག་གི་ཐོག་ནས་གནང་བ་རེད་ཅེས། འདི་ང་ཚོ་ཤེས་དགོས་རེད་མ་གཏོགས་དངོས་གནས་གཞིས་ཆགས་སྐུ་ངོ་ཚོ་གོང་ས་མཆོག་གི་སྐུ་ཚབ་ཏུ་བྱེད་ཐུབ་ཀྱི་མ་རེད་བ། དེ་ཡང་ང་ཚོ་ཁ་ཁ་བསམ་དགོས་རེད་བསམ་གྱི་འདུག་ར། དྲི་བ། ལྷ་ས་བདེ་སྐྱིད་ཟེར་བ་དེ་མི་ཉག་གངས་སེང་ཟེར་མཁན་དེའི་གྲོགས་པོ་ཡིན་པ་ཉེ་ཆར་སྤྱི་ཚོགས་དྲ་ལམ་ནང་ལ། སྐད་གསང་མཐོན་པོའི་ཐོག་ནས་བཤད་པ་དེ་ཡི་ཐོག་ལ་ཁྱོད་ཀྱིས་དགོངས་ཚུལ་གང་ཡིན་འདུག་དེ་ཚོ་འདི་ཡིན་འདི་བྱས་ནས་ངེད་ཀྱིས་སྤྱི་ཚོགས་ནང་མགོ་བརྙན་པ་འདུག་ལབ་ཡ་རྒྱུ་མཚན་འོ་འདི་རེད། བོད་ཁ་ཅིག་གིས་སྐད་ཆ་རྙིང་པ་ཅིག་ནང་ལོགས་ལ་གངས་སེང་དང་གྲོགས་པོ་ཡིན་ལབ་པ་དེ་སྤྱི་ཚོགས་ནང་བཀྲམ་སྡུག་ཅག་བཟོས་གོ། ན་ལྷ་ས་བདེ་སྐྱིད་ཀྱིས་དེང་སང་གངས་སེང་ལ་གྲོགས་པོ་ཡིན་ལབ་ཡ་དེ་སྣང་མེད་བཏང་གི་འདུག་དོན་དག་རྡོག་རྡོག་བྱས་ན་ལྷ་ས་བདེ་སྐྱིད་མོ་རང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དང་མོ་རང་ཕལ་ཆེར་དབུས་གཙང་ཡིན་པ་ཡོད་ཅིག་རེད། ཕ་ཡུལ་གཅིག་པ་ཡིན་ན། སོང་ཙང་ངས་མགོ་བརྙན་པ་འདུག་འདི་བཞིན་ལབ་དགོས་ཡོད། ད་བོད་ཁ་ཤས་སྙིང་རྗེ་ཆུ་བཞི་སྒང་དྲུག་རྒྱུན་ལས་ཡིན་པ་དང་སྤྱི་ཚོགས་ནང་གྲགས་འགུལ་ཆེན་པོ་ཡོད་པ་དང་། ཁོ་རང་སྐད་བཤད་རྒྱུ་དེ་མི་མང་པོ་གིས་ཉན་གྱི་འདུག་ད་ག་ནང་བཞིན་ད་ཁོ་རང་མ་འོངས་པ་མདོ་སྟོད་སྤྱི་འཐུས་ནང་ལ་བརྒྱ་ཆ་100་ངས་ཐོབ་ཀྱི་རེད་བསམ་གྱི། ལངས་པ་ཡིན་ན་ལབ་ཡོད། ད་ལོ་ཆུང་ཆུང་རེད། དངོས་གནས་བོད་པའི་སྤྱི་ཚོགས་ནང་གི་ཉམས་མྱོང་ག་ལ་གང་འཚམ་ཁོ་ལ་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་རྐང་པ་མར་བཅག་ཡག་གི་རྩིས་ཅིག་རྒྱབ་བསྡད་དགོས་རེད། དེ་ཚོ་རྣམ་པ་ཚོ་མགོ་སྐོར་འོག་ལ་མ་ཚུད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་གཅིག་བྱས། ད་གཞན་པ་དྲི་བ་ག་རེ་འདུག་འབའ་བ་བྱམས་པ་གིས། What happened Tibetan Khan ཟེར། ད་འདི་ང་འགྲེལ་བཤད་རྒྱག་དུས་ཚོད་མི་འདུག་ར། དགོངས་འགྲོ་ས་ཁྱེད་རང་རྗེས་ལ། ད་ལྟའི་ཆར་བཙན་བྱོལ་སྤྱི་ཚོགས་དེ་མི་སྒེར་གྱི་ཁེ་ཕན་སྒྲུབ་སའི་ལག་ཆ་ལྟ་བུ་ཞིག་འགྱུར་བཞིན་པ་ཡོད་དམ་མེད། འདི་ཁྱེད་རང་སྤྱིར་བཏང་ང་ད་ལྟའི་ཆར་ང་ཚོའི་སྤྱི་ཚོགས་དེ་དཔེ་མི་སྲིད་པའི་གི་ཞེད་སྣང་ཚ་བོ་ཞིག་སྒང་ལ་འགྲོ་གི་འདུག་ར། དཔེ་མི་སྲིད་ཞེད་སྣང་ཚ་བོ་ཞིག་སྒང་ལ་འགྲོ་བ་ཞིག་མཐོང་གི་འདུག་ར། དེ་ཚོ་ཞེད་སྣང་ཚ་བོ་རེད་ར། སྡིག་པ་རང་ཚ་ལ་བཀའ་ཤག་དང་ཡུ་རོབ་སྤྱི་འཐུས་གཉིས་གདོང་ལེན་ག་རེ་བྱས་ཡོད་དང་། དྲི་བ་དེ་ལ་ངེས་པར་དུ་ལན་གནང་རོགས། ད་སྡིག་པ་རང་ཚ་ལ་གཞན་པ་ག་རེ་བྱས་ཡོད་མེད་ངས་ཤེས་ཀྱི་མེད་དེ། ཨིང་ལན་གྱི་བོད་རིགས་ཚོགས་པ་གི་ཉི་མ་ཁོ་རང་ལ་ཡ་ཚོགས་འདུ་དང་ད་བོད་རིགས་ཚོགས་པའི་མཛད་སྒོ་དེ་འདྲ་ཅིག་ལ་མ་ཡོང་རོགས་བྱེད་ཟེར་ཞེས་ཡི་གེ་ཅིག་བྲིས་ཤག་དེ་སྡིག་པ་རང་ཚ་ཁོ་རང་གི་བི་ཌིའོ་ཅིག་ནང་ལ་འགྲེལ་བཤད་རྒྱག་གི་འདུག་དེ་མ་གཏོགས་ཆེ་བ་གང་ཡང་མཐོང་མ་སོང་། འདི་གསལ་བོ་ཞུ་ཡས་ཡིན་ར། ཁྱེད་རང་ས་ཆ་ག་པར་བསྡད་ཡོད་ནས་རྗེས་མ་སྤེན་པ་ཚེ་རིང་ཁྱེད་རང་ས་ཆ་ལ་ནི་ཁྱེད་རང་དྲི་བ་ཞིག་བཏང་དང་། ང་ཚང་མ་ལ་ལས་འགན་ཡོད་ར། དྲི་བ་ངས་བཏང་ངའི་ལས་འགན་མ་རེད། ང་ཚང་མ་ལས་འགན་ཡོད་ར། སྤེན་པ་ཚེ་རིང་སྔོན་མ་ངའི་ས་ཆ་སླེབས་དུས་ངས་དྲི་བ་བཏང་པ་ཡིན། ད་ལྟ་ཁྱེད་རང་ཡུ་ཊུབ་ནང་གཟིགས་ཡས་ཡོད་ར། ཁྱེད་རང་གལ་སྲིད་ཁྱེད་རང་གཟིགས་འདོད་ཡོད་ན་ང་ལ་འབྲེལ་བ་བྱེད་དང་ངས་དྲ་ཚིགས་བཏང་ཡོང་། ངས་སྤེན་པ་ཚེ་རིང་ལ་ཁོ་རང་གིས་བཤད་པའི་སྐད་ཆ་ཆ་ཚང་མར་དྲངས་བྱས། ཨ་ནི་སྡིག་པ་རང་ཚ་ཁ་ས་དེ་མི་ལ་རང་བཙན་དང་སྡིག་པ་རང་ཚ་ཚང་མ་ག་རེ་བྱེད་ཡོད་ལབ་དུས་སྤེན་པ་ཚེ་རིང་ག་ལ་ལབ་ན། དེ་ཚོ་བདེ་སྲུང་གིས་བྱེད་ཀྱི་ཡོད་རེད། ཁོ་རང་དེ་འདྲ་ཚང་མ་ལབ་ཡ་ཡོད་མ་གང་ཅི་ད་གསང་བ་ཡིན་མདོག་བཤད་རེད་ད། དེ་ང་ལ་མགོ་སྐོར་དང་མང་ཚོགས་ལ་མགོ་སྐོར་རེད། དེ་གསང་བ་གང་ཡང་མ་རེད། དེ་ཚོ་ཚང་མ་ར། རྒྱ་ལོ་དོན་གྲུབ་ཀྱིས་པཎ་ཆེན་སྐུ་ཕྲེང་10པ་རྩ་ཆེན་པོ་མ་རེད། ད་འདི་བཞག་ཞིག་ར། རྒྱ་ལོ་དོན་གྲུབ་དང་པཎ་ཆེན་བཞག་ཞིག་ལྷོ་ཕྱོགས་སུ་དབུ་མའི་གཞོན་ནུ་ཚོགས་པ་ཞིག་འདུག་ན། དབུ་མ་དང་གཞོན་ནུ་གཉིས་ལམ་ཕྱོགས་འགལ་བ་མ་རེད་དམ། ཀུན་དགའ་བུམ་པའི་ཚང་ལ་དྲིས་པ་རེད་ཞེས། ཚོགས་ས་ད་འདི་ཚོ་ངས་སྔོན་མ་ནས་ཞུ་བསྡད་ཀྱི་ཡོད། སྤྱིར་ན་གཞོན་ནུ་ལབ་ན་ཁོ་རང་གཞོན་ནུ་ཟེར་དུས་ང་ཚོ་དཔེ་ཆ་ནང་ཡོད་རེད་བ། ག་རེ་བྱིས་པ་ཐ་མ་ཐ་ཡོད། བྱིས་པ་གཞོན་ནུ་མ་རེད། བྱིས་པ་གཞོན་ནུ་དར་མ་ད་ཡོད་ཅིག་རྩེ་རྩེ་བྱིས་པ། ལྔ་རྩེ་ཡོད། བྱིས་པ་གཞོན་ནུ་དར་མ་ད་ཡོད་རྒན་པོ་ཡིན་ཟེར་ལྔ་རྩེ་ཡོད། མི་གཅིག་གི་མི་ཚེ་ནང་ལ་དུས་ཚོད་ལྔ་རྩེ་ཡོད་རེད་བ། གཅིག་ནི་དང་པོ་བྱིས་པ་རྩེ། དེ་ནི་མ་གཞོན་ནུ། ད་ངོ་དར་མ་ཆགས་ཤག་ད་ད་ཡོད་རེད་ཤག་ད་རྒན་པོ་རེད་ཤག་དཔེ་ཆ་ནང་གྲངས་ཀ་ཨང་ཀི་ལྔ་རྩེ་གི་རེད། རྩེ་ཡིན་དུས་གཞོན་ནུ་ཟེར་དུས་ག་ལ་མི་གཅིག་གི་མི་ཚེ་ནང་གི་ལོ་ཚད་ཅིག་རེད། ད་གང་ལྟར་མ་ལྟར་རེད་བ། ཡིན་ནའི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གཞོན་ནུ་ལབ་ནས་ཡོངས་གྲགས་ག་རེ་ཆགས་བསྡད་ཡོད་ལབ་ན། གཞོན་ནུ་ཟེར་ན་རང་བཙན་གྱི་ལྟ་བ་ཡོད་པའི་ཆབ་སྲིད་ཀྱི་ཚོགས་པ་ཅིག་ལ་གཞོན་ནུ་ཟེར་ནས་མིང་འདུག་ད་བསྡད་ཡོད། ད་ཁྱབ་བསྡད་ཡོད། ད་ཁྱབ་བསྡད་ཡོད་དུས་དེ་འདྲའི་ཅིག་སྒང་ལ་ཡ་དབུ་མའི་ལམ་གྱི་གཞོན་ནུ་ཟེར་མིང་བཏགས་པ་ཡིན་ན་ང་ཚོ་ཨ་མཆོག་ལ་གོ་མ་བདེ་བ་ཞེ་པོ་ཞིག་འདུག་བ། དེ་འདྲ་ཡིན་དུས་སོ་སོ་འདྲ་བ་ཡིན་ན། ངས་སྔོན་མ་ནས་ལབ་བསྡད་ཡོད། དབུ་མའི་ལམ་གྱི་གཞོན་ནུ་བཙུགས་པ་ལས་ཁོ་རང་ཚོ་ཕར་ཐོན་ཞིང་དབུ་མའི་ལམ་ལ་འཛུལ་བཞག་ན་ཡག་ཤོས་རེད་ཟེར་ངས་སྔོན་མ་ནས་ལབ་བསྡད་ཡོད། ཨ་ནི། ད་དེང་སང་དེ་འདྲ་འདུག་ཀོ་ལེ་ག་འདུག་དབུ་མའི་ལམ་གྱི་གཞོན་ནུ་ལབ་ཡ། སྦེ་ལ་ཀུ་དབུ་མའི་ལམ་གྱི་གཞོན་ནུ་ལབ་ཡ་དེ་འདྲ་འདུག་སོ་དེ་ཚོ་དངོས་གནས་བྱས་ན་ཁོ་རང་ཚོ་དབུ་མའི་ལམ་གྱི་གཞོན་ནུ་དབུ་མའི་ལམ་གྱི་ཚོགས་པ་ཟེར་མིང་ད་གཞོན་ནུ་དེ་ཕར་གཞོན་ནུ་རང་ལ་བཞག་བཞག་ན་ཡག་པོ་འདུག་ཨ། ཨ་ནི་སྤྱིར་བཏང་ང་རང་གི་ལྟ་བ་ག་རེ་ཟེར་ན། སོ་སོ་ཚོགས་པ་ག་པར་བསྡད་པ་ཡིན་ན་ཚོགས་པ་དེ་གི་ལྟ་བ་སོ་སོ་མཐུན་གྱི་མེད་ན། སོ་སོ་ཚོགས་པ་དེ་ནས་དགོངས་པ་ཞུ་དགོས་རེད་མ་གཏོགས། སོ་སོ་དགོངས་པ་ཞུ་ཡོད་ས་ལ་ཚོགས་པ་ཁོ་རང་སོ་སོའི་ལྟ་བ་ཚུར་བསྒྱུར་བཞག་གི་འདུག་དེ་ངས་དྲང་པོ་མ་ཡིན་པ་ཅིག་ངས་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ཞུ་ཡས་ཡིན་ར། བསྟན་འཛིན་ཆོས་སྐྱིད། བཀའ་ཤག་གིས་ཆེད་དུ་100000་འགྲོ་སོང་གཏོང་རྒྱུ་མཚན་གང་ཡིན། དེ་དེ་འདྲ་མ་རེད། ཁྱེད་རང་ཁ་སང་གྲོས་ཚོགས་ཁྱེད་རང་ཡག་པོ་གཟིགས་ཡོད་ས་མ་རེད་ཡ། སྲིད་སྐྱོང་བློ་སེང་ཁྲིམས་ཐོག་ནས་ཀླད་ཀོར་བཟོ་དུས་གོང་ས་མཆོག་ལ་ཁ་གཏོང་མཁན་མང་རུ་བྱུང་སོང་པས་ཟེར་ར། དེ་དང་གོང་ས་མཆོག་བར་ལ་འབྲེལ་བ་འདྲ་ཡོད་ན། ད་སྲིད་སྐྱོང་བློ་བཟང་སེང་གེ་ལ་ཀླད་ཀོར་བཏང་དུས་གོང་ས་མཆོག་ལ་ཁ་གཏོང་མཁན་མང་དུ་ད་འགྲོ་ཡོད་པ་དེ་མི་ཤེས་དེ། གང་ལྟར་ཁྲིམས་ཞིབ་ཁང་ལ་ཡིད་ཆེས་བྱེད་མཁན་ཉུང་དུ་འགྲོ་བ་དེ་བདེན་པ་རེད་ཞུ་ཡས་ཡིན། བོད་ལ་རང་བཙན་དང་དབུ་ལམ་གཉིས་ག་རེ་ཕན་ཐོགས་ཆགས་ཡོད་དམ། ད་དེ། བོད་ལ་རང་བཙན་དབུ་མ་གཉིས་ག་རེ་ཕན་ཐོགས། ཕན་ཐོགས་དོ་རང་བཙན་ཆེ་གི་ར། རང་བཙན་ཟེར་དུས་འདི་ཁང་པ་དེ་ཁྱེད་རང་ང་ཅི་རེད་ལབ་དགོས་ར། དབུ་མའི་ལམ་ཟེར་དུས་ཁྱེད་རང་ཁང་པ་ནང་བསྡད་ན་འགྲིག་མཉམ་དུ་བསྡད་ན་བསྡད། ཡང་མིན་ན་ཁྱེད་རང་གཅིག་པུ་བསྡད་ཆོག་གི་མ་རེད་ལབ་དགོས་ར། རང་བཙན་ཟེར་དུས་ཁང་པ་དེ་ཁྱེད་རང་ང་ཅི་རེད་ལབ་དགོས་ར་ད། འདི་ཁྱེད་རང་བསམ་སྟངས་དེ་ར། ཁྱེད་རང་དམིགས་བསལ་ཕྱི་རྒྱལ་ལ་བཞུགས་མཁན་བྱུང་ན་ཁྱེད་རང་ཁང་པའི་རིན་ཐང་ཁྱེད་རང་ཧ་གོ་ར། ཏྲེ་ཧོར་དབང་ཕྱུག་ལགས་ཞུ་དུས་ར། དྲི་བ། མགོ་ལོག་པད་མ་བཟང་པོའི་དུས་སོང་ཅི་རེད་ཡོད་རེད་བསམ། མགོ་ལོག་པད་མ་བཟང་པོ་དེང་སང་ག་རེ་ཆགས་བསྡད་གོ་སྐྱིད་ཐག་ཆོད་བསྡད་ཡོད་ད། གངས་སེང་གི་གོང་ས་མཆོག་བཀྲོངས་མཁན་ཡིན་འགྲོ་དེ་འདྲ་བཤད་ར། ད་ཁོ་ད་ཁམས་པ་ལ་ད་ཞེ་པོ་ཞིག་ལབ་ཡ་རག་བསྡད་ཡོད་ར། དགའ་ཐག་ཆོད་བསྡད་ཡོད་ར་གཞན་པ་གང་། བཀྲ་ཤིས་བདེ་ལེགས་ལུང་རྟོགས་ལགས། ཟླ་མ་བུ་ད་གིན་སང་བཀྲ་ཤིས་བདེ་ལེགས་ཡོད་ད་ཚེ་རིང་རྒྱུ། ཟླ་མ་བུ་ད་གིན་སང་ཁྱེད་རང་ཐུགས་རྗེ་ཆེ་ལབ་ཡ། ཁ་སང་ཁྱེད་རང་ཁ་སང་ང་ལ་ཁ་པར་བཏང་རྗེས་རྗེས་མ་རང་བཙན་ཚོགས་ཆེན་ཚུགས་དུས་ཞལ་འདེབས་རྒྱག་མཁན་གསུངས་སོང་། ཐུགས་རྗེ་ཆེ་ལབ་ཡ་འདི་ར། དམངས་གཙོ་ཡོངས་སུ་རྫོགས་པ་གོང་ས་མཆོག་ནས་མར་གནང་ན་ཡང་ང་ཚོ་བོད་མི་མང་གི་ཤེས་ཡོན་གནས་ཚད་ཐོག་ནས་དམངས་གཙོ་ཡང་དག་པ་ཞིག་སྤྱོད་ཐུབ་ཀྱི་ཡོད་ན་དྲི་བ་ཡིན། ད་དེ་བདེན་པ་རེད་ར། གོང་ས་མཆོག་གིས་དམངས་གཙོ་ཡང་དག་པ་ཞིག་མར་གནང་ཡོད་དེ་ང་ཚོ་གིས་དྲང་པོ་བཤད་ན་དམངས་གཙོ་ཡང་དག་པ་ཞིག་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་བེད་སྤྱོད་ཐུབ་ཀྱི་མེད་བདེན་པ། དེ་ཡང་བེད་སྤྱོད་བྱེད་ཐུབ་ཀྱི་མེད་པ་དེ་གཙོ་བོ་ཐུག་ས་དེ་མི་རྒན་པར་ཐུག་དགོས་རེད་ད། མི་རྒན་པས་ཀྱིས་དམངས་གཙོ་ཡང་དག་པ་ཞིག་བེད་སྤྱོད་བྱེད་ཐུབ་ཀྱི་མི་འདུག་ཨ། གཙོ་བོ་འདིར། ད་ལྟ་སྤྱི་ཚོགས་འཁྲུག་བསྡད་དེ་མི་མང་གི་དམངས་གཙོའི་གོ་རྟོགས་ཡག་པོ་མེད་པ་དང་ཤེས་ཡོན་སློབ་ཡོན་མ་འདང་བ་ཞིག་མཐོང་། དེ་ད་རང་རེད། བཀྲ་ཤིས་དཔལ་ལྡན་གྱི་དྲི་བ་རེད་ཤག་སི་ནོ་ལན་ཊི་བི་ལས་ཁྱོད་ཀྱི་ཐད་གཏོང་ལ་ལྟ་མཁན་མང་པོ་དེ་འདྲ་ག་རེ་ཡིན། ད་དེ་ཅི་ཞེ་ན། ད་ནག་ཚོགས་པ་དང་ང་ལ་བཀའ་ཆད་ཞེ་པོ་ཞིག་བཏང་གི་འདུག་དེ་བྱས་ནས་ཐད་གཏོང་ཚོ་ང་ལ་ལྟ་ག་སླེབས་ཀྱི་མེད་འགྲོ། ད་མི་དེ་ག་འདྲ་ར་བྱོས་ན་བསམ་བྱས་ཨ། གཞན་པ་ག་རེ། ང་འཛི་མཁན་ནི་ཁོང་ཚོ་འཛི་གི་ང་གདོང་ཉེ་གདོང་ཉེ་ར། འཇམ་དབྱངས་ཀུན་དགའ་ལགས། གོང་ས་མཆོག་ལ་མཚན་སྨད་ཞུ་མཁན་དེ་འདྲ་ཡོང་དགོས་ནི། ད་དེ་100%བདེན་པ་རེད། བདེན་པ་རེད་ལབ་ཐུབ་ཀྱི་མི་འདུག་ར། འཇམ་དབྱངས་ཀུན་དགའ་ག་རེ་གསུང་གི་འདུག་གོང་ས་མཆོག་ལ་ཁ་བཏང་མཁན་མང་པོ་ཡོང་ཡ་དེ་ཕྱོགས་གཅིག་ནས་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་དང་། ད་དར་ནག་དང་དེ་འདྲའི་གི་བྱེད་སྟངས་དེ་ནས་ཡོང་གི་ཡོད་རེད། དེ་ཚོ་ཡང་བདེན་པ་ར། བཀྲ་ཤིས་ཚང་ལགས། བོན་སུ་བ་ཀོ་མན་ཏ་ལེ་ཝུ་ལ་ཞིག་དེ་བདེན་པ་རེད། ད་བོན་སུ་བ་ག་ལ་བར་ད། རང་བཙན་is for our future children, grandchildren ད་ག་རང་རེད། སྤེན་ཚེ་སྦེལ་ཀོབ་ལ་བཀའ་འཁྲོལ་མ་ཞུས་པར་དངུལ་བཏང་བྱས་པ་དེ་གྲོས་ཚོགས་ཀྱིས་བཀག་ཐུབ་ཡོད་དམ། ད་དེ་སྤྱིར་བཏང་གི་གྲོས་ཚོགས་སྒྲིག་གཞི་འདྲ་བ་ནས་འགྲོ་སོང་དངུལ་བཏང་བཀའ་འཁྲོལ་རྗེས་ཤོས་བྱུང་ན་ཨ་ནི་ཉེས་པ་བཏང་བྲིས་འདུག་སོང་ཙང་འདི་ཚོ་ད་ཁ་སང་གྲོས་ཚོགས་ནང་འདི་གཟིགས་ཚེ་ཁྱེད་རང་ཚོ་གི་ས་སྐྱའི་སྤྱི་འཐུས་སློབ་དཔོན་མཁན་པོ་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་བཀའ་མོལ་ཞིག་གནང་ཡོད་རེད། འདི་གཅིག་གསན་དང་ནི་བཀའ་ཤག་ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་གསལ་པོ་ཡོད་རེད་ཡ། རྣམ་རྒྱལ་ཆོས་དབྱངས་ཀྱིས། Wasn't it was ཐུབ་བསྟན་སྦྱིན་པ་ལགས who informed about the French museum using Xizang for Tibet དེ་ད་ག་རང་རེད་རོ། ཁ་སང་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་རྒན་པ་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་ ཐུབ་བསྟན་སྦྱིན་པ་ལགས་ཀྱིས་ཁ་སང་ཉི་མ་བརྙན་ཐུང་ཅིག་ནང་གསུངས་སོང་། ཨ་ནི་ཧྥ་རན་སི་གི་དེ་འདྲ་པེ་རིས་ནང་འགྲེམས་སྟོན་ཁང་ཅིག་ནང་ལ་བོད་པའི་མིང་དེ་འགྱུར་བ་དང་ཤིན་ཙང་བྲིས་ཡོད་རེད། ད་དེ་ཚོ་ངོ་བོ་རྒྱག་དགོས་རེད། ཁོང་གིས་འབོད་སྐུལ་ཞུས་སོང་། ཁོང་གི་བརྙན་ཐུང་དེ་སྤྱི་ཚོགས་ནང་ཁྱབ་ཆེན་པོ་ཞིག་ཕྱིན་ཡོད་རེད་ད། དེའི་གི་ཤུགས་རྐྱེན་འདྲ་བོ་ཅིག་གིས་ཨ་ནི་ང་ཚོ་མི་མང་གཉིད་སད་སྐད་འབོད་རྒྱག་དེ་འདྲ་བྱུང་རོགས་སོང་ཙང་། ད་ཡང་འདི་སྔོན་ལ་ཡང་ཁ་ཤས་ཀྱིས་ཡང་ཧ་གོ་སོང་ལབ་མཁན་དེ་འདྲ་ཡོད་རེད་ད། སོང་ཙང་ཡང་ནས་སྤྱི་ཚོགས་ནང་ཁྱབ་པ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་རང་རེད། དྲང་པོ་ཞུ་ན་འདི་ཚོ་འདི་ཡང་ཨིན་ཇི་ནང་ད་credit goes to him ཟེར་ཞིག་ད་འདི་གི་བྱས་རྗེས་དེ་ཁོང་ལ་འགྲོ་གི་རེད་ད་ཡང་། འདི་གཅིག་བྱས་ར། ད་དེ་ནས་ད་སྦྱིན་པ་དྲི་བ། དམངས་གཙོ་ཡང་དག་པ་ཡིན་དགོས་ན་ཕྱོགས་འགལ་ཚོགས་པ་ཞིག་མི་དགོས་སམ། ཕྱོགས་འགལ་ཚོགས་པ་ཞིག་དགོས་པ་དང་། དམངས་གཙོ་དེ་སྐུ་སྒེར་ཡིག་ཚང་གི་ཅ་ལག་ཡིན་པ་འདྲ་བོ་བཤད་མ་ཡོང་ཟེར། སུ་ལ་ལབ་ཡོད་ན་གང་ཤེས། ངས་ནི་དམངས་གཙོ་སྐུ་སྒེར་ཡིག་ཚང་ཅ་ལག་རེད་ལབ་མེད་ར། བསྟན་འཛིན་ཆོས་སྐྱིད་ཁྱེད་རང་དྲི་བ་གཉིས་ལན་རྒྱག་ཟེར། སྤེན་ཚེ་སོག་དངུལ་ནས་དངུལ་ཞུ་བའི་སྐོར་གྱི་གསུང་རོགས། ད་དེ་ཚོ་སོག་དངུལ་ནས་དངུལ་ལས་དེ་གྲོས་ཚོགས་ནང་ཡག་ཐག་ཆོད་བཙིར་སོང་ཨ་ནི་མ་རེད། དེ་གང་ཉིད་བཞིན། བོད་མིའི་བཅའ་ཁྲིམས་འོག་ལ་གོང་ས་མཆོག་ཡོད་མ་རེད་ལབ་ཀྱི་རེད་པས་ལ། གོང་ས་མཆོག་བཅའ་ཁྲིམས་ཀྱི་ནང་ལོགས་ལ་ཚུད་དགོས་ར། བཅའ་ཁྲིམས་ཀྱི་འོག་དང་སྒང་སྐད་ཆ་ཡོད་མ་རེད། ཚང་མ་བཅའ་ཁྲིམས་ནང་ལོགས་ལ། ཀརྨ་པ་རྒྱ་གར་ལ་ཕེབས་མ་ཐུབ་པར་དགའ་ལྡན་ཕོ་བྲང་ལ་འབྲེལ་བ་ཡོད་རེད་བཤད་ཀྱི་འདུག་འདི་དངོས་བདེན་ཡིན་ན་འདི་ངས་གོ་མ་སོང་ར། ཁ་སང་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་ཁོང་ཚོ་གིས་རྒྱལ་བ་ཀརྨ་པ་ལ་ཁ་མཆུ་ཅིག་ཡོད་རེད་འགྲོ་བཤད་ཀྱི་འདུག་ཁ་མཆུ་དེ་སུས་ཀྱང་མི་ཤེས་ད་ར། འོ་འདི་འདྲ་རེད་གསུང་གི་འདུག་དེ་མ་གཏོགས་ངས་གོ་མ་སོང་། ཨ་ནི་བཤད་ཡས་ད་འདྲ་མི་འདྲ་དེ་ནས་བཤད་ཀྱི་འདུག་ཅི་ཅི་ཅི་རེད་སྙིང་རྗེ་མང་པོ་ལབ་མཁན་དེ་འདྲ་འདུག་ར། ཡིན་ནའི་ད་ང་ཚོ་ཚང་མ་རེ་བ་འགྲོ་ད་རྒྱལ་བ་ཀརྨ་པ་རྒྱ་གར་ལ་ཕེབས་ཐུབ་ཡས་དེ་ར། རྒྱ་གར་ད་ང་ཚོ་ཚང་མ་ལ་ང་ནི་རེ་བ་དེ་བྱེད་ཀྱི་ཡོད་ད་ཡ། མི་གཞན་པ་ཧ་མ་གོ་ར། རྒྱལ་བ་ཀརྨ་པ་དེ་རྒྱ་གར་ལ་ཕེབས་ཐུབ་པ་ཡིན་ན་ད་རྒྱ་གར་དང་ཧི་མ་ལ་ཡའི་དཔེ་མི་སྲིད་པའི་རྗེས་འབྲང་མང་པོ་ར། དད་པ་བྱེད་མཁན་མང་པོ་རེད། ཨ་ནི་ད་ནི་སློབ་གཉེར་གནང་ཡས་ཡོད་ར། སྙིང་རྗེ་ད་ཀརྨ་པ་གི་བཀའ་བརྒྱུད་ཀྱི་ད་ཆོས་ལུགས་པ་མི་སྣ་ཆ་ཚང་འགྲོ་རྒྱ་གར་བལ་ཡུལ། ཨ་ནི་ད་དེ་བར་ཡོད་ར། དེ་ཚོ་ཡིན་དུས་རྒྱལ་བ་ཀརྨ་ཕེབས་ཐུབ་ན་ཡག་པོ། ད་ཡིན་ན་བོད་མི་སྒྲིག་འཛུགས་ཀྱིས་ཞེ་པོ་ཞེ་པོ་བྱེད་ཀྱི་རེད་ང་ནི་བསམ་གྱི་མེད་ར། དྲང་པོ་ཞུ་བ་ཡིན་ན་ཞེ་པོ་ཞེ་པོ་བྱེད་ཀྱི་རེད་བསམ་གྱི་མེད་ད། ད་ཡང་འདི་ཆོས་ལུགས་དབྱེ་འབྱེད་མེད་ད། དེ་འདྲའི་ཁྱད་མེད་བྱེད་རེད་བསམ་གྱི་མི་འདུག་གོང་ས་མཆོག་ལ་མཚན་སྨད་ཞུས་ན་གོང་ས་མཆོག་ལ་གནོད་ཀྱི་རེད་དམ་ཟེར། གོང་ས་མཆོག་ལ་གནོད་ཡས་གང་ཡང་ཡོད་མ་རེད་བ། གང་ཟག་ཁྲིམས་ལ་བཞག་གི་ཡིན་ཟེར་མཁན་མང་པོ་འདུག་ལ་ཡ། ཁྲིམས་ལ་བཞག་ན་ཕན་ཐོགས་ཡོད་དམ་ཟེར། ད་ཁྲིམས་ལ་བཞག་ན་ཕན་ཐོགས་ཡོད་དམ་མེད་དེ་ད་ང་ཚོ་ཧ་གོ་གི་མ་རེད། ཡིན་ནའི་ཁྲིམས་ལ་བསྐྱལ་བ་ཡིན་ན། ད་ཁྲིམས་ལ་བསྐྱལ་བ་ཡིན་ན་ག་རེའི་མིང་ཐོག་ནས་བསྐྱལ་གི་དེ་བསམ་སྟངས་འོ་ར། འགྲོ་བ་མིའི་ཐོབ་ཐང་དང་ད་ཆོས་ལུགས་དད་མོས་དང་མང་པོ་བརྗོད་ར། ག་རེ་གི་ཐོག་ནས་བསྐྱལ། ཁྲིམས་ཀྱི་ཐོག་ད་འདི་ཚོ་གི་ཁྲིམས་འདི་ཚོ་ཁྲིམས་ཆེན་པོ་མ་རེད་བ། ཁྲིམས་ཆེ་ཤོས་དེ་མི་གསོད་པ་དང་རྐུ་མ་རྒྱག་པ། ངས་རྣམ་པ་ཚོ་ལ་གཅིག་ལ་གཅིག་ཅིག་བཤད་པ། ངས་དེ་གངས་སེང་ལ་རྒྱབ་སྐྱོར་ཡ་གལ་མེད། སུ་གང་མེད་ད། རྣམ་པ་ཚོ་ཧ་གོ་གི་ཡོད། ད་ལྟ་རྒྱ་གར་ནང་ལ་ཡ་ཀིང་ཕི་ཤར་གྱི་སྦྱིན་བདག་ཞུ་རེ་ཡ། ངས་རྣམ་པ་ཚོ་མི་དེ་པར་དེ་བསྟན་འོང་ཁྱེད་ཚོ་ཧ་གོ་ད་གོ་རེ། བི་ཇེ། མི་རྫིག་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚོ་ཟེར་འདི་མི་ཞིག་ཏོ། འདི་མི་དེ་མིང་ལ་བི་ཇེ་མ་ལི་ཡ་ལབ་ཡ། བི་ཇེ་མ་ལི་ཡ། ཁོ་བཟོ་གྲྭ་མིང་ཀིང་ཕི་ཤར་ལབ་ཡ། མི་དེ་དཔེ་མི་ཚེ་ཕྱུག་པོ་རེད། རྒྱ་གར་ནང་ལ་སྔོན་མ་ཁོ་རང་གི་གནམ་གྲུ་བཟོ་གྲྭ་ཁོ་རང་ཡོད། ཀིང་ཕི་ཤར་གནམ་གྲུ་ཟེར་དཔེ་སྐད་གྲགས་ཆེན་པོ། ཨ་ནི་ཨ་རག་ཁོ་ཨ་རག་དཔེ་མི་ཚེ་སྐད་གྲགས་ཆེན་པོ་ཡོད་རེད། ཕྱུག་པོ་ཞེ་པོ་རེད། ད་ཁོ་པེ་ཤ་དེ་ཉིད་གྲངས་ཀ་རྒྱག་ཤེས་དུས་སོང་མ་ག་འདྲ་མ་འདྲ་ཕྱུག་པོ་ཞེ་པོ་རེད། ཡིན་ན་རྗེས་མ་ཁོ་དངུལ་ཁང་ནས་བུ་ལོན་ལེན་ལེན་གཉིས་ཀྱིས་རྐུབ་རྡིབ་ར། རྐུབ་རྗེས་མ་ཁོ་རྒྱ་གར་སྤྱི་འཐུས་བྱས་ཡོད་རེད། ད་སྤྱི་འཐུས་བྱས་ཡོད་རེད། སྤྱི་འཐུས་བྱས་རྗེས་2014 15་དེ་བ་ཅིག་ལ་ཁོ་ཨ་ནི་ཨིང་ལན་ལ་བྲོས་འགྲོ་རེད། ད་ཁོ་བྲོས། 2015་ནས་ཨིང་ལན་བྲོས། ད་ལྟ་བར་དུ་ད་ཨིང་ལན་ལ་བསྡད་ཡོད་རེད། ད་རྣམ་པ་ད་ག་ཚོད་འགྲོ་གི་འདུག་ལོ། རྒྱ་གར་གཞུང་གིས་ཁོ་རྒྱ་གར་ལ་ཚུར་ཁ་ལོ་ཚུར་ལེན་གྱི་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད། ཨིང་ལན་ཁྲིམས་ཁང་ནང་ལ་ཁ་མཆུ་འགྲོ་ཞེ་པོ་བྱེད་ཀྱི་ཡོད་རེད་དེ། ད་ལྟ་ཁོ་ཚུར་ལེན་ཐུབ་ཀྱི་མི་འདུག་དངོས་གནས་བྱས་ན་ད་ཁོ་རྒྱ་གར་ལ་བུ་ལོན་ག་ཚོད་ཡོད་རེད། ཁོས་རྒྱ་གར་ལ་བུ་ལོན་དེ་ང་ཚོ་བོད་གཞུང་གི་བང་མཛོད་ད་ག་ཟེར་ན་མ་ཟེར་གྱིན་གི་ད། དེ་འདྲའི་བུ་ལོན་མང་པོ་ཡོད། ད་དེ་འདྲའི་བུ་ལོན་གྱི་མང་པོ་ཡོད་རེད། ད་ཨིང་ལན་ལ་ཡོད་མང་པོ་ཡོད་རེད། ད་ག་ཅི་ནས་ཨིང་ལན་ལ་ཚུར་ལེན་ཐུབ་ཀྱི་མ་རེད་ཟེར་དུས་ག་ལ་རྒྱ་གར་གཞུང་དང་ཨིང་ལན་གཞུང་བར་ལ་གན་རྒྱ་མི་འདུག་བ། རྒྱལ་ཁབ་ཁ་ཤས་བར་ལ་གན་རྒྱ་བཞག་ཡ་དེ་འདྲ་འདུག་བ། ཁྱེད་ཚོ་ལུང་པ་གི་ཁྲིམས་འགལ་གྱི་མི་དེ་འདྲ་ཡིན་ན་ང་ཚོ་ལུང་པ་ལ་བཞག་གི་མེད་ཟེར། ང་ཚོ་ལུང་པ་ཁྱེད་ཚོ་ལ་ཕར་རྩིས་སྤྲད་དགོས་ཟེར་གན་རྒྱ་དེ་འདྲ་འདུག་བ། ནས་ཨིང་ལན་དང་རྒྱ་གར་བར་དེ་གན་རྒྱ་དེ་མེད་པ་སོང་ཙང་ཁོ་རྒྱ་གར་གཞུང་གིས་ག་ཚོད་ཁ་མཆུ་བརྒྱབ་པ་ཡིན་ན་ཨིང་ལན་གྱིས་དེ་ལ་ཡ་ཞེ་དྲག་རྒྱག་གི་མི་འདུག་བ། དེ་བཞིན་ཁོ་ད་ལྟ་ལྷག་བསྡད་ཡོད་རེད། སོང་ཙང་ང་ཚོ་འདུལ་བ་ནང་ལ་ཡོད་རྐུ་མ་རྒྱག་ཡོད་ག་ས་མ་རེད། ཐོབ་ལོ། རྐུ་མ་གི་ཕམ་པ་ཐ་མ་ཐ་མ་དེ་ཐོབ་ལོ་བྱུང་བའི་སྐབས་སུ་ད་ཕམ་པ་ཐོབ་དགོས་ཡོད་ར། ཐོབ་ལོ་དེ་ག་བ་སྐྱེ་མ་སྐྱེ་ད་ནི་ ཕམ་པ་དེ་ཐོབ་མ་ཐོབ་ཟེར་རྩིས་ཡོད། ཨ་ནི་རིན་ཐང་རྩིས་མ་རྩིས་ཟེར་དེ་འདྲ་ཡིན་དུས། དེ་འདྲ་ཡོང་གི་རེད། སོང་ཙང་གངས་སེང་འདྲ་བོ་ཅིག་དཔེར་ན། ད་ལྟ་ང་ཚོའི་གི་སྐད་ཆ་བཤད་དེ་དེ་ཡང་ཨོ་སི་ཀྲེ་ལི་ཡ་ལུང་པ་ལ་ག་ཚོད་ཛ་དྲག་ཆགས་མ་རེད། དེ་ཚོ་ང་ཚོ་ལྟ་དགོས་ར། ད་འདི་ངས་མང་པོ་བཤད་ཀྱི་མེད། ངས་མང་པོ་བཤད་ན་ཡང་མི་ཚོ་གོ་བ་ལོག་པ་རྒྱག་ཅིག་ངས་གངས་སེང་སྲུང་སྐྱོབ་བྱེད་ལ་ཡང་ཉེན་ཁ་སོང་ཙང་འདི་ངས་རྣམ་པ་ཚོ་ཁྱེད་རང་ཚོ་དྲ་རྒྱ་སྒང་འདི་སློབ་སྦྱོང་འདི་ཚེ་ར། འདི་ངས་བཤད་ན་རྣམ་པ་ཚོ་གོ་བ་ལོག་པ་འགྲོ་གི་རེད། ཆོས་སུ་སྐྱེ་ཡོད་མ་རེད། འདི་གཅིག་བྱས། ད་འདི་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་མཚན་དང་སྤེན་ཚེ་ནས་གོང་ས་མཆོག་ལ་མཚན་སྨད་ཞུས་ཡོད་ན་ས། སྤེན་ཚེ་ནས་གོང་ས་མཆོག་མཚན་སྨད་ཞུས་དེ་འདྲ་ད་ངས་མཐོང་མ་སོང་ད། ཀརྨ་པ་གཉིས་ཡོད་དང་དེང་སང་གཉིས་ཆ་བོད་ནས་གསར་འགྱུར་ཡིན་པ་དང་བོད་གཞུང་གིས་གང་ཞིག་དབྱེ་བ་ཕྱེ་གི་ཡོད་རེད་དེ་ངས་ཧ་གོ་མ་སོང་། མདོ་ཁམས་གཉིས་ལ་རང་བཙན་རྩོད་པའི་ཐོབ་ཐང་མི་འདུག་ལབ་པ་དེ་བདེན་པ་ཡིན་ནམ་ཟེར། རང་བཙན་རྩོད་པའི་ཐོབ་ཐང་མི་འདུག་སུས་ལབ་ཡིན་ན་འདི་ངས་ཧ་གོ་མ་སོང་ད། བཙན་བྱོལ་གཞུང་དེ་མུ་མཐུད་ནས་གནས་ཐུབ་པ་མཐོང་གི་འདུག་ག་ངས་ལྟ་ན་ཁག་པོ་འདྲ་མི་འདུག་ད་མུ་མཐུད་ནས་གནས་ཟེར་ན། དེ་རིང་ནས་བརྩིས་པའི་ལོ་15་20་ཙམ་ཕལ་ཆེར་གནས་ཐུབ་ཁག་པོ་རེད། བཙན་བྱོལ་བོད་མི་བོད་གཞུང་ཟེར་བོད་མི་སྒྲིག་འཛུགས་དེའི་རྗེས་ལ་ཁ་སང་རེད་ད། རང་བཙན་གྱི་འབོད་སྒྲ་ཤུགས་ཆེ་རུ་བཏང་ན་དབུ་མའི་ལམ་ཟེར་ཡས་ཆེ་རུ་འགྲོ་གི་རེད་པས། དེ་འགྲོ་གི་ར། དེང་སང་གོང་ས་མཆོག་ལ་མཚན་སྨད་ཞུ་མཁན་མང་དུ་འགྲོ་བའི་རྒྱུ་མཚན་ཅི་ཡིན་ནམ་ཟེར་ན། སྤྱིར་བཏང་ད་འདི་ར་ད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་སྤྱིར་བཏང་ད་དགའ་ལྡན་ཕོ་བྲང་གི་ལས་བྱེད་ཡིན་ན་རེད་ད། དར་ནག་དང་མང་པོ་ཅིག་གིས་གོང་ས་མཆོག་གི་མཚན་བེད་སྤྱོད་བྱེད་མང་དྲགས་ཅིག་མི་ཁ་ཤས་ཀྱིས་ད། དབྱེ་བ་ཕྱེ་མ་ཤེས་ཅིག་གོང་ས་མཆོག་ལ་མཚན་སྨད་ཞུ་གི་འདུག་དེ་ཚོ་ནོར་གོ་ར། འོ་ན་ཅིག་དབྱེ་བ་ཕྱེ་འོ་ར། དྲི་བ། ཨ་རིའི་ཁྲིམས་འཆར་ནང་ལ་དོན་ཚན་ལྔ་པ་ཨ་རིའི་སྲིད་གཞུང་གིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པའི་ལངས་ཕྱོགས་ནམ་ཡང་འཛིན་མྱོང་མེད་ཟེར་བ་དེ། གྲོས་ཚོགས་ཀྱི་བསྒྲགས་གཏམ་ཙམ་ལས་ས་ཁྲིམས་མ་རེད་ཟེར་ན་བཀུར་འོས་སྤྱི་འཐུས་མཁན་པོ་བཀའ་དྲག་དང་། རེད་རེད། འདི་བསྒྲགས་གཏམ་ནི་ཁྲིམས་དེ་ནི་ད་གལ་མ་རེད་ར། རེད། དེ་ལས་ལུང་རྟོགས་ལགས་ཅི་ག་གོ་སོ་ལ་ཡེ་ཤེས་མཐུ་ཆེ་ན་གངས་སེང་ཁྲིམས་ལ་གཏུགས་པ་དེ་དམིགས་བསལ་གྱི་ཨོ་གླིང་སྤྱི་འཐུས་ཀྱི་ལས་འགན་མ་རེད་དམ། གངས་སེང་ཁྲིམས་ལ་གཏུགས་པ་དེ་ཨོ་གླིང་སྤྱི་འཐུས་ཀྱི་ལས་འགན་ཅིག་ཨ་ཡིན་ན་བསམ་གྱི་འདུག་ངས་འདི་ལས་འགན་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་ཡིན་དུས་དེའི་ལས་འགན་གཙོ་བོ་དེ་སྐུ་ཚབ་དོན་གཅོད་ལ་ཡོད། ད་འགྲོ་སྟངས་བྱས་པ་ནི་ལས་འགན་གཙོ་བོ་དེ་སྐུ་ཚབ་དོན་གཅོད་ལ་ཡོད་རེད་བ། ད་མི་མང་གིས་ཅིག་བྱེད་ཀྱི་ཡིན་ལབ་པ་ཡིན་ན་འོ་དེའི་ལས་འགན་དེ་ད་སྤྱི་འཐུས་ལ་ཡོད་རེད་བ། དེ་སྤྱི་འཐུས་ཀྱིས་སྣེ་ཁྲིད་དགོས་རེད། འགྲོ་སྟངས་དེ་རེད་ད། འོ་འདི་གཞན་པ་གང་མ་རེད། ད་གཞན་པ་དབང་འདུས་ལས་ཞིག་འདུག་ར། ཏཱ་ལའི་བོད་བཙོང་པ་ཡིན་ན་རང་ཞིག་ད་ག་ལ་ཡིན་ཁོ་རང་སྐད་ཆ་དེ་ར། གངས་སེང་ཁྲིམས་བཙོན་ལ་བཅུག་ཐུབ་ན་ཡང་གྱོང་གུད་དེ་བོད་མི་མང་ལ་རེད་ཟེར། བསྟན་འཛིན་ལེགས་ལྡན་སྨར་ཁམས་ལ་ལགས་སོ། རྒྱ་མི་གི་ངོས་འཛིན་མེད་ན་བོད་གཞུང་ངོས་ལེན་མེད་པ་ཡིན་ན་ད་ག་ལ། རྒྱ་མི་གི་ངོས་འཛིན་མེད་ན་བོད་གཞུང་གི་ངོས་ལེན་མེད་པ་ཡིན་ན་ད་ག་ལ་ཡིན་ན་མགོ་ཚོས་མ་སོང་། ཨོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རྣམ་པ་ཚོ་ད། དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་གཞན་པ་རྣམ་པ་ཚོ་ག་རེ་ད། ང་ཚོ་ལ་གསར་བརྗེ་ཞིག་དགོས་བསམ་ད། གསར་བརྗེ་ད་དགོས་ར། གསར་བརྗེ་དགོས་ལ་དེ་ཡང་ཡིན་གཅིག་མིན་གཅིག་ང་ཚོ་སྤྱི་ཚོགས་ནང་རིགས་གཅིག་འདི་ད་གསར་བརྗེ་བྱེད་དགོས་ལ་དེ་ཡིན་གཅིག་མིན་གཅིག་ཡང་གཅིག་རྒྱལ་བ་རིན་པོ་ཆེ་ལ་གཅིག་མ་ལབ་ན་གསར་བརྗེ་བྱས་མེད་པའི་བཟོ་འདྲ་བོ་ཞིག་རེད་དོ། དེ་འདྲའི་ད་མ་རེད་བ་ཡ། ང་ཚོ་སྤྱི་ཚོགས་ནང་ལ་གསར་བརྗེ་ཟེར་ན་ད་གསར་བརྗེ་ཟེར་ན་བསྒྱུར་བཅོས་ཟེར་ན་གང་ལྟར་བསྒྱུར་བཅོས་ད་དགོས་རེད་ད། དེ་བཞིན་ངས་སྔོན་མ་ཉིན་ལབ་ཀྱི་འདུག་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་ང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་ལ་འགྱུར་བ་100%བཏང་དགོས་རེད་ཅེས། ང་ཚོ་ག་ལ་བར་དེ་ཆོལ་ཁ་སྤྱི་འཐུས་ཚོ་ཉུང་བཏང་དགོས་ཡ་དང་། ཨ་ནི་གཞིས་ཆགས་ཁག་དང་གང་ཞིག་དེ་གང་ལྟར་མ་ལྟར་བྱང་ཨ་རིའི་སྤྱི་འཐུས་མང་བཏང་དགོས་ཡ། ཨོ་སི་ཀྲེ་ལི་ཡའི་སྤྱི་འཐུས་ད་ཕལ་ཆེར་གཅིག་འགྲིག་གི་ཡོད་ཀྱི་རེད། ཡིན་ན་ཡང་ཡུ་རོབ་ལ་སྤྱི་འཐུས་100%མང་བཏང་དགོས་རེད་བསམ་གྱི་འདུག་ར། ཡུ་རོབ་སྤྱི་འཐུས་དང་བྱང་ཨ་རིའི་སྤྱི་འཐུས་གཉིས་ནི་100%མང་བཏང་དགོས་རེད། ངས་བསམ་འདོད་སྔོན་མ་ནིའུ་ཡོག་དང་ནིའུ་ཇར་སི་ཁོ་རང་ལ་སྤྱི་འཐུས་གཅིག་ཐོབ་ཀྱི་རེད་ཡ། མིའི་གྲངས་ཀ་ཐོག་ནས་བཤད་པ་ཡིན་ན། ཨ་ནི་ཊོ་རོན་ཊོ་ལ་ཕལ་ཆེར་གཅིག་ཐོབ་འགྲོ་གི་རེད། འདི་མིན་པའི་དཔེར་ན་ང་ཚོ་འདྲ་བོ་དང་ཝེན་ཁུ་ཝར་འདྲ་བོ་དེ་འདྲ་ད་དེ་འདུག་ས་ཆ་ཁ་ཤས་ཤིག་འདུག་དེ་ཚོ་ལ་ང་ཚོ་སྤྱི་འཐུས་གཅིག་འདྲ་བོ་ཐོབ་ཀྱི་རེད། ཨ་ནི་དཔེར་ན་མི་ནི་སོ་ཊ་ཕལ་ཆེར་མི་ནི་སོ་ཊ་གཅིག་ཐོབ་ཀྱི་ཡོད་མི་ཤེས། མི་ནི་སོ་ཊ་མ་ཐོབ་པ་ཡིན་ན་ཨ་ནི། མི་ནི་སོ་ཊ་དང་དེ་ནས་མ་ཧ་རེ་ཝ་ཤིང་ཊོན་དང་ད་དེ་ནས་མ་མང་པོ་དང་ཀ་ལི་ཧྥོར་ནི་ཡ་དེ་ཚོ་ཚང་མ་བསྡོམས་ནས་ཡང་སྤྱི་འཐུས་གཅིག་ཕལ་ཆེར་ཐོབ་འགྲོ་གི་ལ། དེ་འདྲའི་སྤྱི་འཐུས་ཨ་ནི་ཡུ་རོབ་འདྲ་བོ་ཆ་མཚོན་པ་ན་སུད་སི་ལ་གཅིག་ཐོབ་ཀྱི་རེད། ཧྥ་རན་སི་ལ་གཅིག་ཐོབ་འགྲོ་གི་རེད། སྦེལ་ཇམ་ལ་ཕལ་ཆེར་གཅིག་ཐོབ་ཀྱི་རེད། ཨ་ནི་ཨི་ཊ་ལི་དང་ག་རེ་དེ་ཨི་ཊ་ལི་ཨིང་ལན་འཇར་མ་ནི་དེ་ནས་མ་ད་ལྟ་ཆུ་སུ་ཡིན་ན་ནོར་ཝེ་སུའི་ཌེན་དེ་ཚོ་འདུག་ཆུ་དེ་ཚོ་གཅིག་ཐོབ་ཀྱི་རེད། དེ་འདྲ་བྱེད་དུས་ང་ཚོ་ཏན་ཏན་སྤྱི་འཐུས་ཀྱི་གྲུབ་ཆ་ཐོག་ནས་ཤོད་པ་ཡིན་ན་བྱང་ཨ་རི་དང་ཡུ་རོབ་ཏན་ཏན་མང་བཏང་དགོས་རེད་ད། ཨ་ནི་ཆོལ་ཁ་བྱུང་ན་ཆོལ་ཁ་སྤྱི་འཐུས་10་དེ་བཞག་འདི་སྒང་ལ་མང་བཏང་ན་བཏང་ཐུབ། ད་ང་ཚོ་འགྲོ་སོང་བསྲི་ཚགས་བྱེད་དགོས་ཀྱི་ཡོད་ན་ཨ་ནི་ཆོལ་ཁ་སྤྱི་འཐུས་དེ་མར་ཉུང་བཏང་། མདོ་སྟོད་ད་ལྟ་མདོ་སྟོད་10་འདུག་མདོ་སྟོད་10་མདོ་སྨད་10་དབུས་གཙང་10་འདུག་འཇིགས་མེད་གེ་སར་རྣམ་རྒྱལ་གྱིས་དར་ནག་ཚོ་བོད་རང་བཙན་དགྲ་རུ་འཛིན་དགོས་དོན་གང་ཡིན་ནམ། གཞན་པ་གང་ཡང་མ་རེད། ད་དར་ནག་ཚོགས་པ་ཚོ་གིས་ བོད་རང་བཙན་དགྲ་འདྲ་བོ་འཛིན་དེ་གཙོ་བོ་དེ་ག་རེ་རེད་ན་ཁོ་རང་ཚོ་དབུ་མའི་ལམ་གྱི་གོ་རྟོགས་དེ་མེད་པའི་རྟགས་ར། དབུ་མའི་ལམ་གྱི་གོ་རྟོགས་དེ་མེད་པ་བྱས་ཨ་ནི་ཆབ་སྲིད་ཀྱི་མཐོང་རྒྱ་འདྲ་བོ་དང་ཆབ་སྲིད་ནང་ལ་འགྲོ་སྟངས་ག་འདྲ་ཡིན་མིན་ཤེས་ཀྱི་ཡོད་མ་རེད་བ། འོ་འདི་ཕྱིན་ནི་རེད། དེ་འདྲ་ཡིན་དུས་ང་ཚོ་མདོ་སྟོད་10། མདོ་སྨད་10། དབུས་གཙང་10་འདུག་འདི་སྒང་ལ་ད་ལྟ་45་ར། ད་གལ་སྲིད་བྱང་མངའ་རིས་ལ་གཉིས་བྱས་གཉིས་སྤར། ཡུ་རོབ་ལ་གཉིས་སྤར་བ་ཡིན་ན་ད་དུང་45། 46། 47། 49། 50་ཆགས་འགྲོ་གི་འདུག་ད་50་ཆགས་ན་མང་དྲགས་ས་རེད། འགྲོ་སོང་བཏང་ཐུབ་ས་མ་རེད། དེ་འདྲ་འདྲ་བོ་ལབ་ན་ར། ཨ་ནི་ང་ཚོ་མདོ་སྟོད་སྤྱི་འཐུས། མདོ་སྨད་སྤྱི་འཐུས། དབུས་གཙང་སྤྱི་འཐུས་ཞིག་དང་ཆོལ་ཁ་སྤྱི་འཐུས་ནི་ཏོག་ཙམ་ཉུང་བཏང་ན་ཡག་པོ་ཡོད་རེད་ཡ། སྤྱི་འཐུས་གྲོས་ཚོགས་ནང་ནས་གོང་ས་མཆོག་དང་གོང་ས་མཆོག་ག་རེ་བྱས་ནས་ལབ་ཀྱི་ཡོད་ན་ལ། ད་དེ་གང་ཞིག་དང་ལྷ་དབང་ལམ་ལུགས་འོག་ལ་དམངས་གཙོ་དང་འདྲ་མཉམ་ནམ་ཡང་ཡོད་ཀྱི་མ་རེད་ཟེར། དམངས་དང་འདྲ་མཉམ་དེ་བོད་རང་བཙན་དེ་བོད་རང་བཙན་ལ་གལ་ཆེ་ལགས་སོ། གོང་ས་མཆོག་ལ་རྒྱ་བཙོང་བྱེད་མཁན་དུ་དེ་མིན་པའི་འགྲེལ་བརྗོད། གོང་ས་མཆོག་རྒྱ་བཙོང་དེ་འདྲ་ད་བྱེད་མ་རེད་བ། གོང་ས་མཆོག་རྒྱལ་ཁབ་བཙོང་མཁན་དེ་འདྲ་ད་ཁྱད་མ་རེད་རེད་བ། གོང་ས་མཆོག་རྒྱལ་ཁབ་བཙོང་མ་རེད། རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་རེད་བ། ཡ་ད་ལྟ་བར་དུ་ང་ཚོ་ག་རེ་ཡོད་པ་དེ་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ར། ད་ལྟའི་བཙན་བྱོལ་སྒྲིག་འཛུགས་དང་དམངས་གཙོ་གཉིས་བར་དངོས་ཡོད་གནས་སྟངས་དེ་གོང་ས་མཆོག་མཁྱེན་གྱི་ཡོད་ན། ད་འདི་ང་དོགས་པ་ཡིན་ར། མ་ཧཱ་ཀ་རུ་ན་ཡི་དྲི་བ་ཞིག་ཡིན་ར། སྤེན་ཚེ་ནས་གངས་སེང་གྲྭ་པ་བྱས་པ་ཡིན་ས་རེད། སྐད་ཆ་བཤད་སྟངས་ཡག་པོ་འདུག་ཟེར། བདེན་པ་ཡིན། འདི་ངས་མཐོང་མ་སོང་ད་དྲང་པོ་བཤད་འོ་ར། སྤེན་པ་ཚེ་རིང་འདི་འདྲའི་ལབ་འདི་ངས་ཁོང་ཚོ་མཐོང་མ་མྱོང་འདི་འདྲའི། མ་འོངས་པ། ཁ་ས་མ་འོངས་པ། ཆོལ་ཁ་གསུམ་འཆམ་པོ་ཆགས་སྲིད་དམ། ད་ཆོལ་ཁ་གསུམ་འཆམ་པོ་ཆགས་མ་ཆགས་དེ། ཆོལ་ཁ་གསུམ་ནང་ལ་ཡོད་ཀྱི་མི་ནུས་པ་དང་ལྡན་པ་ཚོ་ཡི་ལག་པ་ལ་རེད་བ། ངའི་སུ་ལག་པ་ལ་གལ་ཡོད་མ་རེད། ང་ནི་ཆོལ་ཁ་གསུམ་ཀའི་ཁོངས་སུ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་མེད་ད། ཁྱེད་རང་ཚོ་ནང་ལ་ཁ་ཤས་དབུས་གཙང་ཡིན། ཁ་ཤས་མདོ་སྨད་ཡིན། མདོ་སྟོད་ཡིན་ལབ་མཁན་འདུག་ཁྱེད་རང་ཚོའི་ལས་འགན་ར་ཆོལ་ཁ་གསུམ་འཆམ་པོ་བཟོ་ཡས་དེ། མ་གཏོགས་ང་དེ་ན་ཁྱད་མེད་ད་ར། བོད་ཀྱི་ལས་རེད་ས། རྒྱལ་བ་ཀརྨ་པ matter has to do lot with Tibetan dirty politics. He should caution and be prepared as anything can happen in India. ད་ངས་སྐད་ཆ་གཅིག་བཤད་པ་ཡིན་ན་རྒྱལ་བ་ཀརྨ་པ་དང་འབྲེལ། རྒྱལ་བ་ཀརྨ་པ་ཡི་ཁ་སང་ཉི་མ་བཀའ་སློབ་ཅིག་འདུག་ར། བཀའ་སློབ་དེ་ལ་ལྟ་ཡོང་དུས། ད་ཉན་ཡོང་དུས་ལ་འོ་ར་བྱིན་རླབས་ཞུ་དུས། རྒྱལ་བ་ཀརྨ་པའི་ཐུགས་ལ་དྲང་པོ་ཤོད་པ་ཡིན་ན་ང་ཚོ་ད་ལྟའི་སྤྱི་ཚོགས་ཀྱི་ཆབ་སྲིད་ནག་པོ་དེ་ལ་དཔེ་ཞེན་པ་ལོག་པའི་ང་ཚོར་བ་ཤུགས་ཆེན་པོ་བྱུང་། འདི་གཅིག་ཞུ་ཡིན། ཨ་ནི་གོང་ས་ཁ་སང་རྒྱལ་བ་ཀརྨ་པ་སུད་སི་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པའི་གི་ཁོ་རང་ད་རྒྱལ་བ་ཀརྨ་པའི་ཚོར་སྣང་ཅིག་མ་ཡིག་ཐོག་ལ་བཀོད་བཞག་ཞིག་ད་དེ་ཚོ་ཐེངས་མ་ཁ་ཤས་ཤིག་ང་རང་མཇལ་བའི་སྐབས་སུ་ག་རེ་ཚོར་བ་བྱུང་སོང་། རྒྱལ་བ་ཀརྨ་པ་གི་ཐུགས་ལ་ད་གོང་ས་མཆོག་གི་དགུང་ལོ་དང་འཕྲོད་བསྟེན་ལ་ཐུགས་ཚ་ཆེན་པོ་ཡོད་པ་དེ་ང་ཚོར་བ་གསལ་པོ་ཞེ་པོ་ཅིག་ང་དེ་བྱུང་ར། ངེས་ཤེས་རྙེད་པ་འདྲ་བྱུང་། དེ་ཡིན་དུས་ད་ག་ལ་ར་མགོ་ཚོས་མ་སོང་དེ་འདྲ་རེད་ར། སྤེན་ཚེ་ཁྲིམས་རྩོད་པ་རྣམ་རྒྱལ་ཚེ་རྒྱལ་རྐུབ་སྟེགས་བསྐྲུན་བྱུང་ཟེར་གི་དེ་ལ། ཁྱེད་རང་ཚོ་རྣམ་རྒྱལ་ཚེ་རྒྱལ་རྡ་རམ་ས་ལ་འགྲོ་གི་མ་རེད། སེམས་ཁྲལ་ཆེ་མ་བྱེད་ཨ། ཁྱེད་རང་ཚོ་ད་ལྟ་མང་པོ་སེམས་ཁྲལ་བྱེད་ཀྱི་འདུག་ཨ། ག་ཚོད་རྣམ་རྒྱལ་ཚེ་རྒྱལ་རྡ་རམ་ས་ལ་འགྲོ་དེ་དེ་ཚོ་ངས་ཚིག་ཐག་ཆོད་པོའི་ཐོག་ནས་བཤད། དེང་སང་སྐད་ཆ་ཞིག་དང་། དེང་སང་དྲ་རྒྱ་ནང་ལ་ཡོད་དང་ཚིག་ཐག་ཆོད་པོའི་ཐོག་ནས་བཤད། ངས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ལ། རྣམ་རྒྱལ་ཚེ་རྒྱལ་ཡར་འགྲོ་གི་མ་རེད། འོན་ཏེ་ཡིན་ད། དེ་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་རོགས་གྱིས། ད་ལྟའི་བཙན་བྱོལ་ནང་གི་རྙོག་གླེང་འདི་ཚོ་གོང་ས་མཆོག་མཁྱེན་གྱི་ཡོད་དམ། ད་འདི་ང་དཀོན་མཆོག་ཧ་གོ་མེད་ད། ངས་མཁྱེན་གྱི་ཡོད་མ་རེད། མཁྱེན་གྱི་ཡོད་མ་རེད་ལབ་ན་ཡང་ད་སེ་བཏང་གི་ར། འོ་ན་རྒྱལ་བ་རིན་པོ་ཆེ་སངས་རྒྱས་མ་ཡིན་པ་ཐལ་ལབ་ན་ག་ལ་འགྲོ། སངས་རྒྱས་མ་ཡིན་པ་ད་ཅི་བྱས་རོགས། ཡིན་ན་ངའི་སྐད་ཆ་བཤད་དེ་དུས་ཚོད་ཐོན་མེད་ངོ་ཤེས་དགོས་རོགས། རྒྱལ་བ་རིན་པོ་ཆེ་དུས་ཚོད་ཐོན་མེད་ངོ་ཤེས་ཡོད་བསམ་པ་ར། དངོས་པོའི་གནས་ཚུལ་ལ་སངས་རྒྱས་ཡིན་པ་ཡིན་ན་དུས་ཚོད་ཐོན་མེད་ངོ་ཤེས་ཡོད་བསམ་པ་ར། དེ་ང་ཚོ་དཔེ་ཆ་ལྟ་མཁན་ཚོ་མཁྱེན་གྱི་ར། བྱམས་ཆོས་ནང་ལ་ཡོད་པ། འཇིག་རྟེན་བྱམས་པ་སྒོམ་པའི་རང་དོན་དོན་གཉེར་བློ་མེད་དེ། སངས་རྒྱས་ཡིན་པའི་ཕྱིར་ལབ་པ་ཡིན་ན་རྣམ་བཤད་སྙིང་པོ་རྒྱན་ལ་དགག་པ་ཡག་ཐག་ཆོད་རྒྱག་ཡོད་ར། ཐུན་མོང་བ་དང་ཐུན་མོང་མ་ཡིན་པའི་བཀའ་མ་ཆད་པའི་སྐྱོན་ཡིན་པའི་ཕྱིར་ཟེར་ཤོག་འདི་ན་ཤེས་རེད་ད་ཧ་ད། འདི་བྱས། ད་ག་རེ་དེ་མ། གོང་ས་མཆོག་གི་ཚ་བོ་ཚ་མོ་དེ་དེ་གང་ལོས་མཁྱེན། ཁོང་སངས་རྒྱས་ཡིན་པ་ཤེས་ཀྱི་མེད་པས་ཅེས་ཟེར་ཏེ་ལ་ས་ས་ང་ལ་དྲི་བ་བཏང་ཟེར་ཏེ། ཀམ་ལ་ཚེ་རིང་དབང་མོ་ཚེ་རིང་བཟང་མོ་ཡིན་ཟེར། གལ་སྲིད་དབུ་མའི་ལམ་ཐོབ་ནས་རྒྱ་ནག་མི་མང་ཟེར་བ་དེ་ན། Tibetan Karma ལབ་ཞིག་འདུག་ར། ད་དེ་ཚོ་ཚང་མ་འདི་རེད་ད། མིང་རྫུན་མ་དང་པར་རྫུན་མ་དང་འདི་འདྲ་རེད་ད་ཚང་མ། ཕྱི་རྒྱལ་སྤྱི་འཐུས་མི་བསྐྱོད་པ་བྱས་ནས་ཕྱི་རྒྱལ་ལ་ཡོད་བོད་མི་རྣམས་ཆོལ་ཁ་ཡི་སྤྱི་འཐུས་ནང་ལ་འདེམས་བྱེད་དང་འདེམས་བྱེད་གཉིས་ཀ་ཡོད་པ་བྱས་ན་ག་འདྲ་འདུག་ཆོལ་ཁ་དྲང་པོ་བཤད་ན་ཆོལ་ཁ་ལབ་དེ་དགོས་ཡ་ཞིག་མེད་བཟོ་འདྲ་རེད་ད། དངོས་གནས་བྱས་ན་ཆོལ་ཁ་ལབ་དེ་མེད་པ་ང་ཚོ་སྔོན་མ་གཅིག་འདུག་བོད་རང་གི་ལོ་རྒྱུས་ནང་སྟོད་མངའ་རིས་སྐོར་གསུམ་སྨད་མདོ་ཁམས་ཁ་ནང་བར་དབུས་གཙང་འདི་བཟོས་བྱས་ན་ཡག་ཡག་ཡོད་རེད་ད། དེ་ཆོལ་ཁ་ཆོལ་ཁ་ལབ་དེ་རྙོག་དྲ་ཐེབས་པ་རེད་འདུག་དེ། མ་འོངས་པར་བཙན་བྱོལ་གཞུང་དང་ལྟ་བ་ལངས་ཕྱོགས་མི་མཐུན་མཁན་བོད་པ་ཚང་མ་ནུས་མེད་དུ་འགྲོ་སྲིད། ད་ནུས་མེད་དུ་ད་ཐ་ཤུལ་བློ་བཟང་ཚེ་རིང་ལགས་ཀྱིས་ང་ལ་བཀྲ་ཤིས་བདེ་ལེགས་ལགས་ཀྱིས་འཛུལ་རེས་ཐུགས་རྗེ་གནང་། ནུས་མེད་རང་བཙན་ནུས་མེད་དེ་འགྲོ་གི་མ་རེད་ཡ། ནུས་མེད་དེ་བཏང་ཐུབ་མ་ཚ་བ་ཡིན་བཏང་ཐུབ་མ་ད། བསད་པ་འགྲོ་བྱེད་ན་མ་གཏོགས་གང་ཞིག་ར་རང་བཙན་རྩོད་མཁན་ཚང་མ་བསད་ནས་ཡོད་ཐུག་འགྲོ་དྲན་བསད་ན་མ་གཏོགས་རང་བཙན་ནུས་མེད་ཆགས་ཀྱི་མ་ཁ་རང་བཙན་ཟེར་དེ་དངོས་གནས་ཚོད་བདེན་པ་ར་བདེན་པ་བཀག་ཐུབ་མ་རེད། སྤྱི་འཐུས་དེ་རྗེས་ལུས་བོད་མིའི་སྐུ་ཚབ་ཡིན་ན་ཡང་བཙན་བྱོལ་བོད་མིའི་སྐུ་ཚབ་ཡིན་ན་ད་སྤྱི་འཐུས་དེ་ཨེ་འདྲ་ལབ་དགོས་ར། སྤྱི་འཐུས་དེ་ཆོལ་ཁའི་སྤྱི་འཐུས་དེ་ཚོ་གཞིས་ལུས་མི་མང་སྐུ་ཚབ་ཡིན། བོད་ནང་གི་སྐུ་ཚབ་ཡིན་གསུང་གི་ཡོད་ར། ད་ང་རང་ཚོ་ཕྱི་རྒྱལ་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་ག་རེ་ཕྱི་རྒྱལ་གྱི་སྤྱི་འཐུས་ཤིག་ད་དེ་ཚོ་ང་ཚོ་ཕྱི་རྒྱལ་གྱི་མི་ལ་དཔེ་བཟོས་བཞག་པ་ར་མ་གཏོགས། ཆོལ་ཁའི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བོད་ནང་ལ་ཡོད་པའི་སྤུན་ཟླ་ཚོའི་སྐུ་ཚབ་ཡིན་གསུང་གི་ཡོད་རེད་ད། སྐུ་ངོ་སྤེན་ཚེ་མཆོག་ནས་ལོ་ངོ་ལྷུང་སོང་ན་བོད་མི་རིགས་འདི་ལ་དོན་ཕན་འདུས་པའི་གྲུབ་འབྲས་གང་དོན་ཕན་འདུས་གྲུབ་འབྲས་དེ་འདྲ་བོ་ད་གས་ཐོན་མ་སོང་། ད་ང་རང་གི་བཤད་སྟངས་བྱས་པ་ཡིན་ན་སྤེན་པ་ཚེ་རིང་གི་ལོ་3་དང་ཕྱེད་ཀ་རིང་ལ་ད་སྤྱི་ཚོགས་ནས་ཞེ་པོ་ཅིག་འཁྲུག་ཐེབས་སོང་། སྤྱི་ཚོགས་འཁྲུག་པོ་ཞེ་པོ་ཆགས་ནས་དམིགས་བསལ་གྱི་ཁམས་པ་ཚོ་ལ་སྡང་པོ་བྱས་ཏེ་དཔེ་མི་སྲིད་ཤུགས་ཆེན་པོ་ཆགས་སོང་། ཨ་ནི་ད་དེང་སང་སྤྱི་ཚོགས་ནང་རྣམ་པ་ཚོ་རྣམ་པ་གཟིགས་པ་ཡིན་ན་ད་ཁ་སང་དར་ནག་ཚོ་ཡི་ཁོང་ཚོ་ཚོགས་འདུའི་ནང་ལ་མི་གཅིག་གིས་དབུ་མའི་ལམ་འགྲེལ་བཤད་ག་འདྲ་རྒྱག་གི་འདུག་གོང་ས་མཆོག་གིས་དང་པོ་རྐང་པ་བཙུགས་ས་ཞིག་འཚོལ་བ་རེད། དེ་ནས་ང་ཚོ་ཉལ་ས་རག་དེ་འདྲའི་ཡན་གྱི་འགྲེལ་བཤད་རྒྱག་གི་འདུག་ཡིན་ན་སྤྱི་ཚོགས་ནང་ཚིག་གཅིག་ལབ་གི་མི་འདུག་བ། ད་གལ་སྲིད་ང་འདྲ་བོ་ཞིག་གིས་དེ་འདྲའི་ལབ་པ་ཡིན་ན་ད་ཚར་རེད། ད་ཁྱེད་རང་གིས་གོང་ས་མཆོག་ག་རེ་ཟ་གོང་ས་མཆོག་ནག་པོ་བཟོ་གི་འདུག་ལབ་ཡ་ད་འདྲ་མི་འདྲ་ལབ་གི་རེད། ད་ཡིན་ན་ད་ང་ཚོ་སྤྱི་ཚོགས་འདི་འདྲ་འདྲ་བོ་ཆགས་སོང་ཨ། བློ་སེང་ཁྲིམས་ཐོག་ནས་ཀླད་ཀོར་བཏང་བ་དེ་གོང་ས་མཆོག་ལ་འབྲེལ་བ་ཡོད་རེད། ད་དེ་འབྲེལ་བ་ཡོད་ཀྱི་མ་རེད་ཡ། ཁྱེད་རང་གོང་ས་མཆོག་གི་ཚ་བོ་རྒྱ་མི་མི་རིགས་ཡིན་པ་དེ་ཚོ་ལ་ཡིད་ཆེས་ཡོད་དམ། ད་ང་འདྲ་མི་འདྲ་ལ་ཡིད་ཆེས་གང་མེད་དེ་ལ་གོང་ས་མཆོག་ལ་ཡིད་ཆེས་ཡོད་མ་གཏོགས་དེ་མི་ཚང་མ་ལ་ཡིད་ཆེས་མེད་ད། དེང་སང་མི་དེ་ཚོ་སོ་སོ་ལ་ཕན་ཐོགས་ཡོད་ན་ཡག་པོ་རེད། ཕན་ཐོགས་མེད་ན་ནི་མིག་ངོ་ལྟ་གོང་ལྟ་གི་མི་འདུག་བ། བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། ཚེ་རིང་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས་ཚེ་རིང་སྒྲོལ་མ། སྤེན་ཚེ་བཀའ་བློན་མང་པོའི་འགན་ལེན་པ་དེ་གླ་ཕོགས་ཚང་མ་ཁོ་རང་ལ་ཡོད་དེ་མ་རེད་མ་རེད། བཙན་བྱོལ་གཞུང་གི་སྒྲོམ་གཞི་དེ་ལ་འགྱུར་བ་བཏང་སྟངས་སྐོར་ལ་སྐལ་རྡོར་ལགས་ཀྱི་བསྒྲགས་གཏམ་དེ་ལ་ཁྱེད་རང་གི་བསམ་ཚུལ་ག་འདྲ་བྱུང་སོང་། ངས་སྐུ་ངོ་སྐལ་རྡོར་ལགས་ཀྱི་བསྒྲགས་གཏམ་བལྟས་མེད། དྲང་པོ་བཤད་པ་ར། རྩ་བ་ཉིད་བལྟས་མེད་ད། དེ་སྐད་ཆ་དྲང་པོ་བཤད་ན་ཡག་རེད་ཡ། ངས་བསྒྲགས་གཏམ་ཐོག་ལ་མ་ཐོག་ལ་འགྲོ་བྱས་ཅིག་ལ་དེ་ན་ཡག་པོ་མིན་ད། འདི་ཅིག་བྱས། ཨོ་ད་དེ་འདྲ་དེ་འདྲ་འགྲོ་ཡིན་ས་རེད། ད་ཡིན་ནའི་ང་ཚོ་ཧ་གོ་དགོས་གཅིག་དེ་དབུ་མ་དང་རང་བཙན་ཟེར་ན་མ་ཟེར་ན། དེང་སང་ཡང་སྐུ་ངོ་སེར་ལྷམ་གྱོན་ནས་ཕེབས་བཞིན་འདུག་ད། སྐུ་ངོ་སེར་ལྷམ་གྱོན་ནས་ཕེབས་བཞིན་འདུག་སུ་སྐུ་ངོ་ལ་སྤེན་པ་ཚེ་རིང་ལབ་པ་རེད། ད་དེང་སང་སེར་ལྷམ་ལ་ལྟ་ཡ་ཡོད་མ་རེད། རྣམ་པ་ཚོ་ཁ་ཤས་ཀྱིས་སེར་ལྷམ་ཚང་མ་གོང་ཁེ་པོ་མ་རེད། ད་ད་བྷིར་ཀེན་སི་ཊོག་ལ་སེར་ལྷམ་བྱེད་ད། བྷིར་ཀེན་སི་ཊོག་དེ་ཚོ་གོང་ཆེན་པོ་རེད་ད། ཀོ་བ་གི་རང་བཞིན་རྒྱ་གར་ནང་ཅ་པལ་ལབ་ཀྱི་ར། བོད་སྐད་སེར་ལྷམ་ལབ་ཀྱི་འདུག་ཁ་ཤས་ཀྱིས་ལབ་ཀྱི་འདུག་སྤེན་པ་ཚེ་རིང་སེར་ལྷམ་གྱོན་རེད། ཟམ་གདོང་རིན་པོ་ཆེ་སེར་ལྷམ་གྱོན་གྱི་འདུག་ད་དཔེ་ཁོ་རང་མི་མང་དཀྱུས་མའི་གི་ཚུལ་བསྟན་གྱི་འདུག་རྣམ་པ་བསྟན་གྱི་འདུག་གསུང་གི་འདུག་རྣམ་པ་ཚོ། ན་ཁོང་ཚོ་གོན་སེར་ལྷམ་འདི་གོང་ཆེན་པོ་རེད་ད། རྣམ་པ་ཚོ་འདི་ཧ་གོ་དགོས་ཀྱི་རེད། ཁོང་ཚོ་གོན་སེར་ལྷམ་འདི་ང་ཚོ་ཁེ་ན་ཌ་འགྲོ་བ་ཡིན་ན་སྒོར་མོ་100་སྒང་ལ་དང་120་30་དེ་འདྲ་རེད་ད། ང་འགྲོ་བ་ཡིན་ན་དྲང་པོ་བཤད་ན་ཧང་ཀོང་ལ་སྒོར་མོ་100་སྒང་ལ་གྱོན་དགོས་མ་མྱོང་ད། ད་ལྟ་བར་དུ་སྒོར་མོ་70་80། ཁོ་རང་ཚོ་ཕྱི་རྒྱལ་དུ་ཚོང་ཁང་ཚོ་ཡང་དུས་ཚོད་ཅིག་ལ་པེ་ཤག་བཅག་ནས་ཚོང་ཡ་དེ་འདྲ་ཡོད། ང་དེ་འདྲ་ག་གྱོན་གྱི་ཡོད་མ་གཏོགས་100་སྒང་གྱོན་མ་མྱོང་ད། དེ་འདྲ་ཅིག་ཁོང་ཚོའི་སེར་ལྷམ་དང་ངའི་ཧང་ཀོང་ལ་ངའི་ཧང་ཀོང་གཉིས་སུ་རག་གི་འདུག་དེ་འདྲ་ཡིན་ན་སེར་ལྷམ་གྱོན་པ་ཙམ་ཡང་ཧང་སང་ཡ་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ཁ་ཤས་ལ་ད་ཅི་ཅི་སེར་ལྷམ་གྱོན་ད་མི་དཀྱུས་མ་ཞེ་པོ་ཅིག་ཚུལ་བསྟན་གྱི་འདུག་གོ་ས་ཡིན་ན། ཨོ་ཧོ་ཁོང་ཚོ་ཡི་སེར་ལྷམ་འདི་མི་གཞན་པའི་སེར་ལྷམ་དང་འདྲ་མ་རེད་རྣམ་པ་ཚོ། དེ་འདྲ་རེད་ད། དེ་གཞན་པ་ཁ་ད། གཡུ་སྒྲོན་གྱི་ཀ་ཏོ་ཡ་མ་འཐེན་ཚར་སོང་མ་དེ་ག་རང་རེད། ཨ་མ་བསྟན་དབྱངས་བོད་ནང་ཁུལ་རྡ་རམ་ས་ལ་སྐྱེས་པའི་ཚ་བ་རེད། ཕ་རན་སི་འབྱོར་ཡོད་ས་རེད། མགྲོན་ཁང་འགྲེམས་སྟོན་ཁང་། 10པའི་ཚེས་2་སྐད་འབོད་འགྲོ་དགོས་རེད་པས་ས། ད་འགྲོ་དགོས་ར། དྲང་པོ་བཤད་ན་ཧྥ་རན་སི་གི་འགྲེམས་སྟོན་ཁང་ནང་ལོགས་ལ་བོད་པའི་མིང་མེད་པ་བཟོ་དགོས་ར། བོད་པའི་མིང་མེད་པ་བཟོས་ཏེ་རང་བཙན་དང་དབུ་མ་དང་དར་ནག་དང་དེ་ནས་ང་ཚོ་དང་མདོ་སྟོད་མདོ་སྨད་དབུས་གཙང་དེ་འདྲ་སྐད་ཆ་མ་རེད་བ། བོད་ལ་ཤ་ཚ་མཁན་ཞིག་དང་འཛམ་བུ་གླིང་འདི་ག་ལ་བོད་ནང་བར་ན་ལ་བོད་དང་བོད་བསྡད་དགོས་ཀྱི་འདུག་བསམ་ན་དཀའ་ལས་རྒྱག་དགོས་ར། དཔེར་ན་ང་ཚོ་ལུང་པ་འདི་འདྲ་བྱས་པ་ཡིན་ན་ང་ལོས་འགྲོ་ཨང་དང་པོ་ཐོན་འགྲོ་གི་ར་ང་ཚོ། སོང་འདི་ཨ་མ་བསྟན་དབྱངས་ཡིན་ན་རེད་ད་གཞན་པ་སུ་ཡིན་ན་རེད་ཚང་མ་འགྲོ་དགོས་ཀྱི་རེད་བསམ་གྱི་ཡོད་ར། དེ་འདྲའི་ཅིག་རེད་ད་དེ་ནས། བདེ་སྲུང་བཀའ་ཤག་གཉིས་གོ་ཡ་ཚོར་ཡ་མེད། བདེ་སྲུང་བཀའ་ཤག་ན་ཁ་ལ་བདེ་སྲུང་བཀའ་ཤག་ན། སྤེན་ཚེ་ཁས་ལེན་དང་རྒྱ་རི་སྒྲོལ་མ་ལས་འགན་འགན། Birkenstock made by Germany ཟེར་དེ་རྣམ་རྒྱལ་ཆོས་དབྱིངས་ཀྱིས་བྲིས་དང་། Birkenstock made by Germany, it costs 180 2000་། Birkenstock ལ་ད་སྐུ་ངོ་ཁོང་ཚོ་གི་ཆོས་སེར་ལྷམ་ཞིག་དང་ཀོ་བ་གོང་འདི་རེད། དེ་གོང་ཆེན་པོ་རེད་ད། ང་ཚོ་མི་ཁ་ཤས་ཀྱིས་ཧ་གོ་མི་འདུག་ཨ་སྲིད་ལམ་ཆོས་རྒྱལ་དཔེ་མི་མང་དཀྱུས་མའི་གི་ངང་ཚུལ་བཟུང་ཤག་ད་དཔེ་ཞེ་པོ་ལབ་ཡོད། ད་ཁོང་ཚོས་མི་མང་དཀྱུས་མ་ངང་ཚུལ་རང་བཟུང་ཡིན་ཁྱེད་རང་ཚོ། དབང་འདུས་ཀྱིས་ཁྱེད་རང་སྲིད་སྐྱོང་ལ་ལངས་འདོད་ཡོད་ན་ད་ང་དེ་གཉིད་ལམ་ལ་བཏང་མ་མྱོང་ལབ་ཡིན་ད་ར་སྲིད་སྐྱོང་འགྲོ་འདྲ། ང་རང་ད་ལྟ་ས་ཆ་འདི་གང་བསྡད་ཅེས་ཁོ་རང་གསང་སྤྱོད་ཚང་མ་བཟོས་ཡིན་ཅིག་བསྡད་ན་འདི་ཡག་ཤག་རེད་ཡ། ཇི་ཙམ་གྱིས་ས་ཆ་དམའ་བོ་ལ་བསྡད་པ་ན་དེ་ག་ཙམ་གྱིས་འདི་ཡག་དང་བརྟན་པ་བྱས། ནི་ཡར་འགྲོ་ཡ་གི་སེམས་ཁྲལ་དེ་མེད་པ་བྱས། གལ་སྲིད་ཡར་འགྲོ་བ་ཡིན་ན་འགྲོ་ས་ཅིག་ལྷག་བསྡད་ཀྱི་ར། སྲིད་སྐྱོང་ལངས་ཚར་བ་ཡིན་ན་ད་དེ་ནས་ཡར་འགྲོ་ས་ཟེར་མཁན་མེད་ར་བ། དེ་ནས་མར་བབས་དགོས་ར། མར་ནི་བབས་ཐུབ་ཀྱི་མ་རེད་བ། ངོ་ཚ་དང་ཨམ་ཅོག་ཡོད་ར། ག་ལེ་ར་དེ་བཞིན་བང་སོ་དམའ་ཤོས་ལ་བསྡད་པ་ཡིན་ན་ཡར་འགྲོ་ས་ལམ་ཁ་ཡོད་དུས་མི་ཚེ་ནང་ལ་དམིགས་ཡུལ་ཅིག་འཁེལ་ཡོད་ར། འོ་འདི་རེད་ད། ད་བསྟན་འཛིན་ཆོས་སྐྱིད་ཀྱིས་ཞེ་པོ་ཁྲིད་ཀྱི་རེད་ད། ཟམ་གདོང་རིན་པོ་ཆེ་བཀའ་སློབ་གཅིག་ནང་ཁོང་ད་ལྟ་བར་དུ་ལས་ཀ་བྱས་པ་ཚང་མ་བླ་མའི་བཀའ་བརྩིས་པ་མ་གཏོགས་བོད་མི་རིགས་དང་རྒྱལ་ཁབ་ཆེད་དུ་ལས་ཀ་བྱས་མེད་གསུངས་པ་ཞིག་མཇལ་རྒྱུ་དེའི་སྐོར་ལ་དགོངས་ཚུལ་ག་རེ་ཡོད་དམ་ཟེར། ད་ཁྱེད་རང་ང་ལ་དྲི་བ་དེ་འདྲ་བཏང་ནི་ངེད་ཀྱིས་གཅིག་ལ་རེད། ངས་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་གི་འདུག་མ་ལབ་མ་འདུག་ར། སོང་ཙང་དྲི་བ་དེ་ག་རེ་ལབ་སོང་ཙང་ཟམ་གདོང་རིན་པོ་ཆེ་གིས་ཕྱག་ལས་གང་དང་གང་གནང་བ་ཚང་མ་བླ་མའི་བཀའ་བརྩིས་པ་རེད་ཟེར་བཀའ་སློབ་ཆོག་དེའི་སྐད་ཆ་དེ་གྲྭ་པ་གྲྭ་རྐྱང་གཅིག་གིས་སྐད་ཆ་བཤད་པ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་རེད། ད་ང་ཚོ་སྐད་ཆ་བཤད་དུས་སྐབས་ལ་སྡིངས་ཆ་ལྟ་བ་ར། ཆབ་སྲིད་ཀྱི་སྡིངས་ཆ་ཅིག་སྒང་ལ་བཤད་ཀྱི་ཡོད་ན་སྐད་ཆ་དེ་སྐད་ཆ་བདེན་པ་ཡིན་སྲིད་པ་རེད། དེ་ཡིན་ན་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་དེ་བཤད་པ་ཡིན་ན་ཕན་ལ་གནོད་ཆེ་བ་རེད། ད་གྲྭ་པ་གྲྭ་རྐྱང་གཅིག་གིས་དགོན་པ་ནང་སྐད་ཆ་བཤད་གསུང་ཆོས་དེ་འདྲའི་སྒང་ལ་སྐད་ཆ་བཤད་པ་ཡིན་ན་ཨ་ནི། ད་ཆེད་དུ་བྱས་པའི་གདུལ་བྱའི་ནང་ལོགས་ལ་ཡ། བླ་མ་ལ་དད་པ་འཕེལ་ཡས་དང་བླ་མ་ལ་དད་པ་འཕེལ་བ་དེ་ལ་བརྟེན་ནས་ལུང་དང་རྟོགས་པའི་ཡོན་ཏན་འཕེལ་དེ་འདྲའི་ཕན་གྱི་ར། ན་ཆབ་སྲིད་ནང་ལ་བླ་མ་ལ་ཡོན་ཏན་འཕེལ་ཡས་དང་ལུང་དང་རྟོགས་པ་སྐད་ཆ་བཤད་ཀྱི་མ་རེད། ཆབ་སྲིད་ནང་ལ་རྒྱལ་ཁབ་དང་མི་རིགས་སྐད་བཤད་ཀྱི་ཡོད་དུས་བཀའ་མོལ་དེ་འདྲ་གི་གནང་བ་ཡིན་ན་ཆབ་སྲིད་ནང་ལ་ཞེ་དྲག་ཕན་གྱི་མ་རེད་ཞུ་ཡས་ཡིན་ལ། འོན་ཏེ་ཞུ་བའི་བསྟན་འཛིན་བརྩོན་འགྲུས་རང་བཙན་ཁ་ཁྱེར་བ་ལ་ལྟ་ཚུལ་ཞིག་ཤོད་དང་། ང་བསྟན་འཛིན་བརྩོན་འགྲུས་ལ་ལྟ་ཚུལ་སྡུག་ཅག་དེ་འདྲ་ཁྱེར་མེད། ད་ཡིན་པ་ཡིན་ན་སྔོན་མ་ནང་བཞིན་གྱི་བསྟན་འཛིན་བརྩོན་འགྲུས་ལ་ལྟ་ཚུལ་ཆོག་དེ་ཡག་པོ་དེ་ད་ལྟ་ཞེ་དྲག་མེད་ཞུ་ཡིན་ར། ཆེས་མཐོའི་ཁྲིམས་ཁང་དེ་ལ་ལོགས་སུ་ཆོས་ཕྱོགས་ཀྱི་ཁྲིམས་ཁང་ཞིག་དེ་ཆོས་ཕྱོགས་ཀྱི་ཁྲིམས་ཁང་དང་དགོན་པ་ཁག་གི་དགེ་བསྐོས་ཚང་མ་ཆོས་ཕྱོགས་ཀྱི་ཁྲིམས་ཁང་ར། འོན་ཏེ་སྲིད་སྐྱོང་རང་དང་མི་སྤྱི་འཐུས་ལངས་ལྟ་ཐུག་ཆེ་ན། ལུང་རྟོགས་ལགས། What do you think about His Holiness Neiphiu སྟག་ལྷ་ས just in general? ད་ངེད་ཀྱི་སྟག་ལྷ་ལ་མང་པོ་བཤད་ན་ཡང་སྟག་ལྷ་ཡིན་ན་དཔེ་ཉེན་ཁ་ཡོད། ནམ་མཁའི་ཆོས་ཡང་དེའི་དགོངས་པ་བཞེས་དགོས་རེད་ཡ། Will you run for 2026 North America སྤྱི་འཐུས? No. Big no ཡིན་ད། No ཆེན་པོ་ཞིག་ཡིན་ད། སྤེན་པ་ལ་བཀའ་བློན་ལྔ་ཡི་གླ་ཕོགས་ཡོད། འདི་ཡོད་མ་ལ་གཅིག་རེད་ཡ། ཚེ་བརྟན་ཕུན་ཚོགས་ཁྱེད་ཀྱིས་ཁོང་གྲོས་ཚོགས་ལ་ངོ་རྒོལ་ཚར་ནས། དེ་ལ་འཆར་གཞི་ཅི་ཡོད། ད་ཡོང་བཅུག་ན་འགྲིག་གི་ར། ཁྲ་ས་དང་ང་ཡི་མགོ་ལ་ངོ་རྒོལ་རྒྱག་ཡིན་ན་ཅི་ད་ང་ངོ་རྒོལ་རྒྱག་ཡིན་ན་ཡག་ཤོས་བརྩི་གི་ཡོད་ད་ར། སྔོན་མ་ཉིན་ལ་དེ་ང་ཁེ་ན་ར་རེ་ཁ་བ་ང་ངོ་རྒོལ་རྒྱག་ཆེ་མིན་ན་ངོ་རྒོལ་རྒྱག་ཤོག་ལ་ཡ། ངོ་རྒོལ་རྒྱག་ཡིན་ན་ཡག་ར། ངའི་སྤྱི་ཚོགས་ནུས་པ་ཐོན་གི་ཡོད་ད་ར། འདི་ར། འཛམ་བུ་གླིང་གི་འདི་ཁྲིམས་ཡོད་ལུང་པ་ར། ཚུར་ལག་པ་བརྐྱངས་ན་ནི་ཕར་ལག་པ་གཉིས་རྒྱག་གི་རེད། འགྲོ་སྟངས་འདི་ར། ཉི་མ་ཉི་མ་ལགས་རེད། ཁྱེད་རང་གི་ཁ་དེ་ཉུང་ཙམ་བྱས་ན་ཡག་པོ་ཡོད་ས་རེད་བསམ། ཁ་བརྡ་ཉུང་ཉུང་རེད། ཁ་གཅིག་མ་ཞིག་མེད་ལ། འབའ་བ་བློ་བཟང་རྡོ་རྗེ། སྦེལ་ཀོབ་དབུ་མའི་ལམ་གྱི་གཞོན་ནུ་ཟེར་བ་ཞིག་མཐོང་གི་འདུག་དེ་ལ་བསམ་ཚུལ་ཟེར། དབུ་མའི་ལམ་གྱི་གཞོན་ནུ་ལབ་དེ་མིང་དེའི་ཐོག་ལ་ངས་གོང་དུ་བསམ་ཚུལ་བཤད་པ་ཡིན་པ། གཞན་པ་ལས་ཀ་ཁོང་ཚོ་ག་རེ་བྱེད་ན་བྱེད་དེ་ང་ཁྱད་པར་གང་ཡིན་ན་མིང་དེ་ངས་སྔོན་མ་ལ། གཞོན་ནུ་ནི་གཞོན་ནུ་རང་བཞག་ཟེར། དབུ་མ་ཡིན་ན་དབུ་མ་རང་བཞག་ཟེར། དེ་དབུ་མའི་ལམ་གཞོན་ནུ་གཉིས་ཀ་ཚུར་ཟུང་འབྲེལ་རེ་བཟོས་ཏེ་ཆོག་ས་གང་མི་འདུག་ཟམ་གདོང་བླ་མ didn't do anything for people during his presidency, that's why he is jealous of LS achievements. ཨུ་རྒྱན་བསྟན་པ་རེད་ཤག་སྤེན་པ་ཚེ་རིང་རྡ་ས་ལ་མི་སྡོད་པར་ཕྱི་ལ་འགྲོ་དུས་བཀའ་བློན་བཞི་དང་སྲིད་སྐྱོང་གཅིག་ལས་ལྔ་མཐོ་ཤོས་ད་འགྲོ་གི་ཡོད་རེད། ད་ལྟ་གོ་ཡ་གཅིག་ག་རེ་འདུག་ལབ་ན། ད་སྤེན་པ་ཚེ་རིང་སང་ཉིན་གནངས་ཉིན་དེ་བ་ཅག་ཊོ་རོན་ཊོ་ལ་ཡོང་གི་ཡོད་རེད་ལ། དམ་པ་ཚོ་གོ་སོང་། དེ་ཅིག་གོ་སོང་། ད་དེ་ཚོ་ད་ཁྱད་མཚར་པོ་ར། ད་ལོ་གཅིག་ལ་ཊོ་རོན་ཊོ་ག་ཚོད་སླེབས་ཆོག་གི་རེད་མོ། དེ་འདྲའི་མང་པོ་སླེབས་བསྡད་པ་ན་མི་གི་གཞུང་འབྲེལ་རེད་སུས་ལབ་ལབ་མ་ར། ངས་གོ་སོང་། ད་ཁ་སང་སུས་ཅིག་ང་ལ་ཊོ་རོན་ཊོ་མི་གཅིག་ལ་སྤེན་པ་ཚེ་རིང་སླེབས་ཡོད་ལབ་ཀྱི་འདུག་ས། འོ་དེ་འདྲ་རེད་ད་ཡ། ཚེ་བརྟན་ཕུན་ཚོགས་ཡིས་ཁྱེད་རང་ད་དེ་ཚ་ས་སུ་ལན་རྒྱབ་ས། ཆོས་དང་ཆབ་སྲིད་གཉིས་ལ་ཁྱད་པར་ཡོད་རེད་པས་ཟེར་ར། བོད་པ་ལ་སེམས་ཤུགས་ཡོད་ན་སྲིད་སྐྱོང་ལངས་ན་ཡག་ཟེར། འདི་ད་ཁྱབ་ལོག་འདྲ་ར། ད་ཡིན་ན་ཁྱབ་ལོག་ལ་འདྲ་མ་འདི་ད་ཆོག་རེད་མ། འདི་ས་གར་ཇི་ལས་ཀྱི་བྲིས་ཉིད་འདུག་ལྟར་ཁོ་རང་དཔེ་ཆ་ལྟ་མ་མྱོང་གི་ཡིན་ཟེར། ཁྱབ་ལོག་འདྲ་འདྲ་འདི། རིན་ཆེན་མཁའ་འགྲོའི་གཏམ་བཤད་དེ་ལ་བསམ་ཚུལ་ཞིག་ང་རིན་ཆེན་མཁའ་འགྲོའི་གཏམ་བཤད་དེ་ཉན་མེད་ར། དད་པ་ཡོད་མ་ལ་བདེན་པ་མིན་ནམ་ས། རྡ་སའི་དབུས་གཞོན་ནུ་ཚོགས་གཙོ་དེ་ཡང་ད་ནང་ཡིན་ས་རེད། ལགས་སོ། ད་ངས་ཧ་གོ་མ་སོང་། འོ་འདི་འདྲའི་གི་ཤེས་རིག་བཀའ་བློན་ནད་དྲག་ཏུ་ཕྱིན་ཡོད་དང་གྲོས་ཚོགས་ཚར་བ་རེད། ད་ལྟ་ཕལ་ཆེར་རང་འཇགས་ཡིན་ས་རེད། ཀརྨ་ཨ་ཚན་ལས་སྤེན་ཚེ་རྒྱལ་ལ་tourist visa་5་years། ཨ་ལེ་ཨ་ལེ་ཡིན་གྱི་རེད་ཡིན་གྱི་རེད། འོ་དེ་འདྲའི་རྣམ་པ་ཚོ་ད་ནི་ད་རྣམ་པ་ཚོ་དྲི་བ་མང་པོ་ཅིག་ངས་ལན་བརྒྱབ་ཡང་ཁ་ཤས་ཡང་། སྤེན་པས་བོད་རང་བཙན་རྩོད་གཞོན་ནུ་རྐང་འཁོར་ལ་སྐྱིད་པོ་ཆོག་དེ། འོ་འདི་ང་ཁྱད་མཚར་ཞིག་མཐོང་སོང་ར། ཁ་སང་རོ། འདི་གཞོན་ནུ་གི་ལས་འགུལ་ཟེར་རྐང་འཁོར་སྐོར་སྐྱོད་ལས་འགུལ་ཅིག་སྤེལ་གྱི་འདུག་དེ་ལ་དབུ་འབྱེད་དེ་སྤེན་པ་ཚེ་རིང་གིས་བྱེད་ཀྱི་འདུག་ཡང་འདི་ཁྱད་མཚར་ཞིག་མཐོང་སོང་ར། ཁ་སང་སྤེན་པ་ཚེ་དབུ་མའི་ལམ་རོ། ནང་གི་སྤེན་པ་ཚེ་རིང་ཁོ་རང་ལབ་ཀྱི་འདུག་སོ་སོ་ས་ཆ་ལ་བསྡད་དགོས་རེད་ལབ་ཀྱི་འདུག་སོ་སོ་ས་ཆ་ལ་བསྡད་པ་ཡིན་ན་སྤེན་པ་ཚེ་རིང་དབུ་མའི་ལམ་མི་འདུག་རང་བཙན་ཡིན་སྐོར་སྐྱོད་ལ་ཁ་ཆེ་བ་སླེབས་དགོས་དེ་བསམ་བཏང་དགོས་ར། ཁོ་རང་ཡང་ཁོང་ཚོ་ལ་དཔེ་ཞལ་འདེབས་འདྲ་བོ་རྒྱག་ན་ད་འགྲིག་གི་བ་དེ་དེ་ནི་རྒྱག་གི་མི་འདུག་ནི་དེ་དར་ཆ་རེ་བཀྱག་བཀྱག་བྱས་ནས་ཆོག་ས་གང་མི་འདུག་ག་ལ་བ་ལ་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་ཡིན་པ་སོང་ཙང་ན་སྤྱི་འཐུས་ཚོ་རང་བཙན་ཚོགས་ཆུང་འགྲོ་ན་འགྲིག་གི་མི་འདུག་ལབ་དགོས་ར། དེ་ཡིན་ན་གཅིག་པ་རོ། སྤེན་པ་ཚེ་རིང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཡིན་པ་འགན་ཁོ་རང་ཡོད་པ་སོང་ཁོ་རང་བཙན་གྱི་རྐང་འཁོར་ལ་ཁ་ཆེ་འགྲོ་དགོས་ར། དེ་ང་ཚོ་བསམ་བློ་བཏང་དགོས་པའི་གནས་སྟངས་ཅིག་ར། འདི་འདྲ་རེད་ད། སྤེན་པ་ཁ་གཏད་ལ་སྲིད་སྐྱོང་གསར་པ་སུ་ལངས་རེད་བསམ་གི། ད་ལྟ་སུ་ལངས་རེད་སྐད་བསམ་གི་མི་ང་ནི་ཁྱད་མེད་ཡ། འདི་ནི་གཞན་ཚོ་ནི་འདྲ། དེ་རིང་དྲི་བ་བཏང་མཁན་མང་དུ་འགྲོ་བའི་རྒྱུ་མཚན་གང་ཡིན་ན་ཟེར། དྲི་བ་བཏང་ངས་དྲི་བ་བཏང་ཞོར་ལ་ནི་རྣམ་པ་ཚོ་བཏང་དགོས་པ་འདི་ཡག་པོ་མ་རེད། དྲི་བ་བཏང་དགོས་ར། མི་ཁ་ཤས་ཕར་ཁོ་རང་བཤད་དེ་ཚུར་བཅད་བཤད་བཅུག་མི་འདུག་འདི་ཏག་ཏག་འདི་དགོས་མ་རེད་པ། སྨྲ་བརྗོད་རང་དབང་ཟེར་ནས་ཕྱོགས་གཉིས་ཀ་ལ་གོ་དགོས་རེད་པ། ངས་བཤད་ཁྱེད་རང་ཚོས་བཤད་ཡག་པོ་དང་། འདི་ན་ད་ལྟ་དྲི་བ་བཏང་མཁན་ང་ལ་སྡུག་ཅག་དྲི་མཁན་འདི་འདྲ་འདུག་ཁ་བཙུམ་ལབ་ཡ་འདི་འདྲ་འདུག་ཡིན་ན་ང་ཚོ་བསམ་བློ་བཏང་དགོས་ག་རེ་ཟེར་ན། ཐད་གཏོང་འགྲོ་ཡ་ཚོ་ལས་སླ་པོ་ཡོད་མ་རེད། ད་མ་གཞི་ཐད་གཏོང་ལས་སླ་པོ་བརྩི་གི་འདུག་ཐད་གཏོང་འགྲོ་ཡ་ཚོ་ལས་སླ་པོ་ཡོད་མ་རེད་བསམ་གི་འདུག་ཐད་གཏོང་འགྲོ་ཚར་བའི་རྗེས་ལ་མི་དེའི་གདོང་པར་བསྟན་དགོས་རེད། འདི་མི་དེ་ལ་སྡུག་རུས་སྙིང་རྗེ་ལབ་རེད། དཔེར་ན་ང་ཚོ་འདྲ་བོ་ཅིག་ལ་སྡུག་རུས་སྙིང་རྗེ་ལབ་ཡ་དེ་ང་ཚོས་ནོར་འཁྲུལ་གཞན་པ་གང་བྱེད་ཀྱི་ཡོད་མ་རེད། ཐད་གཏོང་འགྲོ་རེད། སོ་སོ་བསམ་ཚུལ་དེ་ཤེས་པ་རེད། དེ་མི་མང་པོ་ཅིག་ལ་ཕོག་ར། དེ་མ་གཏོགས་ང་ཚོའི་གི་སུ་གང་གི་ནང་ལ་འགྲོ་ཅིང་མགོ་རྡུང་སྐྱེ་དམན་ལག་པ་བཀྱག་ཁྱོ་ག་ལག་པ་བཀྱག་ཨ་ཁུ་ཨ་ཞང་ཨ་ནེ་པེ་ཤག་འཕྲོག་ཚོང་བཀག་དེ་འདྲ་ང་ཚོ་གལ་ཆེ་ཆ་ཡོད་མ་རེད་བ། དེ་འདྲ་ཚོང་བཀག་དེ་འདྲ་གལ་ཆེ་མེད། ད་ཡིན་ནའི་ད་ང་ཚོ་སྤྱི་ཚོགས་མདུན་ལ་ཐོན་བྱས་ང་ཚོ་སོ་སོ་བསམ་ཚུལ་དེ་བཤད་ཀྱི་ཡོད་དུས། དེ་ལ་མ་དགའ་བྱས་ན་ང་ཚོ་ལ་ནག་པོ་བྱས་བསྡད་དེ་ར། ང་ཚོའི་པཱ་ལགས་སྡུག་རུས་སྙིང་རྗེ་ར། ང་ལ་ནེ་པ་ལི་དང་རྐུ་མ་ཇག་པ་ད་མང་པོ་ལབ་ཀྱི་ཡོད་རེད། ད་ལྟ་ཡིན་ན་ཁྱེད་རང་ཚོ་འདི་ནང་ལ་ཁ་ཤས་སོ་སོ་གདོང་པ་བསྟན་ཐུབ་ཀྱི་ཡོད་མ་རེད། བུ་མོ་ག་རེ་ཡིན་མིན་ལབ་ཐུབ་ཀྱི་ཡོད་མ་ཡིན་ན་ང་ལ་སྡུག་ཅག་བྲིས་བསྡད་ཀྱི་འདུག་རྒྱུ་མཚན་འོ་དེ་ཚོ་བརྩིས་ན་ང་ཚོ་དྲག་ག་རེད་ཟེར་ལབ་ཡིན་ནའི་ང་ཚོ་ལས་སླ་པོ་ཡོད་མ་རེད། རྣམ་པ་ཚོ་ཐད་གཏོང་ཕེབས་ན་འགྲིག་གི་ར། དེང་སང་མི་ཚོ་ཐད་གཏོང་གཞས་བཏང་མཁན་འགྲོ་ཁ་ལག་ཟ་མཁན་འགྲོ་མང་པོ་ཡུ་ཊུབ་བསྟན་བསྟན་གྱིན་འདུག་འདི་ག་ལ་སོ་སོ་བསམ་ཚུལ་བཤད་བཞག་པ་ཡིན་ན་ཁོ་ཁྱད་མི་འདུག་དགའ་མཁན་བྱུང་བ་ལ་མ་དགའ་མཁན་བྱུང་བ་བསམ་ཚུལ་ནི་བཤད་ཆོག་པ་ར། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་བཤད་ཆོག་ཁེ་ན་ཌ་འགྲོ་བ་ཡིན་ན་ཁེ་ན་ཌ་རྒྱལ་ཁབ་ཀྱི་རང་དེ་ཚོ་ཁེ་ན་ཌ་རྒྱལ་ཁབ་རྩ་ཁྲིམས་ནང་ལ་སྨྲ་བརྗོད་རང་དབང་དེ་ཞེ་པོ་གལ་ཆེན་པོ་བརྩི་གི་འདུག་ང་ཚོ་འདི་བ་ལ་ཇ་སིན་ཀྲུ་ཌུ་ལ་མི་དེ་ཚོ་གིས་སྡུག་རུས་ངན་ཚད་ལབ་ཀྱི་ད་གདོང་ལ་འགྲོ་བྱས་fuck you འགྲོ་ལབ་ཀྱི་འདུག་ཡིན་ན་ཇ་སིན་ཀྲུ་ཌུ་གི་མི་དེ་བཙོན་ཁང་བདག་མི་འདུག་དེ་ཚོ་སྨྲ་བརྗོད་རང་དབང་བརྩི་གི་འདུག་ཁྲིམས་ཁང་གིས། དཔེ་མི་སྲིད་སྨྲ་བརྗོད་རང་དབང་ཆེན་པོ་ཕྱི་རྒྱལ་དུ་བ་ལ་ཡོད་རེད་ད། དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོ་ཏོག་ཙམ་གུ་ཡངས་འགྲོ་དགོས་རེད་ཡ། སྐད་ཆ་བཤད་ཐོག་ལ་དེ་ག་རླུང་ལངས་རྒྱུ་ཡོད་མ་དངོས་གནས་ལ་ཡིན་ད། ཏོག་ཙམ་ང་ཚོ་བོད་པ་ཚོ་གུ་ཡངས་བཏང་དགོས་ད། ཕར་བཤད་ཚུར་བཤད་དེ་གོ་སྐབས་དེ་སྡིངས་ཆ་དེ་དགོས་རེད་ད། དེ་མེད་ན་ཡོང་གི་མ་རེད་ད། དམངས་གཙོ་ལ་དགའ་གི་ཡོད་ན་དེ་ཚོ་ཟད་ཐུབ་དགོས་རེད་ད། ཁ་ཤས་འདུག་གུས་མེད་ལ་ཤི་མ་ཤི་ལ་སོ་སོ་ཁྱོན་ཁོ་ན་ཟད་ཐུབ་གི་མི་འདུག་སོ་སོ་སྐད་ཆ་བཤད་རྒྱུ་དེ་ཕར་བཅད་བཏང་པ་ཡིན་ན་སྐད་ག་ཚོད་ཤོར་གི་འདུག་དེ་འདྲ་བྱས་ཡོད་མ་རེད་ཡ། རྒྱ་མི་གི་ད་ག་ཞིག་ག་ལ་ཡིན་ན། དེ་ཉི་མ་ལ་ལས་ཤིག་འདུག་རེད་ད། ཁོ་རང་སུ་ཡིན་མིན་ཉ་ཧ་གོ་མེད་ར། པར་ནི་མི་འདུག་ར། ཁ་བྱང་ཚང་མ་སྒོ་བརྒྱབ་ཤིར་ད་ང་ལ་ག་བྲིས་ཤག་ཁྱེད་རང་སྤྱི་ཚོགས་དཀྲུག་མཁན་གཏེ་བོ་ཞིག་རེད་འདུག་བྲིས་ད། འོ་དེ་འདྲས་རེད། ང་སྤྱི་ཚོགས་དཀྲུག་གི་མ་རེད་ད། ངས་ཀྱི་ཁོ་རང་ངས་སྐད་ཆ་བཤད་ར་ཁོ་རང་འཁྲུག་གི་འོ་རེད་ད། ད་ར་ང་ཁ་ཆེ་བོ་ད། དེ་དགོངས་དག་ལས་ར། རེད། བསྟན་འཛིན་ཆོས་སྐྱིད་ཀྱིས་གཅིག་གསུངས་ཀྱི་བདེན་པ་རེད་ཞུ་ཡིན་ན། ཤར་ལུང་ཟླ་སྒྲོན་སྲིད་སྐྱོང་ལངས་ན་ཡག་པོ་འདུག་ཟེར་ལགས་སོ། བོད་པའི་སྤྱི་ཚོགས་ནང་འཁྲུག་གཞི་མང་ཤོས་ཡོང་ཁུངས་གང་ཡིན་ནམ། བོད་པའི་སྤྱི་ཚོགས་ནང་འཁྲུག་གཞི་མང་ཤོས་ཡོང་ས་དེ་ཆོལ་ཁ་ན་ཚ་དེ་རེད་ད། རྣམ་པ་ད་ལྟ་ང་ཚོ་སྤྱི་ཚོགས་ནང་མང་པོ་ཞིག་འདུག་ཨ། དེ་མང་པོ་དེ་གི་རྩ་བ་དེ་ཆོལ་ཁའི་ན་ཚ་དེ་རེད་ཞུ་ཡ་ཡིན་ད། ཆོལ་ཁའི་ན་ཚ་དེ། འཇམ་དབྱངས་ཉི་མ་གིས་སྐུ་ངོ་སྤེན་ཚེ་ག་པར་ཕེབས་ན་སྤྱི་འཐུས་ནང་ལ་ཟུར་ཟའི་སྐད་ཆ་གསུང་འདུག་ཡས་དེ་ལ་དགོངས་ཚུལ་དེ་ངས་ཡག་པོ་མཐོང་གི་མེད་ར། སོང་ཙང་འདི་ཡག་པོ་རྩ་བ་ཉིད་མཐོང་གི་མེད། དྲང་པོ་ཞུས་ན་ཁ་སང་སྔོན་མ་ངས་ལབ་བསྡད་ཀྱི་སྤེན་པ་ཚེ་རིང་ཡིན་ན་སྤེན་པ་ཚེ་རིང་ཁོ་ན་ཕྱི་ལོགས་ག་པར་ཕེབས་པ་ཡིན་པ་ཡིན་དེ་དུས་ག་ལ་ཏིས་ཅེ་སྤྱི་འཐུས་རྣམ་པ་ཚོ་ཟུར་ཟ་མ་གསུང་ན་ཡག་པོ་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་ཕྱི་ལོགས་ཕེབས་པའི་སྐབས་སུ་བཀའ་ཤག་ལ་ཟུར་ཟ་གནང་བ་ངས་མཐོང་མ་མྱོང་། སྤྱི་འཐུས་རྣམ་པ་ཚོས་བཀའ་ཤག་སྲུང་སྐྱོབ་བྱེད་ཀྱི་འདུག་དེ་ནང་བཞིན་བྱས་བྱས་ཨ་ནི་སྤེན་པ་ཚེ་རིང་ཁོ་རང་ཡང་ཕྱི་ལོགས་ཕེབས་དུས་སྐབས་ལ་སྤྱི་འཐུས་རྣམ་པ་ཟུར་ཟ་མ་གནང་ཡག་པོ་ཡོད། ཡིན་ན་བྱེད་བསྡད་ཀྱི་འདུག་ད་ག་བྱེད་ག་འགྲོ་གི་རེད། འདི་གི་ཕྲུ་གུ་བ་ཕྲུ་གུ་འདི་ར་ཕྲུ་གུ་གཅིག་འོང་དུས་ཕྲུ་གུ་བ་རེད་ད། གཞི་རིམ་མི་མང་གི་ལས་འགུལ་ལས་བཅའ་ཁྲིམས་བསྐྱར་བཅོས་ལ་གནོན་ཤུགས་ཐེབས་ཡོད། གནོན་ཤུགས་གང་ཐེབས་མེད། བཅའ་ཁྲིམས་བསྐྱར་བཅོས་དེ་སྔོན་མ་ནས་ཉན་ལ་སོ། བཅའ་ཁྲིམས་བསྐྱར་བཅོས་དེ་གྲོས་ཚོགས་སྔོན་མ་ནས་བྱེད་བསྡད་ཡོད་རེད། ཁོ་རང་ཚོ་བྱེད་བསྡད་ཡོད་ཡིན་ན་ད་པ་ར་ཐོན་ཡང་དགག་འདྲ་མི་འདྲ་བྱེད་དགོས་ར། ད་ལན་ཁོ་རང་ཚོ་པ་ར་ཚོང་ཡག་པོ་ཞིག་བརྒྱབ་བྱས་ཐེབས་པ་ར། མ་གཏོགས་དེ་གཞི་རིམ་མི་མང་དང་འབྲེལ་བ་གང་ཡོད་མ་རེད་བ་དེ། དེ་ང་ཚོ་དངོས་ཡོད་གནས་ཚུལ་ལྟ་ཡ་གལ་ཆེན་པོ་ར། ཕྱི་ལོགས་ལ་མི་གཅིག་སྐད་རྒྱག་ནང་ལོགས་དོན་དག་སྒྲུབ་ན་དེ་ཕྱི་ལོགས་སྐད་རྒྱག་དོན་དག་སྒྲུབ་ལབ་གི་མ་རེད་བ་ཡ། ཕྱི་ལོགས་སྐད་རྒྱག་ཁོ་རང་ཚོ་སྐད་རྒྱག་ཁོ་ཚོ་སྐད་རྒྱག་དོན་དག་ནི་ཅི་ཡང་སྒྲུབ་མི་འདུག་ཁོ་ཚོ་སྐད་རྒྱག་དེ་རོ། ཁྲིམས་ཞིབ་ཀྱི་ཁང་ཁ་ཚ་ཁྲིམས་ཞིབ་ཁང་གི་སྐུ་དབང་བསྐྱར་གསོ་བྱེད་དགོས་ཟེར་ད། ཨ་ནི་སྤྱི་འཐུས་དགོངས་པ་ཞུ་དགོས་ཟེར་ད། ཁ་ཚ་འོས་ཤོག་འདྲ་མཉམ་དགོས་ཟེར་དེ་འདྲ་གསུམ་བཤད་ཞུ་བ་དེ་ཚོ་ནི་ཅི་ཡང་སྒྲུབ་མི་འདུག་ཨ་ནི་ག་རེ་ཞུ་མཁན་ཐེབས་ཡོད་ད། ཨོ་དེ་འདྲ་རེད། ཨ་ནི་ཤེས་རིག་བཀའ་བློན་སྐྱོན་མི་འདུག་ཉ་ལི་ད་ཉ་ལི་ད་ག་དེ་འདྲ་མ་ལ། མ་འོངས་པར་སྲིད་སྐྱོང་ལངས་པ་ལ་ཆ་རྐྱེན་གང་དང་གང་དགོས་ར་འགྲེལ་བཤད་ཞིག་གནང་ད། དེ་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་ཡོད་རེད་ཡ། ཁྱེད་རང་དེ་ཚོ་ཏིས་ཅི་ད་དཀའ་ལས་བརྒྱབ་ན་ཡག་པོ་ཡོད་རེད་ད་ཡ། ཊི་བེ་ཊ་ལ་ཡིན་ད་ཁྱེད་རང་ཨིན་ཇི་ཤེས་ཀྱི་ད་གུ་གུལ་ནང་ཕེབས་བྲིས་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་བྲིས་ད། ད་ཚང་མ་ཐོན་ཡོང་གི་རེད། ཆོལ་ཁའི་ན་ཚ་མ་སྐུ་དྲག་དང་དབང་ཆ་འཐབ་རྩོད་སྒེར་ནད་སྤྱི་ནད་ཅན་དུ་གྱུར་བ་དེ་གཙོ་བོ་གི་དེ་གི་ན་ཚ་གདིང་དེ་ལ་ཆོལ་ཁའི་ན་ཚ་དེ་ཡོད་རེད་ད། ཨ་ནི་དབང་ཆ་འཐབ་རྩོད་དེ་ཡོད་རེད། སྒེར་ནད་ཡོད་རེད། འདི་འདྲའི་འདྲ་བོ་ཅིག་རེད་ཤག་ད། ད་མི་412་འདུག་ཨ་ནི་རྣམ་པ་ཚོ་ད་དེ་འདྲ་ཅིག་ལ་བཞག་ན་མ་རེད། ཨ་ནི་ད་དྲི་བ་རྣམ་པ་ཚོ་མང་ཐག་ཆོད་ཅིག་དྲིས་སོང་ར། ཨ་ནི་ཆུ་ཚོད་2་ཟིན་འགྲོ་ཟིན་འགྲོ་བྱེད་ད་ཆུ་ཚོད་2་ད་མང་དྲགས་ཀྱི་རྣམ་པ་ཚོ། ལགས་སོ། ཨ་ནི་རྣམ་པ་ཚོ་ད་དེ་རིང་གི་སྐད་ཆ་འདི། ཡེ་ཤེས་དབང་མོ་ཡིས་རྒྱ་ནག་ལ་སྨྲ་བརྗོད་རང་དབང་མེད་པ་བཙན་བྱོལ་ནང་ལ་སྨྲ་བརྗོད་རང་དབང་ཡོད་ན་བཙན་བྱོལ་ནང་ལ་མཚམས་མཚམས་སྨྲ་བརྗོད་རང་དབང་ཡོད་མདོག་མདོག་ཡོད་རེད། མི་ཁ་ཤས་ག་རེ་བཤད་ན་བཤད་ཆོག་པ་ཡོད་རེད། མི་ཁ་ཤས་ཀྱིས་ག་རེ་བཤད་ན་བཤད་མི་ཆོག་པ་འདྲ་བོ་ཡོད་རེད། སོང་ཙང་སྨྲ་བརྗོད་རང་དབང་ཡོད་ལབ་པ་ན་མེད་ལབ་པ་ན་ངས་གོ་ཚོད་མ་ཟིན་ན་སྨྲ་བརྗོད་ང་ཚོ་བཙན་བྱོལ་ནང་གི་སྨྲ་བརྗོད་རང་དབང་འདི་རེད་ད། ང་ཚོ་ལ་ག་ལབ་རེད། ཕྱོགས་རིས་ཅན་ལབ་ཡ་དེ་རེད། ཕྱོགས་རིས་ལབ་ཡ་ཞིག་འདུག་འདི་རེད། ལགས་སོ། དེ་འདྲའི་འགྲོ་བཞིན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཡང་རྗེས་མ་ང་ཚོ་སླར་ཡང་ཐད་གཏོང་ལ་ཡང་ང་ཚོ་བརྗོད་བྱ་གཞན་པ་ཅིག་དང་འབྲེལ་ནས་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་རྒྱ་གར་བལ་ཡུལ་གཟིམ་འཇག་གནང་ད་ཡུ་རོབ་ཚོ་དགོང་དྲོ་བདེ་ལེགས། ཨ་རི་ཁེ་ན་ཌ་ཉིན་རྒྱབ་བདེ་ལེགས་ཞུ་ཡ་ཡིན། བོད་རྒྱལ་ལོ།